སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ཕྱི་ལོ་2024ཟླ་9པའི་ཚེས་14། དེ་རིང་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་འཕྲོས་སྐར་མ་གཉིས་དེ་གསུང་གནང་ལ། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཁ་སང་འདི་ཞུ་བསྡད་ཡོད། ད་ལྟ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཐུགས་འགན་གཙོ་བོར་བཞེས་བྱས་ད་ལྟ་ང་ཚོ་ཕྱི་རྒྱལ་བྱང་ཨ་རི་རེད། ཡོ་རོབ་ལ་བོད་རིགས་ཚོགས་པ་ཁག་གི་བསླབ་གཞི་དེ་བྱང་ཨ་མི་རི་ཀའི་གཟའ་མཇུག་སློབ་གྲྭ་ཚོད་ལྟ་གི་ངོ་བོ་སུ་གནས་བསྡད་པའི་ཀློག་དེབ་དེ་ག་དེ་ལ་གཞི་ལ་བཞག་ནས་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་ནི་སྔ་མ་ཚོད་ལྟ་རང་བཞིན་གྱི་དེ་ལ་བསྐྱར་ཞིབ་འཐུས་ཚང་བ་ཞིག་ད་བྱུང་ཡོད་དམ་མེད། ཨ་ནི་མ་མཐའ་མའི་གཏན་འབེབས་དེ་བྱུང་ཡོད་ར་མེད་ར་དེ་དྲི་བ་ཆགས་བསྡད་ཀྱི་འདུག་ཉེ་བའི་ཆར་ལ་ང་ཚོ་ཡོ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་སྐབས་སུ་ཨ་ནི་མཇུག་གནོན་གྲོས་ཆོད་ག་རེ་བཞག་ཡོད་རེད་ཟེར་ན། དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ད་ཐུགས་འགན་བཞེས་པའི་ཐོག་ནས་ད་ལྟ་བར་དུ་གཟའ་མཇུག་སློབ་གྲྭ་ཁག་ལ་རིན་མེད་ཐོག་ནས་ཀློག་དེབ་དེ་ག་དེ་མཐུན་རྐྱེན་བསྐྲུན་ན་ཡ་ད་སྦྲག་གླ་ཙམ་མ་གཏོགས་དེ་འདྲ་སོང་ཙང་དེའི་ཐོག་ལ་མུ་མཐུད་ཀྱི་དེ་གི་སྲིད་བྱུས་དེ་སྔར་སོར་གནས་ཡོད་དམ་མེད་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་དེ་དཔལ་ལྡན་ཤེས་རིག་ལས་ཁུངས་ངོས་ནས་གཟའ་མཇུག་སློབ་གྲྭ་ཁག་གི་རྒན་ལགས་ཚོ་ལ་རེད། ཕྲུ་གུ་སློབ་གྲྭ་རྩིས་ཐོན་པ་ཚོ་ལ་ཕྱག་འཁྱེར་གནང་ཡ་དེ་ཧ་ཅང་གི་ཡག་པོ་འདུག་ག་ཟེར་ན་གཟའ་མཇུག་སློབ་གྲྭ་གི་རྒན་ལགས་མང་ཆེ་བ་ད་དང་བླངས་འདྲ་བོ་རེད། དེ་འདྲ་སོང་ཙང་ལོ་གཅིག་མ་རེད་ལོ་མང་པོའི་ནང་རང་རེ་གི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ངོས་ནས་ཆེ་མཐོང་གི་ངོས་འཛིན་བྱས་པ་དང་། ཁོངས་གཏོགས་པ་དང་ཁོངས་གཏོགས་ཀྱི་ཚོར་བ་དེ་ཤུགས་ཆེ་རུ་འགྲོ་ཡ་དང་ནི་སྒྲིག་འཛུགས་ཀྱི་ངོས་འཛིན་བྱས་པ་དེ་ཤུགས་ཆེ་བ་འགྲོ་ཐུགས་ཕན་གསོ་གི་འདུག་མུ་མཐུད་ཀྱི་དེ་རིགས་འབྲེལ་ཏེ་མ་འོངས་པ་སྤྱི་ཚོགས་ལ་ཡ་རབས་དང་སྤྱི་ཚོགས་ལ་ཕན་ཐོགས་ཀྱི་ལས་གཞི་སྤེལ་མཁན་གཟེངས་རྟགས་དང་ཆེ་བསྟོད་ཀྱི་ཕྱག་འཁྱེར་དེ་ཚོ་དུས་ནས་སྐབས་དང་དུས་སུ་མུ་མཐུད་ཅིག་གནང་རོགས་གྱིས་འོ་དེ་ཞུ་འདོད་བྱུང་སོང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྐོར་ལ་ཚིག་གཅིག་གཉིས་བཤད་ཡོད། དེ་ནས་ད་གཙོ་བོ་ར་དེ་ད་ལྟ་ང་ཚོ་མང་པོ་ཞིག་གསུངས་སོང་། དེ་ནས་ཕྱི་རྒྱལ་ཁག་གི་གཟའ་མཇུག་སློབ་གྲྭ་སྐོར་དེ་རེད། དེ་འདྲའི་དེ་ང་རང་གིས་ཡང་གནས་ཚུལ་ཁ་ཤས་ཅིག་ཐོག་ལ་རྒྱུས་ལོན་དངོས་སུ་བྱས་ཡ་དེ་འདྲ་བྱུང་སོང་། དེ་ནས་ཡོ་རོབ་ཀྱི་ས་ཆ་ཁ་ཤས་ལ་ད་ངས་མིང་འདོན་གལ་ཆེ་གི་མེད། གཟའ་མཇུག་སློབ་གྲྭ་མང་པོ་འདུག་བྱས་ཙང་དེ་ཚོ་གི་གནས་སྟངས་དང་ས་ཆ་ཁ་ཤས་ཀྱི་བོད་དེ་ཚོ་གི་བོད་ཀྱི་སྐད་ཡིག་རིག་གནས་སྒང་ལ་ད་སྐད་ཡིག་རིག་གནས་སའི་ཆ་ཚང་ད་མི་ཤེས་དེ་གང་ལྟར་བོད་སྐད་རྒྱབ་ཡག་གི་གནས་སྟངས་དེ་ང་ཚོ་རྒྱ་གར་ལ་བསྡད་མཁན་གྱི་ཕ་མ་དེ་ཚོ་ངོ་ཚ་དགོས་ཡག་གི་གནས་སྟངས་དེ་འདྲའི་ཡག་པོ་བྱུང་བསྡད་ཡོད་ས་ཡང་ག་ལ་གང་ས་མང་པོ་མཐོང་ཡ་འདུག་བྱས་ཙང་དེ་འདྲ་ཡིན་དུས་ངས་དེ་རིང་ཚིག་གཅིག་མ་འདྲ་བ་ཞིག་ཐོག་ནས་བེད་སྤྱོད་བཏང་ན་ཡང་། དེ་ནས་གོ་བ་དེ་དེ་མ་ཡིན་པ་ཞིག་ཐོག་ནས་ལེན་རོགས་གནང་ཞེས། ཡིན་ན་ཡང་ཞིབ་ཙམ་བལྟས་ན། ཕྱི་རྒྱལ་ཁག་ལ་དེ་འདྲའི་གི་ཕ་མ་དེ་ཚོ་དཀའ་ལས་རྒྱབ་མཁན་དེ་མང་ཆེ་དེ་བོད་ནས་ཡོང་གསར་འབྱོར་བ་དེ་ཚོ་རེད་ཤག་ངས་མཐོང་ཐོས་ནང་ལ། བྱས་ཙང་དེ་འདྲའི་དེ་ངས་དབྱེ་འབྱེད་ཀྱི་རྣམ་པ་ཐོག་ནས་བཤད་ཀྱི་མེད་དེ། བོད་ཀྱི་སྐད་ཡིག་རིག་གཞུང་ཟེར་ཡ་དེ་སུ་ཡིན་ན་བདག་པོ་རྒྱབ་དགོས་ཀྱི་ཡོད་ཙང་། མ་འོངས་པ་ལ་དེ་ནི་ཕ་མ་ཚང་མ་གི་ཐོག་ནས་དེ་དང་དེ་ལྟ་བུ་ཞིག་ཡོང་བ་ཡིན་པ་ཡིན་ན་མིག་དཔེ་འོས་པ་གི་གནས་སྟངས་ཤིག་འདུག་ཟེར་ཏེ་ཅིག་བཤད་ཡག་འདོད་པ་བྱུང་། དེ་ནས་གཉིས་པ་དེ་ལས་བསྡོམས་ཀྱི་མཇུག་བསྡོམས་ནང་ལོགས་ལ། གཞན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་པའི་སྐད་ཡིག་དང་རིག་གཞུང་གི་སློབ་ཁག་གི་དགེ་ལས་རྣམས་ལ་ཟབ་སྦྱོང་དང་དཔེ་དེབ་མཐུན་འགྱུར་ཞུ་རྒྱུ་ལ་ཞུ་འདུག་བྱས་ཙང་དེའི་ཐོག་ནས་གོང་དུ་གསུངས་མ་ཐག་པའི་སྤྱི་འཐུས་དེ་གིས་ཅིག་གསུངས་སོང་། ཡིན་ན་ངེད་ཀྱིས་ཤེས་རྟོགས་བྱུང་བ་ལ་གཟའ་མཇུག་སློབ་གྲྭ་ཆེན་པོ་དེ་འདྲའི་སློབ་ཕྲུག་170་80་ཡོད་རྒྱུ་དེ་འདྲའི་དེ་ཡང་ཅིག་སློབ་གྲྭའི་ངོས་ནས་བོད་ཡིག་གི་སློབ་ཡག་དེ་ཚོ་ལ་ཡ་ཅིག་དོད་འདྲ་དེ་ཡང་སྐར་མ་གང་ལེན་གི་མེད་རྒྱུ་མི་སྒེར་གྱི་ཐབས་ཤེས་བྱེད་རྒྱུ་དེ་འདྲའི་གི་གནས་སྟངས་དེ་འདྲ་འདུག་ཡིན་ན་ད་སློབ་དེབ་དེ་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ཤེས་རིག་ལས་ཁུངས་ལ་དམིགས་བསལ་གྱི་དྲང་མོ་བཤད་ན་འདིའི་ནང་ལ་མཐུན་འགྱུར་ཞུ་རྒྱུ་དང་སྔོན་མ་ཤེས་རིག་བཀའ་བློན་གྱིས་གྲོས་ཚོགས་ནང་ལ་རིན་མེད་གནང་གི་ཡོད་གསུངས་པ་ཙམ་མ་གཏོགས་པའི་གི་དངོས་སུ་མེད་པའི་བཟོ་ལྟ་ཅིག་རེད་དེ། དེ་དེ་ད་ལྟའི་དཔང་རྟགས་དེ་ཆ་ཚང་ཡོད་ལ། དེ་གི་རྗེས་སུ་དཔེ་དེབ་དེ་ཚོ་ཉོ་བའི་སྐབས་ལ་ང་ཡིན་ན་དེའི་སྒང་ལ་ཅིག་མང་པོ་ཞིག་བྱས་ཡིན། བྱས་ཙང་དེ་འདྲའི་དེ་ཚོའི་གནས་སྟངས་མང་པོ་ཞིག་ཡོད་པའི་ཐོག་ནས་ད་ངས་བཤད་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ལྟའི་དུས་ཚོད་ལ་ཕྱི་རྒྱལ་གྱི་གཟའ་མཇུག་སློབ་གྲྭ་ཁག་ལ་ ང་ཚོ་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡག་གི་ནུས་པ་དེ་ཡོད་མེད་ང་ཚོས་ཤེས་རེད་དེ། ཡིན་ན་སློབ་དེབ་དེ་ང་ཚོས་ཆ་ཚང་རིན་མེད་ཀྱི་ཐོག་ནས་མཐུན་འགྱུར་གནང་མ་ཐུབ་པ་གང་ཡོད་རེད་བསམ་གྱི་མི་འདུག་ད་འདི་དུས་ཚོད་ལ་ང་ཚོ་གི་ཞེད་སྣང་འདྲ་དེ་ཁྲལ་ཕོག་འགྲོ་གི་རེད། ང་ཚོ་པེ་ཤག་དེ་བེད་སྤྱོད་བཏང་ས་རག་གི་མི་འདུག་བསམ་ཡག་གི་ཐུགས་ཁྲལ་སྒང་ལ་ཡོད་དུས་ཙམ་པ་ལ། དེ་འདྲ་ཡིན་དུས་དེ་གི་ཁྲལ་ཕོག་མི་དགོས་པ་དང་དེ་ཚོ་ཚང་མ་གི་གནས་སྟངས་ཐོག་ནས་བལྟས་དུས་ཕྱི་རྒྱལ་ཁག་གི་གཟའ་མཇུག་སློབ་གྲྭ་དེ་ཚོ་ལ་སློབ་དེབ་དེ་ངེས་པར་དུ་རིན་མེད་ཀྱི་ཐོག་ནས་ཤེས་རིག་ལས་ཁུངས་མ་འོངས་པ་གནང་དགོས་ཀྱི་འདུག་དེ་འབོད་སྐུལ་བྱས་ཡིན། དེ་བྱས་ཏེ་དེ་བྱེད་ཐུབ་པ་ཡིན་ན་ཡང་ཁོ་རང་བཞིན་གྱི་ཕན་ཐོགས་ཅིག་ཡོང་ས་རེད། དེ་འདྲ་ཡིན་དུས་ད་ཅིག་དགེ་རྒན་དེ་ཚོ་གི་ཕྱག་ལས་གནང་པ་དང་སོ་སོ་དང་བླངས་ཡིན་པ་དེ་ཚོ་ཤེས་དགོས་མ་ཚང་མས་མཁྱེན་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཆེ་མཐོང་གི་ཐོག་ནས་གལ་ཆེན་པོ་འདུག་ཟེར་བཤད་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ད་ག་དུས་ནས་ངས་དེ་འདྲའི་འདྲ་ཅིག་བཤད་དེ་རེད། དེ་མང་པོ་ཞིག་གིས་དེ་གི་ཞེ་དྲག་དེ་ན་ཟིག་གི་ཡོང་མདོག་ཁ་པོ་མ་རེད་དེ། ཡིན་ན་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་གལ་ཆེན་པོ་གི་འབོད་ཚིག་གལ་ཆེན་པོ་ཞིག་དེ་འདྲའི་དཔེ་བཞག་ན་བདག་ལས་གཞན་གཅེས་ཟེར་དེ་འདྲ་ཡོད་རེད། ཡིན་ན་བདག་ལས་གཞན་གཅེས་ཟེར་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་དེ། ཡིན་ན་དེ་གནང་མཁན་དེ་ཚད་མཐོན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དེ། ད་འབོད་ཚིག་དེ་ཆེན་པོ་ཡིན་ན་ཡང་ང་ཚོ་གཞི་རིམ་གྱི་མི་དཀྱུས་མ་བུ་གུ་དེ་ཚོ་གི་ཐོག་ལ་ཨང་དང་པོ་བདག་ལས་གཞན་གཅེས་པ་ཕར་ཞོག་དེ་རང་གིས་རང་མགོ་ཐོན་པ་ཞིག་བྱེད་ཐུབ་ཡག་སྒང་ལ་ང་ཚོ་ག་རེ་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་དེ་ངས་བཤད་ཡ་གཙོ་བོ་དེ་ག་རེ་ལབ་དགོས་ཡོད་ལབ་ན། བུ་གུ་དེ་ཚོ་ཡིན་གཅིག་མིན་གཅིག་གི་ལགས་སོ་ཟེར་ཁ་འཇམ་པོ་རྐྱང་རྐྱང་བཤད་མཁན་ཅིག་གསོ་སྐྱོང་བྱེད་ཡ་མ་ཡིན་པའི་ཐོག་ནས་བུ་གུ་དེ་ཚོ་གིས་སོ་སོ་གི་རང་གི་ནུས་པ་འདོན་ཐུབ་ཡག་གི་ཐོག་ལ་འབད་བརྩོན་ཅིག་བྱེད་དགོས་འདུག་བུ་གུ་དེ་ཚོ་ཏོག་ཙམ་ཞིག་མ་འདྲ་བ། སོ་སོ་བསམ་བློ་མ་འདྲ་ཞིག་སླེབས་ཡོང་སྐབས་ལ་མི་དེ་འོར་སྡོམ་ཚ་བོ་ཞེ་པོ་ཅིག་འདུག་ཟེར། ཚིག་ཁོ་རང་འོར་སྡོམ་ཟེར་ཚར་ཤོད་ཆུ་ཚང་ཚིག་དེ་རིགས་ཀྱི་བེད་སྤྱོད་བཏང་གི་འདུག་མི་དེ་ལ་བློ་ཁོག་འདུག་མི་དེ་ལ་སྤོབས་པ་འདུག་མི་དེ་ལ་འཆར་གཞི་འདུག་ལབ་ཡ་ཚབ་ལ་ཚིག་དེ་རྦད་དེ་མ་འདྲ་བ་ཞིག་བྱེད་ཡོང་སྐབས་ལ་ལམ་སང་འོར་སྡོམ་འདུག་ལབ་ཚིག་དེ་བེད་སྤྱོད་བཏང་ཞིང་། དེ་ནི་ང་ཚོའི་མི་ཚང་མ་ཅིག་ནུས་པ་དང་འཇོན་ཐང་བློ་ཁོག་སྤོབས་པ་དེ་དེ་ཁ་འཇམ་པོ་བཤད་ལགས་སོ་ལབ། དེ་ནས་དེ་དེ་ཉིད་བཞིན་པ་ན་དེ་ཡག་ག་བཙལ་ཡག་གི་ཁོར་ཡུག་དེ་ནང་བྱས་ཏེ་ང་ཚོའི་སྤྱི་ཚོགས་ནང་ནུས་པ་ཆེན་པོ་ཞིག་ཐོན་མ་ཐུབ་པའི་སློབ་གསོ་གི་ཁ་ཕྱོགས་དེ་གང་ལྟར་རང་གིས་རང་ལ་རང་གི་རྐང་པ་སྒང་ལ་རང་ལངས། རང་གི་ནུས་པ་གི་ཐོག་ནས་གཞན་ག་ལ་གང་འཚམ་ཞིག་མི་གཅིག་ཡིན་ན་གཅིག་གིས་གཅིག་གིས་གཉིས་ཀྱིས་དེ་འདྲ་བྱས་ནས་གསོ་སྐྱོང་བྱེད་ཐུབ་པ་ཞིག་གི་ཐོག་ལ་འབད་བརྩོན་བྱེད་སྒང་ལ་ཁ་ཕྱོགས་ཅིག་དགོས་ས་རེད་བསམ་གྱི་འདུག་མ་གཏོགས་པའི་གི་བུ་གུ་ཆུང་ཆུང་སྣབས་ཐིགས་ཆུ་ཐུབ་མ་ཐུབ་ཀྱི་དུས་ཚོད་ནས་བདག་ལས་གཞན་གཅེས་ཟེར་ཡ་དེ་ཚོ་ཡོང་ན་ད་ཤོར་རེད་དེ། ང་ཚོ་ད་མི་རྒན་པ་ལོ་རྒན་གོག་ཆགས་ཚར་བ་ང་ཚོ་འདྲ་བོ་ཞིག་ན་བདག་ལས་གཞན་གཅེས་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དེའི་གི་ཐོག་ནས་སྔོན་མ་བུ་གུ་ཞིག་གིས་རྩོམ་ཞིག་བྲིས་པ་རེད། ཕ་ཡུལ་དྲ་རྒྱ་ནང་ལོགས་ལ། བྱས་ཙང་ད་དེ་ངས་ཞིབ་ཚགས་བཤད་དགོས་མི་འདུག་སྟེ། དེ་འདྲའི་གནས་སྟངས་རྡོག་རྡོག་ངས་ག་རེ་བྱས་ནས་ལབ་དེ་ང་ཚོའི་སློབ་ཕྲུག་བུ་གུ་འདི་ཚོ་ང་ཚོ་ཁ་ལ་ག་ཚོད་ཉན་མིན་དེ་གཙོ་བོ་མ་བལྟས་པའི་ཐོག་ནས་ཁོ་རང་ཚོ་ག་རེ་བྱེད་ཐུབ་མཁན་ཞིག་ཡོང་ས་རེད། ང་ཚོ་མ་འོངས་པ་མི་རིགས་ཐོག་ལ་ག་རེ་བྱེད་ཐུབ་ས་རེད། རིག་གཞུང་ཐོག་ལ་ག་རེ་བྱེད་དེ་འདྲའི་བྱེད་མཁན་གྱི་མི་རབས་ཤིག་གསོ་སྐྱོང་བྱེད་ཡ་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་འབད་བརྩོན་ཆེན་པོ་གནང་རོགས་གནང་། ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་གཙོ་བོ་འདྲ་དེ་དེ་ཡིན་ཙང་དེའི་སྒང་ལ་ཤུགས་རྒྱག་རོགས་གནང་ཞུ་ཡིན། ཞུ་དེའི་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། དང་པོ་དེ་ཤེས་རབ་དགའ་ཚལ་སློབ་གླིང་དང་འབྲེལ་བའི་ཐོག་ནས། དེང་སང་ཤེས་རབ་དགའ་ཚལ་སློབ་གླིང་ལ་གང་ལ་གང་འཚམ་གྱི་སློབ་ཕྲུག་ཡོད་ས་རེད། ཨ་ནི་ཡོད་པ་དེ་ཚོ་ཡང་བོད་ནང་ནས་ཡང་སློབ་སྦྱོང་གང་ལ་གང་འཚམ་ཐོན་བསྡད་མཁན་ཤེས་འཇོན་གཉིས་ལྡན་དེ་འདྲ་མང་པོ་ཡོད་ས་རེད། ཡིན་ན་ད་ལྟ་ཤེས་རབ་དགའ་ཚལ་སློབ་གླིང་ལ་གསར་དུ་ཞུགས་ཡག་ལ་ཟེར་ན་འདྲ། ད་ཕ་གི་ཤེས་རབ་དགའ་ཚལ་སློབ་གླིང་ལ་སློབ་སྦྱོང་བྱེད་ཡག་གི་མ་མཐའ་གི་ལོ་ཚད་དེ་ལོ་30་ཐམ་པ་རེད་འདུག་དེ་ཡིན་དུས་ད་ལྟ་ཨ་ནི་ན་གཞོན་དེ་འདྲའི་མང་པོ་ཅིག་སྣེ་ལེན་ཁང་ལ་ལྷག་བསྡད་པའི་གནས་སྟངས་ཅིག་འདུག་ལོ་30་ཡར་བརྒལ་བྱས་འགྲོ་ས་བསྡད་ས་མ་རག་ནས་གནས་སྟངས་དེ་འདྲའི་སྣེ་ལེན་ཁང་གི་འགྲོ་སྟངས་ནང་བཞིན་བྱས་ན། ཨ་ནི་ཟླ་བ་གཉིས་ཀྱི་ལྷག་བསྡད་མ་ཆོག་པའི་བཟོ་འདྲ་དེ་འདྲ་ཡོད་ས་རེད། དེ་ཞུ་མཁན་ཡང་བྱུང་ཡོད་ས་རེད། ཤེས་རིག་བཀའ་བློན་ལ་ཞུས་ཡོད་ས་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུས་ཡོད་ས་རེད། དེ་ཡིན་དུས་སྒྲིག་གཞི་དགོངས་དོན་རེད། སྒྲིག་གཞི་དེ་ང་ཚོས་བཟོ་གི་ཡོད་རེད། དེང་སང་མི་མང་པོ་ཞེ་དྲག་མེད་དུས་ཨ་ནི་35་འདྲ་བོ་40་བར་དུ་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ཕྱི་རྒྱལ་གྱི་སློབ་སྦྱོང་དང་འབྲེལ་བའི་ཐོག་ནས། ཨ་ནི་ཁ་སང་ཡིན་ན་དེ་ཉི་མ་གཉིས་སྔོན་ལ་མི་ནི་སོ་ཊ་ལ་བོད་པ་དང་འབྲེལ་བའི་དམིགས་བསལ་གྱི་སློབ་གྲྭ་ཅིག་བཙུགས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་དེང་ཤེས་ཡོན་བསྟི་གནས་ཁང་ཟེར་ནས་མཚན་གནང་བཞག་ཨ་ནི་དེ་ཤེས་རིག་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་མེད་མི་ཤེས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་དང་འབྲེལ་བ་ཡོད་ས་རེད། ཨ་ནི་དེ་ཡག་པོ་བྱུང་འདུག་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་ཨ་ནི་ད་གཟའ་མཇུག་སློབ་གྲྭ་དང་དེ་ཚོ་གལ་ཆེན་པོ་རེད། དཔེར་ན་ཀྲོ་རོན་ཀྲོ་འདྲ་བོ་ཆ་བཞག་པ་ཡིན་ན། གཟའ་མཇུག་སློབ་གྲྭ་ལོ་གཅིག་ཕྱིན་པ་དང་། ཀརྨ་བསོད་ནམས་དར་རྒྱས་གླིང་དགོན་པ་ནང་ལ་ཟླ་བ་གཉིས་གུང་སེང་ལ་སློབ་སྦྱོང་བྱས་པ་གཉིས། ད་དུང་ཀརྨ་བསོད་ནམས་དར་རྒྱས་གླིང་ལ་བྱས་པ་དེ་ཡག་འདྲ་བོ་ཅིག་ཡོང་གི་འདུག་ཟེར་ཡག་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ཚོ་མཐུན་རྐྱེན་སྦྱར་མཁན་སུ་ཡིན་པ་ན་དེ་ཚོ་ངེས་པར་དུ་གཟིགས་དགོས་ཡ་དང་། དེ་ཚོ་ལ་ད་ཅིག་ང་ཚོའི་གཞུང་དང་ཐད་ཀར་འབྲེལ་བ་ཡོད་པའམ་བོད་རིགས་སྤྱི་མཐུན་ཚོགས་པ་དང་ཐད་ཀར་འབྲེལ་བ་ཡོད་པ་མ་ཡིན་པ་གཞན་པ་གི་སློབ་སྦྱོང་སྤྲད་མཁན་དེ་ཚོ་ཡང་མཐོང་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་གཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་འབོད་སྐུལ་རང་ཡིན། ལན་ཟེར་དམིགས་བསལ་མ་གནང་ན་འགྲིག་གི་ཡོད། རྡ་ཤོད་བོད་ཁྱིམ་ལ་ད་ལོ་ཕྱི་རྒྱལ་ནས་ཡོང་མཁན་ཕྲུ་གུ་དེ་ཚོ་ལ་དམིགས་བསལ་སློབ་གྲྭ་བཙུགས་ཀྱི་ཡིན་གསུངས་ནས་གསལ་བསྒྲགས་གནང་ཡོད་རེད། ཁ་སང་སྤྱི་ཟླ་3་པ་ནང་ལ་རེ་བ་ཆེན་པོ་ཅིག་བརྒྱབ་ཡོད། འབྲེལ་ཡོད་དེ་འདྲ་གི་བརྒྱུད་ནས་བཏང་དགོས་ཡ་དེ་འདྲ་ཞུས་ཡོད། བཏང་མཁན་ཡང་བྱུང་ཡོད། ཡིན་ན་མཐའ་མ་ཕྲུ་གུ་ལྔ་མ་གཏོགས་བྱུང་མི་འདུག་དེ་ཁོ་དང་པོ་གི་རེ་བ་བརྒྱབ་པ་ནང་བཞིན་རྩ་བ་ཉིད་ནས་མ་བྱུང་བས་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་བྱུང་ཡོད་པ་དེ་ལ་ཡང་ཨ་ནི་ད་སློབ་སྦྱོང་གི་མཐུན་རྐྱེན་ཐོག་ནས་ད་བོད་ཡིག་བོད་སྐད་དེ་ཚོ་བསླབ་དགོས་ཀྱི་རེད། གཞན་པ་གི་སློབ་ཚན་དེ་ཚོ་འཛིན་གྲྭ་8་པ་ལ་བསླབ་ནས་ཕྱི་རྒྱལ་ལ་ཕར་ཕྱིན་པའི་གནས་སྐབས་སུ་ཕ་གིའི་ཕྲུ་གུ་དེ་ཚོ་དང་ཚད་མཉམ་པ་བཟོ་གི་ཡིན་ཟེར་ནས་གསལ་བསྒྲགས་ནང་གནང་ཡོད་རེད། དེ་ངེས་པར་དུ་བཟོ་རོགས་བྱས། ད་ལྟའི་ཆ་ལ་ཕྲུ་གུ་ལྔ་མ་གཏོགས་མེད་དུས་དེ་གཞན་པ་ནང་ལ་ཕར་ཐིམ་བྱས། ཨ་ནི་ང་ཚོས་ག་འདྲ་བསླབ་དགོས་ཡོད་ན་དེ་ག་རང་བསླབ་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ནང་བཞིན་ཟས་གོས་གནས་མལ་གྱི་མཐུན་རྐྱེན་གྱི་ཆེད་དུ་ཡང་ཟླ་བ་རེ་རེ་ལ་ཌོ་ལར་350་རེ་ལེན་གྱི་འདུག་དེ་ཚོང་དང་རྒྱག་གི་ཡོད་རེད་ཟེར་གྱི་མེད། ངས་ཕར་ཌོ་ལར་350་སྟེར་རེད། དེའི་རིན་གོང་དེ་ཚུར་སྤྲད་དགོས་རེད་ཟེར་གྱི་མེད་དེ། ཡིན་ན་ཏིག་ཟས་གོས་གནས་མལ་གྱི་ཐོག་ལ་དགོངས་བཞེས་གནང་དགོས་ཀྱི་འདུག་གོ་སོང་། ཕྲུ་གུ་གཅིག་གིས་སྤྲི་མོ་རྐྱང་རྐྱང་སྤྲད་ཀྱི་འདུག་ཞོགས་ཀ་སྤྲི་མོ་སྤྲད་ཀྱི། ཉིན་གུང་སྤྲི་མོ་སྤྲད་ཀྱི། དགོང་དག་སྤྲི་མོ་སྤྲད་ཀྱི་འདུག་དགེ་རྒན་དང་འབྲེལ་ཡོད་ལ་ཐེངས་39་ཞུས་ཡིན་ལབ་ནས་གོ་སོང་། དེ་བདུན་ཕྲག་གཉིས་ནང་ལ་རེད་ད། དེ་ཡིན་དུས་དེ་ཚོ་ལ་མཐུན་རྐྱེན་ངེས་པར་དུ་སྦྱར་རོགས་བྱེད་དགོས་ཀྱི་འདུག་དེ་རེ་བ་རྒྱག་གི་ཡོད་མེད་ད་ལྟ་ལན་གང་ཡང་དགོས་ཀྱི་མེད། དེ་དངོས་ཡོད་གནས་ཚུལ་རེད། ཐེངས་39་ལ་ཞུ་རྒྱུ་དེ་ཡང་དངོས་གནས་ཚུལ་རེད། དེ་ནང་བཞིན་ཉལ་ཁང་དང་དེ་ཚོ་གི་ཐོག་ལ་གཙང་མ་བཟོ་དགོས་ཡ། ཕྱི་རྒྱལ་གྱི་མི་དེ་ཚོ་གིས་ཤིག་ཅིག་མཐོང་ན་ཕལ་ཆེར་པུ་ལིས་སྐད་བཏང་ནས་དེ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་དེ་ཚོ་ཐོག་ལ་ཐུགས་བསམ་བཞེས་རོགས་གྱིས། ཨ་ནི་མ་འོངས་པ་ལ་དཔེ་དེ་100་དང་200་དང་དེ་འདྲ་ཞུགས་ཐུབ་ཡག་གི་མཐུན་རྐྱེན་སྦྱར་རོགས་གྱིས་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཚོགས་གཙོ་མཆོག་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས། ད་ག་ནས་གཟའ་མཇུག་སློབ་གྲྭ་ལ་ཡང་འགན་འཁྱེར་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ་གསུངས་པ་རེད། ད་དེ་ལུང་པ་གཅིག་གཅིག་པོ་མ་རེད། བོད་རིགས་ཚོགས་པ་ཡོད་ས་ཚང་མ་ལོག་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འགན་མང་པོ་བཞེས་ཀྱི་ཡོད་རེད། ཨ་ནི་དེའི་ཁྱབ་ཁོངས་ཀྱི་གཟའ་མཇུག་སློབ་གྲྭ་སོ་སོ་སོ་འགྲོ་སྟངས་མི་འདྲ་མི་འདྲ་དེ་འདྲ་ཡོད་རེད། ཚང་མ་ལོག་གཅིག་གྱུར་མ་རེད། ལུང་པ་མི་འདྲ་མི་འདྲ་ལ་འགྲོ་སྟངས་མི་འདྲ་མི་འདྲ་ཡོད་རེད། ཨ་ནི་དེའི་ནང་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས། དགེ་རྒན་གྱི་འོས་སྦྱོང་ཐོན་པ་དང་མ་ཐོན་པ་ད་སྣ་ཚོགས་ཅིག་གིས་སོ་སོའི་ལྷག་བསམ་གྱི་ཐོག་ནས་ཨ་ནི་གང་ལྟར་བོད་སྤྱི་པའི་འགན་འཁྱེར་ནས་ཨ་ནི་མི་རབས་གསར་པ་གསོ་སྐྱོང་བྱེད་ཡ་ལ་ཡ་འགན་ཤུགས་ཆེན་པོ་འཁྱེར་གྱི་ཡོད་རེད་དེ། ལུང་པ་བྱེ་བྲག་གཅིག་མ་ཡིན་པའི་ད་གང་ལྟར་རྒྱལ་སྤྱིའི་ཁྱོན་ནས་ཡ་འགན་འཁྱེར་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུས་ནས་ཞུ་གི་ཡིན། ཨ་ནི་གཟའ་མཇུག་དཔེར་ན་ཧྥ་རན་སི་སོགས་ལ་བྱས་ན་གཟའ་མཇུག་སློབ་གྲྭ་19་ཞིག་ཡོད་རེད། དེ་ཚོ་ལ་ཡ་ཟབ་སྦྱོང་གོ་སྐབས་ཡོད་པ་བྱེད་ཕྱིན་དེ་ང་ཚོ་འགྲིག་གི་རེད་ཟེར་ཞུ་ཡ་ཡིན། དེ་ག་བ་ཡིན་པ་ཡིན་ནའི་ད་གང་ལྟར་ཧྥ་རན་སི་གཅིག་པོ་མ་རེད། ཨོ་སི་ཀྲེ་ལི་ཡ་ཡིན་ན་ག་བ་ཡིན་པ་ཡིན་ནའི་དེ་ཚོ་ལ་དགོས་མཁོ་དང་འཚམ་པའི་གི་ཨ་ནི་ཟབ་སྦྱོང་སྤྲད་མཁན་དེ་ད་སུས་སྤྲད་དགོས་ཀྱི་འདུག་དེ་ང་ཚོ་སྔོན་ནས་ཡག་པོ་བྱས་ནས་གོ་བསྡུར་བྱས་ནས་གཟའ་མཇུག་སློབ་གྲྭ་སོ་སོ་སོ་དང་གོ་བསྡུར་བྱས། ཨ་ནི་ཁོ་རང་ཚོའི་གི་འདོད་པ་ཡོད་པ་ཅིག་ཡང་ཟབ་སྦྱོང་སྤྲད་ཚར་བའི་རྗེས་ལ་འོ་ད་ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་སྤྲད་མཁན་དེ་འདྲས་ཅིག་བཏང་སོང་ཡང་ཁོ་རང་འདིའི་སྐོར་ལ་ནི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ཟེར་ཡ་དེ་འདྲས་མ་ཡིན་པ་བྱས་བྱས། ཡང་བོད་རིགས་སྤྱི་ག་ཚོད་རེད། གཟའ་མཇུག་སློབ་གྲྭ་སོ་སོ་སོའི་ངོས་ནས་དུས་རྒྱུན་དུ་ནས་ཐུགས་སྣང་གནང་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ཟབ་སྦྱོང་སྤྲད་མཁན་འོས་པ་དེ་འདྲས་དེ་འདྲས་འདུག་ཟེར་ནས་ཐོ་གཞུང་དེ་འདྲས་ཕྱི་རྒྱལ་རང་ལ་བཟོ་བྱས། ཡུ་རོབ་ཡིན་ན་ཡུ་རོབ། ཨ་མི་རི་ཀ་ཡིན་ན་ཨ་མི་རི་ཀ། ཨོ་སི་ཀྲེ་ལི་ཡ་ཁུལ་དེ་བ་ཡིན། ད་ག་བ་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ག་བ་ཡོད་པ་ཡིན་ནའི་འདུག་བཞིན་བཟོས་ནས་ཨ་ནི་ཤེས་རིག་ལས་ཁུངས་ལ་ཡ་འབྲེལ་ཡོད་ལས་བྱེད་དང་གོ་བསྡུར་བྱས། ཨ་ནི་ལས་རིམ་བང་བསྒྲིགས་པ་ཡིན་ན་ཨ་ནི་དེ་དེ་བཞིན་བྱས་ནས་ང་ཚོ་ཞུ་ཆོག་པ་བྱས། ད་ལྟ་བར་དུ་ལས་བསྡོམས་ནང་ལ་གསལ་བ་ནང་བཞིན་བྱས་ནས་ཞུ་བསྡད་ཡོད་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་འབུམ་རམས་པའི་གི་གྲངས་ཐོ་དེ་ཕུལ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་ལྟ་རྒྱ་གར་ནང་ལ་ཡ་འབུམ་རམས་པ་སློབ་སྦྱོང་བྱས་བཞག་པ་སློབ་ཡོན་ཤེས་རིག་ལས་ཁུངས་ནས་མཁོ་སྤྲོད་བྱེད་བཞིན་པ་20་རྩ་གྲངས་ཤིག་ཡོད་རེད། དེ་གའི་དེ་གི་འབུམ་རམས་ཀྱི་ག་རེ་ག་རེ་བྱེད་ཀྱི་ཡོད་རེད། དེ་ཚོ་ཐོ་དེ་ཕུལ་ཆོག་པ་བྱེད། ཨ་ནི་ད་ལྟ་ཨ་རི་བསྐྱར་ཞིབ་དེ་ད་བསླབ་གཞི་དེ་ད་གིན་གྲོས་ཚོགས་འགོ་ཚུགས་ཚར་སྟེ་ངའི་ཨམ་ཅོག་བཟང་པོ་མེད་ཡིན་ན་བཀུར་འོས་སྤྱི་འཐུས་ཀྱི་གསུང་སྐད་དེ་དམའ་བོ་ཞེ་པོ་བྱས་བྱས། དཔེ་ཞེ་པོ་ཅིག་གཟབ་གཟབ་བྱས་ནས་ཉེན་ཁ་ཆེ་བ་ཡིན་ཏེ་གོ་བ་དེ་ག་རང་ཡིན་པ་ཡིན་ན་ནི། ཨ་ནི་བསླབ་གཞི་བསྐྱར་ཞིབ་བྱས་བཞག་པ་དེའི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་དེ་དྲིས་སོང་བསམ་སོང་། དེའི་ད་ལྟ་གནས་སྟངས་ག་རེ་ཆགས་ཡོད་མེད། ཤེས་རིག་ལས་ཁུངས་སྐད་ཆ་དྲིས་བྱས་ཞུ་ཆོག་པ་བྱས། ཨ་ནི་གཟའ་མཇུག་སློབ་གྲྭའི་གི་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་གྲོས་ཆོད་ཚོ་མཇུག་སྐྱོང་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན་ཤེས་རིག་ལས་ཁུངས་དང་འབྲེལ་བ་ཡོད་པ་དེ་ག་དེ། འདིའི་སྐོར་ལ་ཡང་གོ་བསྡུར་བྱས་བྱས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ཞུ་ཡས་དེ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུང་ཡས་དེ་རེད། དཔེ་དེབ་དེ་ག་དེ་ཨ་ནི་རིན་མེད་ཀྱི་ཐོག་ནས་བཀྲམ་ཐུབ་ན་ཡག་པོ་འདུག་པར་རྒྱག་ཡས་དེ་ད་ང་ཚོ་ཚང་མ་ལོ་ཤེས་རིག་པར་ཁང་གིས་པར་སྐྲུན་བྱས་དེ་ཚོ་ཤེས་རིག་པར་ཁང་རང་ནས་རྒྱབ་ཀྱི་ཡོད་དུས་ཙམ་པ་ཨ་ནི་པར་རྒྱབ་ཐེངས་གཅིག་ལ་ཡ་ཏོག་ཙམ་ཅིག་ད་མང་ཉུང་གི་པར་ད་དུང་མང་ང་བརྒྱབ་པ་ཡིན་ན་ད་དུང་ཁོང་དེབ་རེ་རེ་ལ་ཁོང་ཁྱེར་ཡོང་ཡས་ཀྱི་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་ད་འདི་དཔེ་དེབ་དེ་ག་འདི་མ་འོངས་པ་ང་ཚོ་རིན་མེད་ཀྱི་ཐོག་ནས་མཁོ་སྤྲོད་བྱེད་ཐུབ་ཡས་ཅིག་གང་ལ་ཏན་ཏན་འབད་བརྩོན་ཞུ་གི་ཡིན། དེ་ད་ལྟ་ཡོང་གི་མེད་ན་རེད། ད་ལྟ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་དཀའ་ངལ་ཆེ་ཡ་དེ་སྦྲག་གླ་དེ་གསུངས་བསྡད་ཀྱི་འདུག་སྦྲག་གླ་དེ་ག་ལ་གང་འཚམ་ཞིག་འགྲོ་གི་འདུག་ཟེར་ནས། དེ་ཚོ་ང་ཚོ་ས་གནས་སོ་སོ་སོའི་གནས་སྟངས་ལ་དཔག་པའི་གི་ཕར་ཚུར་གོ་བསྡུར་བྱས་རྗེས་ག་འདྲ་བྱས་ན་ཡག་ས་རེད། ཁ་ཤས་གནས་སྟངས་ཡག་པོ་ཡོད་རེད། ཁ་ཤས་གནས་སྟངས་ཡག་པོ་ཡོད་མཁན་ཚོ་ཁོ་སྦྲག་གླ་སོ་སོ་སོའི་གནང་། གནས་སྟངས་གཞན་པ་ཚོ་ང་ཚོ་ཡང་ཤེས་རིག་ལས་ཁུངས་རང་ནས་བཏང་བྱས་གང་ལྟར་འཐུས་ཤོར་མེད་པ་ཅིག་སྒང་ལ་ཡར་འགྲོ་ཐུབ་ཡས་ལ། ཏན་ཏན་གོ་བསྡུར་བྱས་བྱས་ཐག་གཅོད་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ད་ལྟ་བར་དུ་དེ་པར་སྐྲུན་བྱས་བཞག་པ་འདི་ག་དེ་བཏང་གི་ཡོད་རེད། ད་སྦྲག་གླའི་ཐོག་ནས་དཀའ་ངལ་འཕྲད་མ་འཕྲད་དེ་འདྲའི་ཏོག་ཙམ་ཡོང་གི་ཡོད་རེད། དེ་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ད་ག་རང་གི་ད་གཟིགས་ཚུལ་ག་རེ་ཡིན་པ་འདི་ག་དེ་གསུངས་པ་རེད། ཨ་ནི་དེ་ཚོའི་ཐོག་ལ་དམིགས་བསལ་ཞུ་དགོས་ཡ་དེ་འདྲ་གལ་མི་འདུག་རེད་ཤག་ད་དེ་ཚོ་མང་ཆེ་བ་ཅིག་ཁོ་རང་དགོངས་ཚུལ་རེད་ཤག་དེ་ཚོ་ང་ལན་ཞུ་དགོས་ཡ་མི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཤེས་རབ་དགའ་ཚལ་སློབ་གླིང་དང་འབྲེལ་བའི་ཐོག་ནས། ད་ད་ལྟ་བར་དུ་གྲོས་ཚོགས་དེ་སྔའི་དེ་ནང་ལོགས་ལ་བཀའ་མོལ་མང་པོ་ཅིག་བྱུང་བ་རེད། དེའི་སྐོར་དེ་ཨ་ནི་སྐབས་དེ་དུས་ད་ལྟ་དེ་ལངས་བསྡད་མཁན་གྱི་སྲིད་སྐྱོང་ཡང་སྐུ་མགྲོན་དང་དེ་འདྲ་མང་པོ་ཅིག་ཕེབས་བྱས་གྲོས་ཚོགས་ནང་ལ་བསྡད་ཐུབ་དང་མ་ཐུབ་དང་སྐད་ཆ་དེ་ཚོ་ཚང་མ་ལོག་གྲོས་ཚོགས་ནང་ལ་གང་བྱུང་བ་དེ་གའི་ཚང་མ་ལོག་གོ་ཐུབ་དང་མ་ཐུབ་ཀྱི་གནས་སྟངས་ཅིག་ཡོད་རེད། ད་ཡིན་པ་ཡིན་ནའི། མི་སྒེར་ཤེས་རབ་དགའ་ཚལ་སློབ་གླིང་གི་ད་ལྟའི་གི་ཁོར་ཡུག་འདི་སློབ་གྲྭ་སྤྱི་ཡོངས་ཀྱི་ས་ཆ་ཆུང་ཆུང་འདིའི་ནང་ལོགས་ལ་ཨ་ནི་སྤུ་གུ་ཆུང་ཆུང་མང་པོ་ཡོད་པ་བྱས། ད་དེང་སང་དཔེ་སྟོན་སློབ་གྲྭའི་འཛིན་གྲྭ་ཁག་ཅིག་མ་གིར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སློབ་གྲྭའི་གི་ཁོར་ཡུག་ར་བ་ད་ག་རང་ནང་ལོགས་ལ་ཡང་ལོ་ཆེན་པོ་མང་པོ་ཞེ་པོ་ཅིག་སླེབས་པ་ཡིན་ན། འདི་གི་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་མ་འོངས་པ་དཀའ་ངལ་འཕྲད་ཡོང་མི་ཡོང་ཟེར་ཡག་གི་དོགས་པ་གཅིག་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། ད་ག་རེ་ཟེར་ན་དཀའ་ངལ་མ་འཕྲད་སྔོན་ནས་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་ད་ལྟ་བར་དུ་ཞུ་བསྡད་ཡ་དེ་ག་རེ་ཟེར་ན། མ་གིར་རང་ལ་ཡ་ད་ང་ཚོ་ལོ་ནས་ལོ་ཡར་སྤར་ལོ་ནས་ལོ་ཡར་སྤར་35 40་དེ་འདྲའི་སྤར་བྱས་པ་ཡིན་ན་དེ་ཡང་མ་འོངས་པ་གནས་སྟངས་ག་འདྲ་རེ་ཆགས་ཡོང་། དེ་རྒན་གསོ་ཁང་བར་དུ་འགྲོ་དགོས་ཡག་གི་གནས་སྟངས་འདྲ་བོ་དེ་འདྲ་ནི་ཆགས་དགོས་ཀྱི་མ་རེད་པ། ད་ཡིན་ནའི་ང་ཚོའི་གི་ལོ་30་བར་དུ་ཨ་ནི་སློབ་སྦྱོང་བྱེད་ཡག་གི་ཚད་འདྲ་བོ་ཅིག་ལ་ཡ་ད་བཀའ་ཤག་སྐབས་སྔས་མ་ནས་བྱས་ནས་ཟིན་ནས་བསྡད་ཤག་དེ་དུས་བྱས་ནས་ཚད་འདྲ་བོ་ཅིག་ཟིན་ནས་འདིའི་སྒང་ལ་ཡོད་མཁན་ཚོ་ཚང་མ་ལོ་སྐད་ཡིག་སྦྱང་གི་ཡིན་ན་འདྲ་འདུག་ལག་ཤེས་སྦྱང་གི་ཡིན་ན་འདྲ་འདུག་གོ་སྐབས་ཆ་ཚང་ཕུལ་གི་ཡིན་ཞེས་འདི་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་མ་གིར་རང་ལ་ཞུ་ཡག་གི་ཨུ་ཚུགས་ཅིག་བསྐྱོན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད། ད་ལྟ་འདི་ནས་རེ་བ་ཅིག་བཏོན་ཡོང་གི་ཡོད་རེད། ཨ་ནི་ང་ཚོ་མ་གིར་ལ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཁོར་ཡུག་འདིའི་ཐོག་ནས་ད་ལོ་རྒན་རིམ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཁོར་ཡུག་ཆུང་ཆུང་ཅིག་ནང་ལོགས་ལ་ཡོད་དུས་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད་ཟེར་ཡ་འདི་གི་ད་བསམ་བློའི་ཐོག་ནས་ད་ལྟ་བར་དུ་བཀའ་ཤག་ནང་ལོགས་ལ་ཡང་བསྐྱར་ད་ཁ་སང་གྲོས་ཚོགས་ཚོགས་པའི་རྗེས་ལ་ཡང་བསྐྱར་སླེབས་ཡོད་མ་རེད། དེ་ཡིན་དུས་ང་ཚོའི་བསམ་བློ་བཏང་སྟངས་འདྲ་བོ་དེ་དེ་འདྲ་ཞིག་སྒང་ལ་བཏང་བསྡད་ཀྱི་ཡོད། ཡང་མེད་ན་ཁོར་ཡུག་གཞན་པ་ཅིག་བསྐྲུན་དགོས་ཀྱི་འདུག་པས། ག་འདྲ་བྱེད་དགོས་ཀྱི་འདུག་གང་ལྟར་ཐབས་ལམ་ཅིག་བཏོན་བྱས་གལ་སྲིད་འདི་དགོས་མཁོ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། གཞན་པ་ཤེས་རིག་ལས་ཁུངས་ཀྱིས་ཞུས་བསྡད་ཡ་དང་བཀའ་ཤག་གིས་ཞུས་བསྡད་ཡ་དེ་ལོ་30་བརྒལ་བ་ཚོ་ལ་ཡ། དེ་ཡང་མེག་ལོ་གྷན་ཇི་ཁུལ་ལ་ཡིན་པ་ཡིན་ནའི་རེད། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སྐད་ཡིག་སྦྱང་གི་ཡིན་ན་རེད། གང་ལྟར་སོ་སོའི་གི་སློབ་སྦྱོང་གི་ ནུས་པ་དང་མཐུན་པའི་གི་ག་རེ་སྦྱང་གི་ཡིན་པ་ཡིན་ན་མཐུན་རྐྱེན་སྦྱར་གི་ཡིན་ཟེར་ཡ་འདི་ཡང་རྩ་བ་ཉིད་ནས་ངོས་བཞེས་གནང་གི་མི་འདུག་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་ཡང་ཁོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། སྒྲིག་འཛུགས་ཀྱི་འགྲོ་སྟངས་འདི་ད་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདིའི་ཐོག་ལ་ཡང་བསྐྱར་ང་ཚོ་བཀའ་ཤག་ལ་གོ་བསྡུར་ཅིག་བྱས་བྱས་ཨ་ནི་ཐག་གཅོད་ཅིག་བྱས་ན་མ་གཏོགས་ཅིག་གི་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་གཅིག་པོ་གིས་ལམ་སང་དེ་སྒང་ལ་ཞུ་ཐུབ་ཡ་ཁག་པོ་རེད་ཤག་ཅེས་ཞུ་ཡ་ཡིན། ད་ད་ལྟ་བར་དུ་འགྲིག་བསྡད་ཡོད་བསམ་བསམ་འདྲ་བོ་ཅིག་འོག་ནས་ད་ལྟའི་དེ་གནས་ཚུལ་དེ་ཡང་ཅིག་མུ་མཐུད་ནས་ཅིག་ཚར་ཆད་མེད་སྐྱོ་བཟོ་འདྲ་ཅིག་ལྷག་བསྡད་ཀྱི་འདུག་ང་ཚོས་འདི་སྒང་ལ་དོ་སྣང་བྱས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས། དམིགས་བསལ་སློབ་གྲྭ་སྐོར་དེ་གསུངས་པ་རེད། དམིགས་བསལ་སློབ་གྲྭ་དེ་ད་ཁ་སང་ཉེ་ཆར་ཐུགས་སྣང་གནང་མཁན་ཚོ་ཡིན་ན་བྱུང་ཡོད་ཀྱི་རེད། ད་མི་ནི་སོ་ཊ་ལ་ལོ་གཅིག་གཉིས་ཅིག་སྔོན་ནས་ཁོང་ཚོ་བོད་པ་རང་གི་ཆེད་དུ་དམིགས་བསལ་སློབ་གྲྭ་ཞིག་ད་བོད་པ་རང་གི་ཆེད་དུ་ཟེར་བ་ཡིན་ན་ཡང་དམིགས་བསལ་སློབ་གྲྭ་ཞིག་བཙུགས་ཚར་བའི་རྗེས་ལ་བོད་པ་མིན་པ་གིས་འཛུལ་གྱི་ཡིན་ཟེར་ལབ་པ་ཡིན་ན་བཀག་ཆོག་གི་ཡོད་མ་རེད། ད་འདི་འདྲ་ཅིག་རེད། དེ་ཡིན་དུས་ཡང་ད་རང་གང་ལྟར་ང་རང་ཚོའི་བོད་པའི་གཞོན་སྐྱེས་ཚོ་ལ་གཙོ་བོ་དམིགས་པའི་གི་ཨ་ནི་ཅར་ཊར་སི་ཀུལ་དམིགས་བསལ་སློབ་གྲྭ་ཅིག་ད་དེབ་སྐྱེལ་བྱེད་ཡ་གི་དང་དེ་འདྲའི་གི་ཁོང་ཚོ་ཡུན་རིང་པོ་ཅིག་ནས་དཀའ་ལས་བརྒྱབ་པ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་འོག་ནས་བྱེད་ཡ་དེ་སྒྲོམ་གཞི་དང་སྒྲིག་འཛུགས་དང་ཡུལ་ཁྲིམས་གང་ཅིའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་ད་ད་ལྟ་ཁོང་ཚོ་སྒེར་པ་ཁ་ཤས་ཅིག་འགན་འཁྱེར་བྱས་དེ་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་ཁ་སང་ཉེ་ཆར་ད་མི་ནི་སོ་ཊ་གི་མངའ་སྡེ་གཞུང་གི་ཤེས་ཡོན་ལས་ཁུངས་ནས་སློབ་གྲྭ་དེ་བཙུགས་ཆོག་ཡ་གི་བཀའ་འཁྲོལ་ཅིག་འདུག་བཞིན་ཐོབ་བསྡད་ཡོད་རེད། ཨ་ནི་སློབ་གྲྭ་དེ་ད་ས་ཆ་དང་དེ་ཚོ་ཚང་མ་ལོག་ཁོ་རང་ཚོས་ལྟ་བསྡད་ཀྱི་ཡོད་རེད། དེའི་སྒང་ལ་དམིགས་བསལ་གྱི་ད་སྲིད་སྐྱོང་དང་འབྲེལ་བ་ཡོད་རེད་ཟེར་ནས་གསུངས་བསྡད་འདི། ལས་དོན་འདི་ལ་ཡ་ག་དུས་ནས་ལམ་སྟོན་ཞུ་བསྡད་ཀྱི་འདུག་ག་འདྲ་བྱས་ན་ཡག་གི་རེད། ག་འདྲ་བྱས་ན་ཡག་གི་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱིས་བྱེད་མ་ཐུབ་ཡ་ཅིག་ཨ་ནི་ཡང་བོད་རིགས་སྤྱི་མཐུན་ཚོགས་པས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་རེད། སྒེར་པ་ཁ་ཤས་ཅིག་རུག་རུག་བྱས་ནས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་སུས་གནང་ཐུབ་ཀྱི་ཡོད་པ་ཡིན་ནའི་གང་ལྟར་ཕན་ཐོགས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན་དེ་ལ་ཡ་ལམ་སྟོན་ཞུ་དགོས་ཡ་དང་ད་ཅིག་ག་ཚོད་རེད། དེ་ཚོ་ཞུ་བསྡད་ཀྱི་ཡོད། ད་ལྟ་ཡིན་པ་ཡིན་ནའི་ད་ཁོང་ཚོ་སློབ་གྲྭ་དེ་ཚུགས་ཡ་གི་ཆེད་དུ་ཨ་རི་ཌོ་ལར་འབུམ་གཉིས་ཤིག་བསགས་དགོས་ཀྱི་ཡོད་རེད། དེ་དཔལ་འབྱོར་འདུ་འགོད་དེ་ལས་གཞི་དེ་ཁོ་རང་ཚོས་སྤེལ་དགོས་ཀྱི་ཡོད་རེད། དེ་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་ཅིག་མཐུན་འགྱུར་བྱ་ཡ་དང་དེ་འདྲས་ད་ལྟ་བར་དུ་བཀའ་མོལ་གང་ཡང་མེད། ཡང་གཞུང་མང་རེ་བ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ནི་གྲོས་ཚོགས་ནས་གྲོས་ཚོགས་ལ་སྙན་སེང་ཞུས་བྱས་ནི་བྱུང་ཡ་རེད། ད་ལྟའི་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་དེ་ད་ང་ཚོའི་སྤྱི་ཚོགས་ནང་ལ་ཐེངས་དང་པོ་འདྲ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ལེགས་པའི་ཆ་འདྲ་བོ་ཅིག་བོད་པའི་གཞོན་སྐྱེས་ཚོ་བོད་པའི་ཁོར་ཡུག་ཅིག་ནང་ལ་སློབ་གྲྭ་ཅིག་ནང་ལ་སློབ་སྦྱོང་བྱེད་ཡ་ཡོད་པ་ད་འདི་ཡག་པོ་བྱུང་བ་ཡིན་ན་ཨ་ནི་ཨ་མི་རི་ཀའི་ནང་ཁུལ་ཡིན་པ་ཡིན་བྱང་ཨ་མི་རི་ཀ་ལ་ཡིན་པ་ཡིན་ནའི་རེད། ཡོ་རོབ་ཁུལ་ལ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཏོག་ཙམ་བོད་མི་མང་ས་མང་ས་དེ་བ་ལ་ཡ་ཨ་ནི་སློབ་གྲྭ་དེ་དེ་བཞིན་དེ་འདྲ་བཙུགས་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་དཀའ་ངལ་བཤད་བསྡད་ཡ་གི་ཕྱི་རྒྱལ་ལ་ཡོད་མཁན་གྱི་སློབ་མ་ཚོས་ཅིག་བོད་པའི་བོད་སྐད་སློབ་སྦྱོང་བྱེད་ཡ་དང་དེ་ཚོའི་འབྲེལ་བའི་ཐོག་ནས་ཨ་ནི་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་གི་རེད་བསམ་གྱི་འདུག་ད་ལྟ་བཀུར་འོས་སྤྱི་འཐུས་ད་ག་རང་གིས་གསུངས་སོང་། གཟའ་མཇུག་སློབ་གྲྭ་ལ་ཡ་སློབ་གྲྭ་འགྲོ་མཁན་ག་ཚོད་ད་སློབ་སྦྱོང་བྱས་བསྡད་མཁན་གྱི་སློབ་མ་ཚོ་དང་ཨ་ནི་ཕ་གིའི་ཁེ་ན་ཌ་ལ་ཡ་ཀརྨ་བསོད་ནམས་དར་རྒྱས་གླིང་ལ་ཡ་དགུན་ཁའི་སྐབས་ལ་སློབ་སྦྱོང་བྱེད་ཡ་དེའི་བར་ལ་ག་ཚོད་ད་ནུས་པ་དེ་ཆེ་བ་ཞེ་དྲག་འདུག་ད་དེ་ཚོར་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་ལ་དཔེ་བལྟས་བྱས་ད་ལྟ་ང་ཚོའི་དབྱར་ཁའི་གུང་སེང་སྐབས་ལ་ད་ག་ཚོད་ཐུབ་ཐུབ་ཅིག་འགོ་ཁྲིད་ཀྱི་ཟབ་སྦྱོང་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་བྱུང་བ་ཡིན་ན་བྱང་ཨ་རི་ལ་བྱེད་བསྡད་ཀྱི་ཡོད་རེད། ས་ཁུལ་གཞན་པ་ལ་བྱེད་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ད་གཟའ་མཇུག་རྟག་པར་རེད། གཟའ་སྤེན་པ་ཡིན་ན་རེད། ཉི་མ་ཡིན་ན་རེད། ཆུ་ཚོད་ཁ་ཤས་ཅིག་ཚོགས་ཡ་དང་ཨ་ནི་ཁོ་མུ་མཐུད་ནས་ཡང་ཟླ་བ་གཅིག་གཉིས་ཅིག་འདུག་བྱེད་ཡ་དེ་བར་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ཁོར་ཡུག་དང་གང་ཅིའི་གི་ཐོག་ནས་རེད། དགེ་རྒན་གྱི་མཐུན་རྐྱེན་ཡིན་ནའི་རེད། སློབ་ཕྲུག་གི་དོ་སྣང་སྤྲད་ཡ་ཡིན་པ་ཡིན་ནའི་རེད། ཨ་ནི་འདི་འདྲ་རེད། ཨ་ནི་གཟའ་མཇུག་སློབ་གྲྭ་ལ་ཡ་ད་ལྟ་བོད་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ཆེད་དུ་ད་སྔོན་འགྲོ་ནས་གཞི་རིམ་བཞི་པ་གི་བར་དུ་བསྐྱར་ཞིབ་ཞུས་ཟིན་ཤག་ད་ལྟ་ཨ་རིའི་གི་བསླབ་གཞི་འདི་ལ་ཡ་ག་རེ་བྱས་ཡོད་རེད་ཟེར་ཡ་དེ། ཨ་ནི་དེ་གཟའ་མཇུག་སློབ་གྲྭ་རེ་རེ་རེ་ལ་ཡ་དེབ་ལྔ་ལྔ་ཨ་ནི་རིན་མེད་འདུག་བྱས་ནས་ཕུལ་ཤག་ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་འདི་ག་རེ་ཟེར་རེད། ད་བཀའ་ཤག་གི་ཐབས་ཤེས་ཀྱི་མ་དངུལ་ནས་སྔོན་རྩིས་མ་དངུལ་ནས་བཏང་ན་མ་གཏོགས་ཅིག་ཡང་རོགས་ཚོགས་ཀྱི་ཐོག་ནས་ཨ་ནི་དྲག་གླ་དང་དེ་འདྲའི་སྤྲད་ཡག་གི་ཐོག་ནས་རོགས་སྐྱོར་དེ་ཁག་པོ་བྱེད་ཀྱི་འདུག་ཟེར་ཡ་དེ་འདྲ་ཞིག་རེད། ད་ ད་འདི་ག་ཚོད་ཆགས་ཀྱི་འདུག་ང་ཚོ་རྩིས་ཅིག་སྐོར་བྱས་ལོ་གཅིག་ནང་ལོགས་ལ། ཨ་ནི་དེབ་དེ་ཚར་ཚར་བཏང་བསྡད་དགོས་ཀྱི་འདུག་པས། ཡང་མིན་ན་དེབ་གཅིག་ལ་བཏང་ཡ་འདུག་པས། ཡང་མིན་ན་འདི་ནས་ཕར་མི་འགྲོ་དུས་བསྐུར་ཡ་འདུག་པས། ག་འདྲས་བྱས་འདུག་ད་ཐབས་ཤེས་འདྲ་བོ་ཞིག་ག་རེ་བྱས་འདུག་ཡང་མིན་ན་ཡོ་རོབ་འདྲ་བོ་བྱས་ན་ས་ཆ་གཅིག་ལ་དེབ་གཅིག་ལ་བཏང་། ཨ་ནི་དེ་ནས་ཕར་བགོ་བཤའ་རྒྱག་ཡ་འདྲ་བོ་ཞིག་འདུག་པས། འགྲོ་སོང་ཉུང་ང་འགྲོ་ཡ་ལ་གང་ལྟར་དེ་ཚོ་ཐབས་ཤེས་གང་ཡོང་འཚོལ་གྱི་ཡིན་ཞེས་ནས་ཞུ་བ་ཡིན། དེ་ནས་ནི་གཟའ་མཇུག་སློབ་གྲྭ་དེ་ཚོ་ཁག་ལ་ཡ་ཤེས་རིག་གི་སྒྲུང་དེབ་དེ་ག་རིན་མེད་ཕུལ་བསྡད་ཀྱི་ཡོད་རེད། ག་རེ་ཞུ་རེད། གཟའ་མཇུག་སློབ་གྲྭ་ཁག་ལ་ཤེས་རིག་གི་སྒྲུང་དེབ་ཁག་རིན་མེད་ཕུལ་གྱི་ཡོད། དེ་མ་ཡིན་པའི་རྒྱ་གར་དང་གཅིག་མཚུངས་བྱས་བྱས་སློབ་དེབ་དེ་ག་དེ་ད་ལྟ་50%བྱེད་ཀྱི་ཡོད་ཟེར། ད་དེ་ང་ཚོ་གཞུང་མང་རིན་མེད་ཕུལ་ཐུབ་ཡ་རང་ལ་འབད་བརྩོན་ཞུ་གི་ཡིན། དེ་ནས། གཞན་པ་འདི་ལ་ད་ལྟ་ལན་དགོས་ཡ་མི་འདུག་གསུངས་སོང་། ད་ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་འདི་ཨེ་འདྲ་འདྲ་བོ་ཅིག་རེད། ད་ལྟ་འདིའི་ཐོག་ནས་བཀུར་འོས་སྤྱི་འཐུས་འདི་གསུངས་པ་ཡག་པོ་བྱུང་སོང་། སློབ་གྲྭའི་ངོས་ནས་དོ་སྣང་བྱ་དགོས་ཀྱི་འདུག་སློབ་གྲྭའི་གི་དེབ་སྐྱེལ་དང་དེབ་སྐྱེལ་གྱི་བསྐྱར་གསོ་དེ་ཚོ་དུས་ཐོག་ལ་མ་བྱས་པ་ཡིན་ན། ཨ་ནི་སློབ་གྲྭའི་མིང་ཐོག་ལ་བསྡད་ཐུབ་ཡ་ཁག་པོ་ཆགས་ཀྱི་རེད་པ། འདི་འགན་འཁྱེར་མཁན་ཚོས་འགན་འཁྱེར་བྱས་འདི་གང་མགྱོགས་མགྱོགས་དང་ཏག་ཏག་ཅིག་བཟོ་དགོས་ཀྱི་རེད། ད་ནང་བཞིན་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལོ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ཕྱིན་བསྡད་པ་རེད། འགྲོ་བསྡད་དུས་ཙམ་པ་ལ་ད་བོད་པ་ཚོ་སྤུ་གུ་བཏང་ས་གི་སློབ་གྲྭ་ཅིག་དགོས་ཀྱི་འདུག་ཟེར་ནས་ད་ཐེངས་མ་མང་པོ་ཞུས་ཡོད་རེད། རྗེ་བཙུན་པདྨ་ལགས་དེ་ནས་ཕར་ཕེབས་པའི་སྐབས་ལ་ཁོ་རང་ཚོས་ཞུས་ཡོད་རེད། ང་ཚོ་དེ་འབྲེལ་ཡོད་ཚོ་དེ་ནས་ཕར་ཕྱིན་པའི་སྐབས་དེ་བ་ལ་ཁོ་རང་ཚོས་ཞུས་བྱས་སློབ་གྲྭ་ཞིག་དགོས་ཀྱི་འདུག་ད་སློབ་གྲྭ་བཙུགས་ཡོད་ཟེར་དུས་ཙམ་པ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་མཐའ་མ་དེ་ལ་ད་ལོ་ལོ་ལ་ལྔ་མ་གཏོགས་ད་ལྟ་བྱུང་ཡོད་མ་རེད། ཁ་སང་འདི་སྔོན་ལ་སྐད་ཆ་དྲིས་པའི་སྐབས་ལ་བརྒྱད་ཟེར་གྱི་འདུག་ད་དེ་ནས་མར་གསུམ་ཉུང་རུ་ཕྱིན། ད་ལྟ་ལྔ་ཡི་གནས་སྟངས་ཆགས་བསྡད་ཤག་ཨ་ནི་དེ་ཚོའི་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་ད་གང་ལྟར་ལས་ཀ་འགོ་ཅིག་བཙུགས་ཀྱི་ཡོད་པ་ཡིན་ན་ཨ་ནི་ཚགས་ཚུད་པོ་ཡག་པོ་བྱས་ནས་བཙུགས། ཡང་མིན་ན་ནི་འགོ་ཁོ་རང་མ་བཙུགས་པ་བྱས་འདུག་བསྡད་བསྡད་པ་ཡིན་ན་གཅིག་རེད་བ། ཁོ་བཤད་ས་གང་ཡང་ཡོད་མ་རེད། ཨ་ནི་གང་བྱས་པ་འདི་ཚགས་ཚུད་པོ་ཅིག་འབྲེལ་ཡོད་ཚོ་ངོས་ནས་གནང་རོགས་གནང་ཞེས་ནས་གྲོས་ཚོགས་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་མ་འོངས་པ་ཡང་ང་ཚོ་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་སྐུལ་ལྕག་བྱེད་ཀྱི་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་། སྤྱི་ཡོངས་ཀྱི་ཕྱག་ལས་གནང་སྟངས་ཀྱི་ཕྱོགས་ལ་དྲི་བ་ཁ་ཤས་ཅིག་ཕུལ་ཡ་ཡོད། དང་པོ་དེ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་གྱི་གཟའ་མཇུག་བོད་ཡིག་སློབ་གྲྭ་གི་སྐོར་དེ་ལ་ཡིན། ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་ལོགས་ལ་གཟའ་མཇུག་སློབ་གྲྭ་རེ་རེ་ལ་དེབ་ལྔ་ལྔ་ཕུལ་ཡོད་ཟེར་གྱི་གསུངས་སོང་། ད་དེ་ག་འདྲ་གསུང་གི་ཡོད་ན། དེབ་དེ་ག་འདྲ་ཡིན་ན། དེ་ནས་གཟའ་མཇུག་སློབ་གྲྭ་རེ་རེ་ལ་དེབ་ལྔ་ལྔ་གི་འདང་དེ་ཡང་དེ་ནང་ལ་ཡང་སྤུ་གུ་ལྔ་མ་གཏོགས་མེད་པ་ཡིན་ན་ག་འདྲ་ཡིན་ན་རེད་བ། འོ་དེ་གི་གནས་ཚུལ་དེ་གསལ་པོ་གསུངས་ན་ཡག་པོ་འདུག་སྤྱི་བཏང་གི་ད་ཕྱི་རྒྱལ་ལ་ཡོང་མཁན་གྱི་སྤུ་གུ་དེ་ཚོ་ལ་བོད་ཡིག་བོད་སྐད་བསླབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ལོ་རེ་རེ་ནས་ལོ་རེ་རེར་ཛ་དྲག་དྲག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་ཕྱི་རྒྱལ་ནས་ཚུར་རྒྱ་གར་ལ་ཕེབས་ནས། ཨ་ནི་ཕྱི་རྒྱལ་གྱི་སློབ་གྲྭ་གི་གུང་སེང་དང་བསྟུན་བྱས་ནས་ཕ་མ་དེ་ཚོ་གི་དུས་ཚོད་དང་འགྲོ་སོང་མང་པོ་ཞེ་པོ་ཅིག་ལ་དཀའ་ངལ་ལ་མ་འཛེམས་པ་བྱས་ནས་རྒྱ་གར་ལ་ཚུར་ཁྲིད་ནས། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ཚོ་ལ་ཅིག་སྤུ་གུ་གི་ཀླད་པ་ནང་ལ་བག་ཆགས་ཅིག་བཞག་ཐུབ་ན་བསམ་ནས་དེ་འདྲའི་གི་གནང་མཁན་མང་པོ་ཅིག་འདུག་དེ་ཡང་ཡག་པོ་ཅིག་འདུག་བསམ་བསམ་རེད། དུས་ཚོད་སྐབས་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་དམིགས་བསལ་གྱི་མཐུན་འགྱུར་སྦྱར་ཐུབ་ཡ་ག་རེ་ག་རེ་ཡོད་མེད་ཅིག་དགོངས་པ་བཞེས་ཡ་དེ་འདྲ་བྱུང་སོང་དང་བྱུང་མ་སོང་། མ་འོངས་པ་ལ་དེ་འདྲའི་གི་ཅིག་ད་ཕྱི་རྒྱལ་ནས་ཚུར་གུང་སེང་ཟླ་བ་2ཀྱི་རིང་ལ་རྒྱ་གར་ལ་ཡོང་བའི་སྐབས་སུ་ཤེས་རིག་ལས་ཁུངས་ཀྱི་ཡང་མཐུན་རྐྱེན་འདི་དང་འདི་ལ་སོགས་པ་བསྐྲུན་ཐུབ་ན་ཡག་པོ་འདུག་བསམ་ཡང་དེ་འདྲའི་གི་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་ངས་འདི་ནས་གཅིག་དང་གཉིས་ཟེར་ནས་དཔེ་མཚོན་ཞུ་ཐུབ་ཡ་ས་གལ་མི་འདུག་དེ་གང་ལྟར་སྤུ་གུ་དེ་ཚོ་གི་ད་ཕྱི་རྒྱལ་གྱི་ལུང་པ་གི་སློབ་གྲྭ་ལ་འགྲོ་གི་ཡོད་དུས་བོད་པ་གི་སྐད་དང་ཡི་གེ་ཟེར་ཡ་དེ་ཚོ་ཐམས་ཅད་དཔེ་མི་སྲིད་དཀོན་པོ་ཆགས་བསྡད་ཡོད་དུས་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་བྱས་ཏེ་ཨ་ནི་དུས་ཚོད་དམ་འཛིན་བྱས་ནས་ཨ་ནི་དབྱར་ཁའི་གུང་སེང་དེ་ཚོ་རྒྱ་གར་ལ་ཡོང་མཁན་དེ་ཚོ་སྔ་མ་ལས་མང་ཙམ་ཡོང་ཐུབ་ནས་ཨ་ནི་དེ་ཚོ་སྤུ་གུ་དེ་ཚོ་ལ་ཕན་ཐོགས་ཡོང་ཐུབ་པ་ཅིག་ག་རེ་ག་རེ་བྱེད་ཡ་འདུག་དེ་གི་འཆར་གཞི་གལ་ཡོད་དང་མེད་ཟེར་ཞུ་བ་ཅིག་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ལྟ་ད་ཤེས་རིག་ལས་ཁུངས་ཀྱི་དེབ་མང་པོ་ཅིག་བཟོ་གི་ཡོད་རེད། དེ་ཚོ་ལ་བསྔགས་བརྗོད་ཡོད། དེབ་བཟོ་ཡ་ཟེར་དེ་ལས་ཀ་གཞན་པ་དང་འདྲ་གི་མ་རེད། ཧ་ལས་པ་དཀའ་ལས་ཆེན་པོ་རེད། དེ་བྱས་ཏེ་འགོ་ལས་ཚང་མ་ལ་བསྔགས་བརྗོད་ཡོད། དེ་དང་མཉམ་དུ་ད་ སློབ་གྲྭ་གི་སློབ་དེབ་མང་པོ་ཅིག་ད་རིན་མེད་ལ་བཀྲམ་གི་ཡོད་རེད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་དམིགས་བསལ་གྱི་གཏམ་བཟང་ཅིག་ཟེར་ན་མི་འདུག་དེ་འདྲ་བྱས་ནས་ཕྱི་རྒྱལ་གྱི་གཟའ་མཇུག་སློབ་གྲྭ་དེ་ཚོ་ལ་རིན་མེད་ཀྱི་བཀྲམ་ཡག་གི་ཞལ་བཞེས་དེ་འདྲ་གནང་ཡོད་རེད། དེ་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར་ཞུ་བ་ཡིན། དེ་དང་ལྷན་དུ་ཨ་ནི་ད་རེས་ཀྱི་ལས་བསྡོམས་ནང་ལ་དགོན་སྡེ་གྲྭ་ཚང་ཁ་ཤས་ཅིག་ལ་50%ཆག་ཡང་བྱས་ནས་སློབ་དེབ་དེ་ཚོ་བཀྲམ་ཡོད་གསུང་ཡག་གི་དགོན་སྡེ་གྲྭ་ཚང་ཁ་ཤས་ཅིག་གི་མཚན་དེ་གསལ་བསྡད་ཡོད། མ་འོངས་པ་ལ་ཡང་དགོན་སྡེ་གྲྭ་ཚང་ཁག་གི་ཨ་ནི་སློབ་གྲྭ་གི་བོད་ཡིག་སློབ་དེབ་དེ་ཚོ་ཡང་རིན་མེད་ལ་གནང་ཐུབ་ན་ཡག་པོ་འདུག་ཨ་ནི་ད་50%ལ་དེ་ཞེ་པོ་ཞེ་པོ་ཅིག་གལ་ཆགས་ཡོད་མ་རེད། ད་ང་ཚོ་ད་ལྟ་པེ་ཤག་གི་ཐོག་ལ་དཀའ་ངལ་དམིགས་བསལ་ནི་འཕྲད་ཀྱི་ཡོད་མ་རེད། དེབ་བཙོང་ནས་དེ་གི་རིན་པ་གི་ཅིག་ཡར་སླེབས་འགྲོ་ཡ་དང་མར་ཆག་འགྲོ་ཡ་དང་དེ་འདྲ་ནི་གལ་ཡོད་ཀྱི་མ་རེད། ལྷག་པར་དུ་བོད་ཡིག་གི་དེབ་དེ་ཚོ་འདྲ་ཡིན་ན། ད་100%བྱས་ནས་ཉོ་མཁན་ག་ཚད་ཅིག་ཡོད་རེད། ད་དེ་གཙོ་བོ་མ་གཞི་དམིགས་ཡུལ་དེ་ང་ཚོ་གི་ཚོང་གི་དམིགས་ཡུལ་མ་རེད་བ། བོད་པ་གི་སྐད་དང་ཡི་གེ་འདི་ཚོ་སྦྱང་མཁན་ཅིག་རང་བྱུང་ན་འདི་ཚོ་ཡག་པོ་ཅིག་བྱུང་ན་བསམ། ཀུན་སློང་ཁོ་རང་དེ་འདྲ་བྱས་ནས་དེབ་པར་སྐྲུན་བྱེད་ཀྱི་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ཏེ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡོད་བསྡད་མཁན་གྱི་ང་ཚོ་གི་བོད་པ་གི་དགོན་སྡེ་དེ་ཚོ་གི་ནང་ལོགས་ལ་བོད་པའི་སྐད་དང་ཡི་གེ་ཆོས་དང་རིག་གཞུང་ཐོག་ལ་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད། ཨ་ནི་དེ་བྱས་ཏེ་དེ་ཚོ་ལ་ཡང་50%གསུང་མ་བསྡད་པ་བྱས་ནས་ཨ་ནི་དགོན་སྡེ་གྲྭ་ཚང་གི་བོད་ཡིག་གི་སློབ་དེབ་ག་ཚད་ཡིན་མཁན་ཡོད་ན་རིན་མེད་ཀྱི་ཐོག་ནས་ཕུལ་ཐུབ་ཡ་ཅིག་ལ་ངེས་པར་དུ་དགོངས་པ་བཞེས་རོགས་གྱིས། ད་དེ་དགོན་སྡེ་གྲྭ་ཚང་གཅིག་པུ་ཚོ་ལ་ཕུལ་བཞག་པའི་བཟོ་འདྲ་ཅིག་ཆགས་སོང་བ། དེ་བྱས་ཏེ་ཨ་ནི་དེ་འདྲས་མ་གནང་ནས་ཨ་ནི་དགོན་སྡེ་གྲྭ་ཚང་སློབ་གྲྭ་དེ་ཚོ་ལ་ཡང་གཅིག་མཚུངས་གནང་རོགས་གྱིས་ཞུ་ཡ་དེ་གཅིག་ཞུ་ཡ་ཡིན། དེ་ནས་ཤེས་རིག་ལས་ཁུངས་ཀྱི་ད་ལྟའི་འདི་གི་ནང་ལོགས་ལ་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ལ་ད་མང་པོ་ཐ་སྙད་གསར་པ་གཏན་འབེབས་མང་པོ་གནང་ཡོད་གསུང་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་གི་ཤོག་གྲངས་དྲུག་པ་གི་ནང་ལ་ཁྱིམ་གཅེས་སློབ་ཁྲིད་ཟེར་ཡ་འདྲ་བོ་དང་། དེ་ནས་མར་ཕྱིན་པ་ཡིན་ན་ཡང་དེ་སླེབས་ཀྱི་འདུག་ག་རེ་ཟེར། ཤོག་གྲངས་13གི་ནང་ལོགས་ལ་སློབ་ཕྲུག་རྣམས་ལ་ཡོངས་ཚུད་ཟེར་ཡ་འདུག་ཡ་ནི་ཡོང་ང་སོགས་ཡོང་ཚར་གྱི་ཚུད་དུ་ཚུད། ད་དེ་ཚོ་ཐ་སྙད་ག་རེ་གསར་པ་ག་རེ་ལ་བེད་སྤྱོད་བཏང་ཡོང་དུས་སུ་ཅིག་ཧ་གོ་ས་མ་རེད། འདི་འདྲ་བྲིས་པ་ཡིན་ན། དེ་བྱས་ཏེ་ཨ་ནི་དེ་འདྲའི་གི་བྲིས་ཚར་བའི་གཞུག་དེ་ལ་ཨ་ནི་ཤོག་གུ་གི་ནང་ལ་མ་ཡིག་ཁོ་རང་བཞག་པ་ཡིན་ན་ཡག་པོ་འདུག་ད་དེ་ཚོ་དབྱིན་ཇིའི་ནང་ལ་ག་འདྲ་སེ་བརྗོད་ཡོད་པ་ཡིན་ན་རེད་བ། འོ་དེ་དང་འདྲ་བོ་འདི་ནང་ལ་མང་པོ་འདུག་དེ་ཚོ་སྐྱོན་ཆ་ཆེན་པོ་མཐོང་གི་འདུག་ཞུ་ཡ་གཅིག་དང་། གཉིས་ནི་དེབ་པར་སྐྲུན་བྱེད་ཡག་གི་མིང་དེ་ཚོ་ཤོག་གུ་ནང་ལ་བཞག་དགོས་འདུག་མ་གཏོགས་ཨ་ནི་ལས་བསྡོམས་ཀྱི་ཚིག་དང་དེབ་ཀྱི་མིང་དེ་ཚོ་ཡར་མར་འདྲེས་ནས་དེ་གསལ་པོ་མེད་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་གི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཡག་པོ་ཞེ་དྲག་ཆགས་ཤག་ཨ་ནི་ཞུ་ཡ་དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་ལྟའི་ཆ་ལ། ཤེས་རིག་དགའ་ཚལ་སློབ་གླིང་གི་སློབ་གྲྭ་ལ་ཨ་ནི་དེ་ག་རེ་ཟེར་དགོས་རེད་གོ། འདི་ནས་མ་ད་དེ་དགེ་རྒན་དང་ད་དེ་ཚོ་མང་པོ་ཅིག་གི་རྒྱུན་གྲོན་དང་ད་དེ་འདྲ་གནང་གི་ཡོད་གསུངས་འདུག་ཨ་ནི་དགེ་རྒན་ག་ཚོད་ཡོད་རེད། ད་སློབ་ཕྲུག་ག་ཚོད་ཡོད་རེད། ཨ་ནི་ཤེས་རིག་དགའ་ཚལ་སློབ་གླིང་གི་ད་ལྟ་གནས་བབ་དེ་ག་འདྲ་ཆགས་ཡོད་མེད་དེ་ཡང་ཨ་ནི་གསལ་པོ་ཅིག་གསུང་དགོས་འདུག་དེ་ཞུ་ཡ་གཅིག་ཡིན། དེ་ནས་སྲིད་ཞུའི་ལས་བྱེད་པའི་རྒྱུན་མཐོང་ཕྲུ་གུ་གཉིས་དང་སམ་བྷོ་ཊ་གཏན་འཇགས་ལས་བྱེད་ཕྲུ་གུ་གསུམ་ལ་ཟླ་རེར་སྒྲིག་དོན་བཞིན་སྒོར་400རེ་འབུལ་ཟེར་གྱི་ད་ཁ་སང་སྔོན་མ་གི་དེ་སྐད་ཆ་ཅིག་ཡོད་རེད། ཨ་ནི་དེ་ད་འདི་ད་ལྟའི་ཆ་ལ་ག་རེ་ཆགས་ཡོད་མེད་དེ་ཡང་སྲིད་ཞུའི་ལས་བྱེད་དེ་ཚོ་གི་ད་ཡང་སློབ་གྲྭ་གཞན་པ་ལ་བཅུག་པ་ཡིན་ན་ཡང་དེ་སྤྲད་ཡ་ཅིག་དང་ཨ་ནི་མ་བཅུག་ན་ཡང་མེད་པ་ཅིག་དེ་འདྲ་གི་སྐད་ཆ་ཅིག་ཡོད་བ། དེ་གི་གནས་བབ་དེ་རང་འཇགས་བསྡད་ཡོད་རེད། ད་ག་འདྲ་ཆགས་ཡོད་རེད་ཟེར་འོ་དེ་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་ལས་བསྡོམས་མཐའ་མ་དེའི་ནང་ལ་ཤོག་གྲངས་22གི་ནང་ལོགས་ལ་དེ་ཅིག་འདུག་དེ་ཏོག་ཙམ་ཕན་ཐོགས་ཡོང་ན་བསམ་ཞུ་གི་ཡོད། ཀུན་སྤྱོད་ལྡན་པའི་བོད་མི་ཟེར་ཡ་ཅིག་འདུག་ཀུན་སྤྱོད་ཟེར་ཡ་དེ་ཨ་ནི་ཚང་མ་ལ་ཡོད་རེད། དེ་འདི་ཡག་པོ་ཅིག་གཅིག་པོ་ལ་གོ་ཐུབ་ཀྱི་མ་རེད། ཀུན་སྤྱོད་ཡག་པོ་དང་སྡུག་ཅག་ཟེར་དེ་ཆགས་དགོས་རེད་མ་གཏོགས་ཨ་ནི་རྐུ་མ་བྱེད་མཁན་ཡིན་ན་ཁོ་རྐུ་མ་བྱེད་ཡ་དེ་ཀུན་སྤྱོད་རེད། ལུས་ངག་ཡིད་གསུམ་གྱི་ལས་ཀ་བྱེད་ཕྱོགས་ཚང་མ་ཀུན་སྤྱོད་རེད། ཡིན་ན་ཀུན་སྤྱོད་དེ་ལ་བཟང་པོ་དང་ངན་པ་ཟེར་གཉིས་ཀ་ཡོད་རེད་མ་གཏོགས་པའི་ཨ་ནི་ཀུན་སྤྱོད་ཟེར་བྲིས་པ་དེ་དེ་ག་རང་ཤེས་རིག་ལས་ཁུངས་ཀྱི་ཡག་པ་ཅིག་ལ་ངོས་འཛིན་བྱེད་དགོས་ན་དེ་འགྲིག་གི་ཡོད་མ་རེད། མ་འོངས་པ་ལ་ཐུགས་གཟབ་གནང་དགོས་ཀྱི་འདུག་ཟེར་ཞུ་བ་ཡིན། བཏང་ན་ཁ་པར། ཁ་པར་དེ་ཏག་ཏག་བཏང་ན་ན་དེ་གསལ་པོ་ཡོང་གི་མི་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཡང་མང་པོ་ཞུ་ཡ་གང་ཡང་མེད། བསྔགས་བརྗོད་འགའ་ཤས་ཤིག་ཞུ་ཡ་ཡིན། ཐོག་མ་དེ་ད་ཤེས་རིག་ལས་ཁུངས་ལས་བསྡོམས་མ་གཏོགས་ལྟ་དུས་ཙམ་པ་ལས་བསྡོམས་ནང་གི་ལ་ཡ་ཨ་ནི་དམིགས་བསལ་གྱི་བོད་པའི་གི་རིག་གཞུང་གི་ཐོག་ལ་ཡ་གང་ལྟར་ཡར་རྒྱས་འགྲོ་ཡའི་ཆེད་དུ་ཕྱག་དེབ་མང་པོ་ཅིག་པར་སྐྲུན་གནང་ཡ་དང་དེ་ཚོའི་ཐོག་ལ་སྐུ་ལས་བསྐྱོན་པ་དང་མ་ཁོ་རང་གི་ལས་བསྡོམས་ཀྱི་སྒྲོམ་གཞིའི་ནང་ལ་ཡ་ཕྱག་ལས་སྣེ་མང་ཅིག་སྤེལ་ཡོད་པ་གི་འདུག་ཟེར་གྱི་འདུག་བྱས་ཙང་ཤེས་རིག་ལས་ཁུངས་རེད། དེའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་ཡ་གཅིག་འདུག་ཟིན། གཉིས་པ་དེ་ལ་ཡ་ད་ལྟ་དེ་ཤེས་རིག་ལས་ཁུངས་ཀྱི་ཐོག་ལ་ཡ་དྲི་བ་དམིགས་བསལ་བཀོད་ཡ་མེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྤྱི་འཐུས་རྒྱུན་ལས་ཀྱིས་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་ཡ་ཐུགས་ཞིབ་གནང་པའི་དྲི་བ་དེ་གས་དེ་ལ་ཡ་འདུག་ལྟ་དྲི་བའི་ངོ་གདོང་འདུག་ལྟ་དུས་ཙམ་པ་ཐུགས་ཞིབ་ཡག་པོ་ཞིག་གནང་ཡོད་པའི་གི་ཚོར་བ་ཞིག་བྱུང་། ད་ནང་བཞིན་ དེའི་བཀའ་ལན་འདི་ཚོ་འདུག་སེ་ཕེབས་སོང་ཙང་ང་དམིགས་བསལ་གྱི་དྲི་བ་ཞུ་གི་མེད། ཡིན་ནའི་གི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཡ་ཆ་ཤས་གཞན་གཅིག་ཞུ་དགོས་འདོད་པ་ག་རེ་བྱུང་ཟེར་ན། ད་ལྟ་ལས་བསྡོམས་ནང་ལ་ཡ་ཟུར་བཅད་ས་མིག་ཁག་ལ་ཡ་ཤེས་རིག་ལས་ཁུངས་སློབ་ཡོན་གནང་གི་ཡོད་པ་འདི་འབྲེལ་བའི་ཐོག་ནས་དམིགས་བསལ་གྱི་རྩལ་བཏོན་ནས་ཐུགས་རྗེ་ཆེ་སུ་ལ་ཞུ་འདོད་བྱུང་ཟེར་བས་ན། ཧི་མ་ཅལ་མངའ་སྡེ་གི་ནང་ལ་ཡ་ཨ་ནི་Government Medical College ལྔ་ཡོད་པ་ཚང་མ་ལོག་ལ་ཡ་ང་ཚོ་བོད་པ་ལ་ཡ་ཟུར་བཅད་ཞབས་བཀྱག་གནང་ཡ་དེ་གང་མིན་ཚད་ཀྱི་བཀའ་དྲིན་ཆེན་པོ་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཧི་མ་ཅལ་ནང་ལ་ཡ་Medical College བདུན་ཡོད་རེད། དཔལ་ལྡན་ཚོགས་གཙོ་དགོངས་འགལ་མེད་པ་ཞིག་དེ་སྨན་གྱི་མཐོ་སློབ་བདུན་ཡོད་རེད། བདུན་ནས་གཅིག་རྒྱ་གར་དབུས་གཞུང་གི་རེད། བི་ལཱ་སི་པུར་ལ་ཡོད་པ་དེ། གཉིས་པ་དེ་སོ་ལོན་ལ་ཡོད་པ་དེ་སྒེར་གྱི་རེད། དེ་བཞིན་གཞུང་གི་མཐོ་སློབ་ལྔ་ཆའི་ནང་ལ་ཡང་ང་ཚོ་བོད་པ་ལ་ས་མིག་གཅིག་གཅིག་གནང་ཡོད་རེད། ད་ས་མིག་འདི་གི་སློབ་ཡོན་ཆུང་འདི་ཤེས་རིག་ལས་ཁུངས་གནང་གི་ཡོད་རེད་མ་གཏོགས་ཅིག་གི་ས་མིག་འདི་རིགས་ལ་ཡང་རྒྱ་གར་ནང་ལ་ཡང་གོང་ཆེན་པོ་ག་ཚོད་ཡིན་མིན་འདི་ཐོན་ཡས་ལ་དཀའ་ལས་ག་ཚོད་འགྲོ་སོང་ག་ཚོད་ཡིན་མིན་ཚང་མས་ཧ་གོ་གི་རེད། བྱས་ཙང་ཧི་མ་ཅལ་མངའ་སྡེ་གཞུང་གི་བཀའ་དྲིན་འདི་ང་ཚོ་དེ་ལ་ཡང་བསྔགས་བརྗོད་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་། འདི་ངས་པར་ལས་འགྲོ་རོགས་བསམ་བྱས་ངས་འདི་ཆ་ཤས་ཞུས་པའི་ཐོག་ནས་གཅིག་འདི་ཞུ་ཡས་ཡིན། དེ་ནས་གཞན་ཞུ་ཡས་གཅིག་འདི་ད་ལྟ་ཕྱི་རྒྱལ་གྱི་སློབ་ཕྲུག་རྡ་ཤོད་ལ་ཡ་ཕེབས་བསྡད་འདིའི་ཐོག་ལ་ཡ་སྤུ་གུ་ལྔ་ཡོད་པ་ཅིག་བྱུང་སོང་། འདི་ལ་ཡ་སྤུ་གུ་ལྔ་ལས་མེད་ནས་ཀྱི་རྡ་སྟེང་བུ་ཕྲུག་ཁྱིམ་སྡེ་གི་ཐོག་ནས་ཐོག་མར་རེ་བ་བསྐྱོན་པ་ནང་བཞིན་མ་སླེབས་ནས་མི་ལྔ་ལས་མེད་ནས་ཀྱི་མུ་མཐུད་ནས་དེ་ཕྱག་ལས་བསྐྱངས་པ་འདི་ངས་དཔེ་མི་སྲིད་ཡག་པོ་རེད་བསམ་པ་དྲན་གྱི་འདུག་དེ་བསྔགས་བརྗོད་ཞུ་འདོད་བྱུང་། རྒྱུ་མཚན་གང་ཡིན་ཟེར་ན། ད་མི་ལྔ་ལས་མི་འདུག་གཡུག་བཞག་ཤོག་ལབ་པ་ཡིན་ན་ཐོག་མར་འཆར་གཞི་དང་རེ་བ་བརྒྱབ་པ་ནང་བཞིན་མེད་ནས་ཀྱི་འདུག་བཞག་ནས་བཞག་པ་ཡིན་ན། ད་བཞག་མ་སྲིད་པ་འདི་འདྲ་ད་གས་མ་རེད། ཡིན་ནའི་མ་བཞག་ནས་མུ་མཐུད་གནང་ཡ་འདི་ཡག་པོ་ཞེ་པོ་བྱུང་ཤག་རྟགས་རྟེན་འབྲེལ་ཐོག་ལ་ཀྱི་ཡག་པོ་བྱུང་ཤག་བསམ་གྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་དུས་ཙམ་པ་འཁོར་ལྔ་སྡེ་བཟང་པོ་ཞེས་མི་ལྔ་ལས་ཡོད་མ་རེད། ད་ད་རེས་དེ་ལ་ཡ་བུ་ཕྲུག་ཁྱིམ་སྡེ་གི་མ་གིའི་རེ་བ་ཤུགས་ཆེན་པོ་ཞིག་བརྒྱབ་དུས་ཙམ་པ་གི་སློབ་གྲྭ་འདིའི་ནང་ལ་སྤུ་གུ་ལྔ། དགོན་པ་གྲྭ་ཚང་ཁག་དང་དེ་གའི་ཐང་ལ་དང་། དེབ་བཀྲམ་ཡས་དེ་ཚོ་གིས་ལྔ་ལྔ་བཀྲམ་པའི་དེ་རིགས་འདུག་བ། བྱས་ཙང་དེ་ཚོ་ཐང་ཡག་པོ་རེད་བསམ་པ་དྲན་གྱི་འདུག་བྱས་ཙང་ཡག་པོ་གནང་མཁན་ཚང་མ་ལོ་ལ་ཡ། ཡག་པོ་གནང་མཁན་ཚང་མ་ལོ་ལ་ཡ། བསྔགས་བརྗོད་དང་སྦྲགས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལགས། ཨ་ནི་ཚོགས་གཙོ། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་ཆ་ཤས་ལེན་པའི་ཐོག་ནས་དང་པོ་དེ་ལ་ཡ་ལས་དོན་སྤྱི་དང་ལྷག་དོན་དུ། ད་ལྟ་བོད་གཞུང་གི་བོད་སློབ་འཛིན་ཚོགས་ནས་ཚུར་སློབ་གྲྭ་རྩིས་ལེན་པའི་རྗེས་ལ་ཡ། ཨ་ནི་ང་ཚོའི་སློབ་ཕྲུག་ཚོ་གི་སློབ་སྦྱོང་སྔོན་མ་ལས་ཡག་རུ་ཕྱིན་པའི་གི་དེ་འདྲའི་གི་གནས་ཚུལ་འཁོད་བསྡད་པ་དེ་ལ་ཡ་ཤེས་རིག་ལས་ཁུངས་གཙོས་ཨ་ནི་ལྷག་དམིགས་བསལ་གྱི་སློབ་གྲྭ་སོ་སོའི་ནང་ལ་ཡ་ཉིན་རེ་ཉིན་རེ་ལ་ཕྱག་ལས་གནང་མཁན་སློབ་སྤྱི་དང་དགེ་ལས་རྣམ་པ་ཚང་མ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ། འདི་ཚོ་གནང་ཐུབ་པ་དེ་དངོས་གནས་ཀྱི་མི་རིགས་ལ་ཞེན་ཁོག་དང་ལ་རྒྱ། ཨ་ནི་མི་རིགས་ཀྱི་ག་ས་རིག་གཞུང་སྲུང་སྐྱོབ་བྱེད་ལ་ཏན་ཏན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་ཞིག་ཡིན་དུས་ཙམ་པ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ལྟ་སློབ་འཇུག་གི་དོན་ཚན་དེ་དོན་ཚན་དང་འབྲེལ་བའི་ཐོག་ནས་དེའི་ནང་གསེས་ལྔ་པ་དང་དྲུག་པ། སྲི་ཞུའི་ལས་བྱེད་ཚོ་གི་སློབ་ཕྲུག་ཚོ་ལོ་6་ཟིན་པ་དང་བརྒྱད་ཡོལ་བའི་དེ་འདྲའི་གཏན་འཇགས་སློབ་གྲྭར་བཏང་ཡ་བརྒྱད་ཡོལ་བ་ཡོད་རེད། དེ་གི་ལོ་ཚད་བཞག་ཡ་དེ་གཞུག་མ་ལོ་གི་སྤྱི་ཟླ་2་པ་གི་སྐབས་ལ་ཡ་ལོ་6་ཟིན་ཡོད་ན་དེ་ཚོ་རྒྱན་རྒྱུགས་ནང་ལ་ཡ་རྒྱན་རྒྱུགས་ནང་ལ་ཡ་འཛུལ་ཡ་ཡོད་པ་དང་དེ་མིན་ཚོ་དེ་ལོ་2་དང་མ་རེད་ཟླ་བ་2་པའི་གི་གཉིས་དང་གཉིས་པའི་གི་ད་ཞག་པོ་གཅིག་བརྒལ་ཡོད་ན་རེད། གསུམ་བརྒལ་ཡོད་ན་རེད། 10་བརྒལ་ཡོད་ན་རེད། དེ་དང་ཟླ་བ་3་པའི་ནང་ཟླ་བ་4་པའི་ནང་སླེབས་མཁན་གྱི་ཕྲུ་གུ་ལོ་6་ཟིན་པ་དེ་ཚོ་རྒྱན་རྒྱུགས་ནང་ལ་ཡ་འཛུལ་ཡ་མེད་པ་དང་ལྷག་དོན་དུ་དེ་འདྲའི་མེད་པ་འདྲ་བོ་བྱས་ནས་ཀྱི་ཕ་མའི་རྩ་ལ་ཉར་ནས་ཨ་ནི་གཡས་གཡོན་གྱི་ད་ཉེ་འཁྲིས་ཀྱི་སློབ་གྲྭ་ནང་ལ་ཡ་སློབ་འཇུག་བྱེད་ཀྱི་སོ་སོས་བཏང་པ་ཡིན་ན་དེ་ལ་ཡ་སློབ་ཡོན་ཐོབ་ཐང་དེ་ཡིན་གཅིག་མིན་གཅིག་གནང་ཐུབ་པ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ད་དེ་ཡོད་བསྡད་པའི་གཞུང་ཞབས་དེ་ཚོ་ད་ཡིན་གོང་ཁ་སང་ཁ་ཉིན་བཀའ་མོལ་ཡོང་དུས་ད་བར་ལམ་ཅིག་ནས་གཞུང་ཞབས་ནང་ལ་འཛུལ་མཁན་མེད་པའི་གི་དཀའ་ངལ་དང་ཅིག་ང་ཚོ་ད་Human Resource གོང་དང་གོང་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲའི་གི་ནང་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་བསྟན་སྲིད་བསམ་ནས་དེའི་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་གང་ཐུབ་ཐུབ་ཀྱི་ད་ལྟ་བར་དུ་མཐུན་འགྱུར་གནང་གི་ཡོད་རེད། ད་དུང་དེ་འདྲའི་རིགས་ལ་ཡ་ཅིག་རྒྱན་རྒྱུགས་ནང་ལ་ཡ་འཛུལ་ཡས་ཀྱི་མེད་ནས་ཀྱི་ལོ་6་ཟིན་ནས་སྤྱི་ཟླ་3་པ་ནང་ལོ་6་ཟིན་མཁན་ཚོ་དང་སྤྱི་ཟླ་2་པའི་གི་ཞག་པོ་15འི་རྗེས་ལ་ཡ་ལོ་6་ཟིན་མཁན་ཚོ་4་པའི་ནང་ལ་ལོ་6་ཟིན་མཁན་ཚོ་ད་གཡས་གཡོན་གྱི་སློབ་གྲྭ་ནང་ལ་བཏང་ཡས་ཀྱི་ད་གོ་སྐབས་ཁོ་རང་ཚོ་བཙལ་གྱི་རེད་ཡོད་རེད་ཟེར། དེ་འདྲ་ཡོད་དུས་ཙང་དེ་ཚོ་ལ་ཡ་ཏན་ཏན་སློབ་ཡོན་གྱི་རྩིས་དེ་ཏན་ཏན་དགོངས་བཞེས་གནང་རོགས་བྱེད་ཟེར་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་ཅིག་དེ་ག་ལ་གང་འཚམ་ཅིག་གཞུང་ཞབས་གནང་བསྡད་པ་ཡོད་བསྡད་ཀྱི་ཡོད་ཟེར། དེ་ཚོ་ལ་ཡ་ཁོང་ བཀའ་ཤག་གི་ཐོག་ནས་རེད། ཤེས་རིག་ལས་ཁུངས་ཐོག་ནས་རེད། ཨ་ནི་འཛིན་སྐྱོང་སུས་ག་འབྲེལ་བ་ཆགས་གང་ཅི་རྣམ་པ་ཚོ་གི་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་ལས་བྱེད་དཀའ་ངལ་སེལ་ཡ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཅེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་བཏང་བསྡད་པ་འདི་ཨ་ནི་གཟའ་མཇུག་སློབ་གྲྭ་རེ་རེ་རེར་དེབ་ལྔ་ལྔ་རེ་བཞག་ད་ཡིན་ནའི་འདི་གཟའ་མཇུག་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། གཟའ་མཇུག་སློབ་གྲྭ་སོ་སོ་སོ་ལ་ཡང་སློབ་ཕྲུག་གྲངས་མང་ཉུང་འདྲ་མི་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ང་ཚོ་སློབ་ཕྲུག་གི་གྲངས་ལ་དཔག་པའི་གི་ཨ་ནི་ང་ཚོ་མཐུན་རྐྱེན་ག་ཚོད་སྦྱར་ཐུབ་འདུག་ལྟ་གི་ཡིན། སློབ་ཕྲུག་གི་གྲངས་ཀ་ལ་དཔག་པའི་གི་ཨ་ནི་ག་ཚོད་ག་ཚོད་བཏང་དགོས་ཀྱི་འདུག་དེ་ལྟ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་ཕྱི་རྒྱལ་ཚུར་གུང་སེང་སྐབས་ལ་ཡ་ཡོང་མཁན་ཡིན་ནའི་རེད། ད་ཡོང་མཁན་དེ་གའི་དེ་ལ་ཡ་འདི་བ་ནས་ཅིག་མཐུན་རྐྱེན་ག་རེ་སྦྱོར་ཐུབ་ཐུབ་ཅིག་སྦྱོར་དགོས་རེད་གསུངས་པ་རེད། ད་འདི་དེ་སྔ་ལས་ཕྱི་རྒྱལ་ནས་སློབ་མ་དང་གཞོན་སྐྱེས་ཁག་ཚོ་ཡོང་ཡ་མང་རུ་འགྲོ་བསྡད་ཡོད་རེད། དེ་ང་ཚོ་མངོན་གསལ་དོད་པོ་ཐོན་བསྡད་ཀྱི་ཡོད། མཐོང་བསྡད་ཀྱི་ཡོད་རེད། དེ་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ང་ཚོ་སྤྱི་ཟླ་7་པ་8་པ་ཚོ་མང་ཆེ་བ་ཅིག་དེ་བ་ལ་བསྡད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ཁ་སང་གུང་སེང་སྐབས་དེ་འཁེལ་གྱི་ཡོད་དུས་སློབ་ཕྲུག་མང་པོ་ཅིག་དེང་སང་ཡོང་བསྡད་ཀྱི་འདུག་སྤྱི་ཡོངས་ནས་མང་དུ་ཞེ་པོ་འགྲོ་གི་འདུག་བོད་ཕྲུག་ཁྱིམ་སྡེ་མཉམ་དུ་ལས་གཞི་རེད། ས་རཱ་མཉམ་དུ་ལས་གཞི་རེད། སྒེར་པ་ཚོས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་སོ་སོ་སོའི་གོ་སྒྲིག་ཞུས་ནས་ཡོང་གི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་གོ་སྒྲིག་བྱས་ཚོ་སྤྱི་ཡོངས་ཐོག་ནས་མང་རུ་འགྲོ་གི་འདུག་ཨ་ནི་དེ་ཚོ་ལ་ཡང་སྐབས་རེ་སྐབས་རེ་མཐོང་མཆན་ཞུ་ཡ་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ན་བོད་རིགས་ཚོགས་པ་ཚོས་ཚུར་འབྲེལ་བ་བྱས་བྱས་ཡང་ཁག་ཅིག་གཞན་པ་དོ་སྣང་བྱེད་མཁན་ཚོས་ཀྱི་ཚུར་ད་དེ་འདྲའི་ཁོང་ཚོར་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་དེ་ཚོར་རོགས་པ་བྱེད་རོགས་བྱེད་ལབ་ཀྱི་འདུག་དེ་འདྲའི་གསུངས་པའི་སྐབས་ལ་ཨ་ནི་ང་ཚོས་གང་ཐུབ་པ་འདི་ང་ཚོས་ཞུ་གི་ཡོད། མཐོང་མཆན་ཞུ་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི། ད་ཡིན་ནའི་ད་དུང་གི་འདི་དཀའ་ངལ་འདི་ཚོ་རྫོགས་ཡ་ཡོད་མ་རེད་པ། ཁོ་གང་སང་རེ་རེ་རེ་བྱས་ནས་མང་པོ་འགྲོ་གི་རེད། ཁ་ཤས་ཕལ་ཆེར་ད་ལྟ་ང་ཚོ་དེ་འདྲ་ཅིག་བསམ་བློ་བཏང་དགོས་ཐུག་ས་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩ་བའི་ཕྱི་རྒྱལ་ལ་སྤོ་ཟིན་པ་བྱས། ཡིན་པ་ཡིན་ནའི་ད་ཕ་མས་འགན་འཁྱེར་བྱས་ཨ་ནི་དེ་ཚུར་རྒྱ་གར་ནང་ལོགས་ལ་ཡ་ཅིག་རྒྱ་གར་ནང་ལོགས་ལ་ཚུར་ཡོང་པའི་སྐབས་ལ་ཨ་ནི་མཐོང་མཆན་རག་དང་མ་རག་དང་ག་རེ་ཟེར་ན། ད་འདི་ཁོ་ལོ་ཁ་ཤས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་པ། ཨ་ནི་དེ་ཚོ་བྱེད་དུས་འགྲོ་སྟངས་འདྲ་བོ་དེ་མ་ཤེས་པ་བྱས། ཕ་མ་སོ་སོ་སོ་ཕྱི་རྒྱལ་ནམ་རྒྱུན་ད་འཚོ་བ་སྐྱེལ་བསྡད་བསྡད་ཀྱི་ཡོད་དུས། ཨ་ནི་དེ་ཚོ་ལ་ང་ཚོ་ལམ་སྟོན་ཡིག་ཆ་ཅིག་བཟོས་བྱས། ཨ་ནི་ག་འདྲས་རོགས་པ་བྱེད་དགོས་ཀྱི་འདུག་མཐོང་མཆན་དང་དེ་འདྲའི་ཐོག་ནས་ཡང་སློབ་མའི་ངོ་བོ་ཐོག་ནས་ཞུ་ཡ་ཡོད་རེད་པ། སློབ་མའི་ངོ་བོ་ཐོག་ནས་ཞུས་པ་ཡིན་ན་དུས་ཡུན་རིང་ང་རག་ཡ་དང་དེ་འདྲས་ཡོད་རེད། ད་དེ་ཚོ་གྲངས་ཀ་འདི་ང་ཚོ་སྤྱི་ཡོངས་ལ་ཕན་པའི་གི་འགྲོ་སྟངས་ཅིག་སྒང་ལ་ཏན་ཏན་ལྟ་གི་ཡིན་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་རིམ་པས་རིམ་པས་ད་ད་ལྟ་དོ་སྣང་བྱེད་ཡ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་ཏན་ཏན་གཞོན་སྐྱེས་དེ་ནས་ཚུར་ཡོང་ཡ་དང་གུང་སེང་སྐབས་ལ་ཡིན་ནའི་རེད། སློབ་སྦྱོང་བྱེད་ཡ་གི་ཡང་གོ་སྐབས་ལེན་མཁན་ཚོ་མང་དུ་མང་དུ་འགྲོ་གི་རེད་བསམ་གྱི་འདུག་གཞོན་སྐྱེས་ཁོ་རང་ཚོ་ནང་ལོགས་ལ་སོ་སོ་བོད་པ་ཅིག་ཡིན་པའི་བསམ་པའི་གི་འདུ་ཤེས་དེ་ཤུགས་ཆེ་ཡ་ཆགས་པ་ཡིན་ན་རང་བཞིན་གྱིས་སོ་སོའི་གི་རྩ་བ་འཚོལ་ཡ་ལ་ཡ་ཨ་ནི་འབད་བརྩོན་ཅིག་ཡོང་གི་རེད་བསམ་གྱི་འདུག་ད་ལྟ་སྤྱི་ཚོགས་འགྲོ་སྟངས་ལ་བལྟས་པ་ཡིན་ན། ཨ་ནི་དེབ་མང་པོ་པར་རྒྱབ་ཀྱི་ཡོད་རེད། ཡང་མིན་ན་པར་འགྲེམས་ཞུ་གི་ཡོད་རེད། ཨ་ནི་དེ་གའི་དེ་ད་ད་ལྟ་གཟའ་མཇུག་སློབ་གྲྭ་དེ་གའི་དེ་ལ་ད་གཟའ་མཇུག་སློབ་གྲྭ་ཡིན་ནའི་རེད། དགོན་སྡེ་ཁག་ལ་ཡིན་པ་ཡིན་ནའི་རེད། ད་དགོས་མཁོ་དེ་ང་ཚོས་ཆ་ཚང་བྱེད་ཡ་བླངས་དང་པོ། ཨ་ནི་དགོས་མཁོ་ཆ་ཚང་ཅིག་བླངས་བྱས། ཨ་ནི་དེའི་གི་ཁྱོན་ཡོངས་ཀྱི་འགྲོ་སོང་དང་ཆ་ཚང་ཅིག་ག་འདྲ་ཆགས་ཀྱི་འདུག་དེ་ཅིག་བལྟས་བྱས་ཤེས་རིག་ལས་ཁུངས་ནས་ཨ་ནི་མཐུན་རྐྱེན་ག་འདྲས་ཅིག་ད་ལྟ་ལས་ལྷག་ཅིག་སྦྱོར་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་འདི་ཞུ་ཡ་ཡིན། འདི་བྱེད་དགོས་ཡ་ཅིག་རེད། ད་ལྟ་གསུངས་པ་ནང་བཞིན་བྱས་ནས་དཔེ་ཆ་འདི་གའི་འདི་དཔེ་ཆ་ག་རེ་ཟེར་རེད། སློབ་གྲྭའི་གི་སློབ་དེབ་འདི་ཚོ་བོད་ཡིག་ཡར་རྒྱས་བཏང་ཡ་དང་། བོད་ཡིག་ལ་དོ་སྣང་སྤྲད་ཡ་དང་། ཨ་ནི་བོད་ཡིག་ལ་ཅིག་དོ་སྣང་བྱེད་མཁན་ཚོ་ཡིན་པ་ཡིན་ན་ཁོ་ཡིག་ཆ་ལག་པ་ལ་རག་ཐུབ་དགོས་ཡ་ཅིག་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ། དེ་ཚོ་ང་ཚོ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། ད་ཐ་སྙད་ག་ཅིག་འདི་ཐ་སྙད་ཚན་པས་ཁོ་གཏན་འབེབས་ག་དུས་བྱས་པ་བཞིན་ཁོ་རང་གསལ་བསྒྲགས་བྱེད་ཀྱི་ཡོད་རེད། དེ་དྲ་རྒྱ་ནང་ལ་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་ང་ཚོ་ཚང་མ་ལོག་ལྟ་གི་ཡོད་མེད་ཀྱི་གནས་སྟངས་གཅིག་རེད། ཡིན་ནའི་ཤེས་རིག་ལས་ཁུངས་ཀྱི་དེབ་པར་སྐྲུན་དང་ད་ལས་བསྡོམས་དང་དེ་ཚོ་ནང་ལ་བྲིས་ཡོང་དུས་ཙམ་པ་ཤེས་རིག་ལས་ཁུངས་གང་གཏན་འབེབས་བྱས་པ་དེ་གའི་དེ་མར་བྲིས་ཡོང་གི་ཡོད་རེད། ད་ད་ལྟ་འདི་ནང་ལ་ཁྱད་འབྱེད་ཟེར་ཡ་དང་དེ་ཚོ་ནམ་རྒྱུན་ང་ཚོ་ཅིག་ཐ་སྙད་བེད་སྤྱོད་མ་བཏང་ཡ་དེ་ད་གསར་པ་དེ་ནས་སླེབས་ཡོང་གི་ཡོད་རེད། ཁོ་ཐ་སྙད་གསར་སྒྲིག་ཟེར་དུས་ཐ་སྙད་གསར་པ་སྒྲིག་དགོས་ཀྱི་རེད་བ། དེ་འདྲ་ཅིག་རེད། ཡིན་ནའི་ད་ད་ལྟ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ཚོ་ལས་བསྡོམས་བྲིས་པའི་སྐབས་ལ་ཨ་ནི་ཡིག་ཨ་མ་གི་དེ་ཅིག་བྲིས་ཐུབ་ན་ཡག་པོ་འདུག་ག་ཟེར་ན་ད་ཁོ་ཚིག་གསར་པ་ཡིན་དུས་ཙམ་པ་ཨ་ནི་ཡང་དེ་ག་རེ་ལ་གོ་དགོས་རེད་ཟེར་ཡ་དེ་ཤེས་ཡ་ལ་ཁྱད་པར་ཅིག་ཡོང་གི་རེད། དེ་ད་ལྟ་ང་ཚོ་ལས་བསྡོམས་ཁག་ཅིག་ནང་ལོགས་ལ་དེ་བྲིས་ལབ་ཡིན། ད་ལྟ་འཕྲོད་བསྟེན་གྱི་ལས་དེ་ཚོ་ནང་ལ་ཡོང་གི་འདུག་ཨ་ནི་ཤེས་རིག་དང་དེ་བ་ལས་ཡོང་གི་འདུག་དེ་ཡིན་ཙང་ང་ཚོ་ཚིག་གསར་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོ་ཡུལ་སྐད་དེ་ན་ཡིན་ན་རེད། ད་ཡི་གེ་ཨ་མ་དེ་ན་ག་རེ་ལབ་དགོས་ཡིན་ན་ཁོ་ཤོག་གུ་ནང་བྲིས་བཞག་པ་ཡིན་ན་ཨ་ལས་སྐབས་གཅིག་བྲིས་བཞག་པ་ཡིན་ན་ཡང་གཞུག་མ་བྲིས་མ་དགོས་ཡ་གནས་སྟངས་དེ་འདྲ་ཆགས་སྲིད་པ་རེད་བ། ག་རེ་ཟེར་ན་ཁོ་བེད་སྤྱོད་ཡང་སེ་འགྲོ་དུས་ཙམ་པ། དེབ་པར་སྐྲུན་གྱི་མིང་འདི་ཚོ་དགོས་ཀྱི་འདུག་གསུངས་པ་རེད། དེ་ནས་ཤེས་རབ་དགའ་ཚལ་སློབ་གླིང་གི་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཞེས་གསུང་གི་ཡོད་རེད། ཤེས་རབ་དགའ་ཚལ་སློབ་གླིང་ལ་ཡང་ད་ལྟ་སློབ་ཕྲུག་གྲངས་22་འདུག་ཨ་ནི་དགེ་ཆེ་གཅིག་བྱས། དགེ་རྒན་གསུམ་བྱས། ལས་བྱེད་བཞི་བྱས་ནས་ཁོང་ཚོ་22་ལ་ལྟ་རྟོག་བྱེད་མཁན་བརྒྱད་འདུག་ཞེས་ཞུ་ཡ་ཡིན། དེ་ནས་སྒོར་400་ཐམ་པ་འདི་ད་ལྟ་ག་རེ་ཟེར་སྲི་ཞུ་བའི་གི་ཕྲུ་གུ་ཚོ་ལ་ཡ་ལག་དངུལ་བཟོ་རོགས་ཅིག་རེད། ད་ཁོང་ཚོ་ལ་ཡ་ཕན་ཡ་ཆེད་དུ་འདི་བོད་པའི་སློབ་གྲྭ་གཞན་ལ་ཡ་ཨ་ནི་རང་ངོས་ནས་སློབ་གྲོན་བཏང་ནས་ཨ་ནི་སློབ་འཇུག་ཞུས་པ་དེ་གས་དེ་ལ་ཨ་ནི་འཚོ་སྣོན་འདྲ་བོ་ཞིག་བྱས། སོ་སོའི་རང་གི་ཕྲུ་གུ་སློབ་གྲྭ་གཞན་པ་ལ་བཏང་གི་ཡོད་པ་ཡིན་ན་ད་ལྟ་འགན་དེ་འདྲ་མ་བརྒྱབ་ནས་སློབ་གྲྭ་གཞན་ཟེར་བ་དེ་ཨ་ནི་རྒྱན་རྒྱག་ཁོང་ལ་མ་བཏང་བ་ཞིག་ལ་གོ་དགོས་ཀྱི་ཡོད་ས། ད་རྒྱན་རྒྱབ་པའི་ནང་ལ་མ་ཡིན་པ་བྱས་སོ་སོའི་གི་འདོད་མོས་བྱས་ནས་སློབ་གྲྭ་ཞིག་བཏང་པ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་སྒོར་400་གི་འཚོ་སྣོན་ཅིག་འདུག་སེ་སྤྲད་ཀྱི་ཡོད་རེད། དེ་ནས་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ད་མང་ཆེ་ཞིག་དེ་ཚང་མ་ལོ་བསྔགས་བརྗོད་རང་རེད། ད་བསྔགས་བརྗོད་བྱེད་འོས་པ་རེད། དེ་རྒྱ་གར་གཞུང་ད་ས་མིག་གསར་བཅད་བཟོ་མཁན་ཚང་མ་ལོག་ལ་ཡ་ལྷག་པར་དུ་ད་ལྟ་སྨན་ཨེམ་ཆི་དང་དེ་ཚོ་ཡིན་པ་ཡིན་ན་ད་ད་ལྟ་ས་མིག་ཚོ་བཏོད་པའི་རྒྱུ་མཚན་ལ་བརྟེན་ནས་ད་གཞི་ནས་ང་ཚོའི་སྤྱི་ཚོགས་ནང་ལོགས་སྨན་ཁང་ཚང་མ་ལོག་ལ་ཨེམ་ཆི་འདང་ཡག་གི་གནས་སྟངས་ཅིག་ཐེངས་དང་པོ་ཆགས་ཡོང་གི་ཡོད་རེད། ད་ད་དུང་འཕར་མ་ཡོང་ཡག་གི་རེ་བ་དང་། ང་ཚོ་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ལ་ཨེམ་ཆི་གཉིས་གཉིས་དེ་འདྲ་བཞག་ཐུབ་ཀྱི་འདུག་པས། དེ་འདྲའི་ལྟ་ཡག་གི་ཐབས་ཤེས་བྱེད་ཡག་དང་ཨ་ནི་མ་འོངས་པ་ད་ཕུགས་རྒྱང་རིང་པོའི་བསམ་བློ་བཏང་བ་ཡིན་ན་ཨ་ནི་ཡང་ཅིག་བོད་པ་མང་ས་དེ་བ་ལ་ང་ཚོའི་Multi Speciality Hospital དེ་འདྲ་བཙུགས་ཐུབ་ས་རེད་པས། དེ་འདྲའི་གི་བོད་པའི་ཨེམ་ཆི་འདང་ས་རེད་པས། མཐུན་རྐྱེན་བསྐྲུན་ཐུབ་ས་དེ་ཚོ་བསམ་བློ་བཏང་ཡག་གི་རྟེན་གཞི་འདྲ་བོ་ཅིག་ག་རེ་ཟེར་ད་མ་རྩ་བཟོ་འདྲ་ཅིག་ཆགས་ཡོང་གི་འདུག་དེ་ཚོ་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་རེད། ལྷག་པར་དུ་ད་ལྟ་དེ་སྨན་གྱི་ག་རེ་ཟེར་ཨེམ་ཆིའི་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ད་ཤིམ་ལ་ནས་མང་ཤོས་ཤིག་གནང་གི་ཡོད་རེད། མངའ་སྡེ་གཞུང་ལ་ཡ་གྲོས་ཚོགས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཁོ་རང་ཚོ་དངོས་སུ་མཇལ་བའི་སྐབས་ལ་ང་ཚོ་ག་དུས་ནས་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། དེ་ཚོ་སྐོར་ལ་ཡང་བསྐྱར་ད་ཧི་མ་ཅལ་འགྲོ་དགོས་ཡ་ག་དུས་ཆགས་པ་ཡིན་ནའི་སྐབས་དེ་དུས་ཙམ་པ་Chief Minister དང་འབྲེལ་ཡོད་ཚང་མ་ལ་ལས་ཞུ་གི་ཡིན། འབྲེལ་ཡོད་ལས་ཁུངས་ལ་ཞུ་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་ད་གཞན་པ་འདི་ཚོ་ཞུ་མ་བྱས། བཀུར་འོས་སྤྱི་འཐུས་གཅིག་གིས་ད་དཀའ་ངལ་བལྟས་པ་ཡིན་ན་ང་ཚོ་དཀའ་ངལ་རྫོགས་ཡ་མི་འདུག་ད་དེ་འདྲའི་འཚོལ་ག་འགྲོ་བ་ཡིན་ན་ཟླ་བ་གཅིག་གཉིས་དཀའ་ངལ་འདྲ་བོ་ཉི་མ་ཁ་ཤས་དཀའ་ངལ་འདྲ་བོ་དེ་འདྲའི་འཚོལ་ག་འགྲོ་བ་ཡིན་ན་རྫོགས་ཡ་མི་འདུག་ད་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་ལ་ད་གས་ཞུ་མཁན་གས་བྱུང་མ་སོང་། ལས་བྱེད་ནང་ལོགས་ནས། ལས་བྱེད་ནང་ལོགས་ནས། ད་ལྟ་བྱས་པ་ཡིན་ན་ནི་ལས་བྱེད་པའི་གི་ཕྲུ་གུ་ཚོ་སྒྲིག་གཞི་དགོངས་དོན་གྱི་རྒྱན་རྒྱག་འགྲོ་གི་འདུག་ཨ་ནི་གལ་ཏེ་ལས་བྱེད་དཀའ་ངལ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་གའི་ལ་ཡ་ཟུར་དུ་བཀའ་མོལ་ཞུས་བྱས་ཨ་ནི་འཚོ་སྣོན་གྱི་ཐབས་ཤེས་བྱེད་དགོས་ཡ་དེ་ཚོ་བྱེད་བསྡད་ཀྱི་འདུག་ད་དེ་འདྲའི་ཟླ་བ་ཁ་ཤས་ཤིག་རིང་ག་ལས་དེ་ལས་སློབ་ཡོན་སྤྲད་དགོས་ཀྱི་འདུག་དེ་ཅིག་བྱེད་དགོས་སམ། འཛིན་སྐྱོང་རང་གི་ཐོག་ནས་ལས་ཀ་དཀའ་ངལ་ཆེན་པོ་རེད། ད་སོ་སོ་ཕྲུ་གུ་ཡོད་དུས་ང་ཚོ་ང་རང་ཚོ་གཞོན་སྐྱེས་སྐབས་ལ་བསམ་སྟངས་དང་ཚང་མ་ལོ་དེ་འདྲའི་ཕྱིར་དཀའ་ལས་བརྒྱབ་ནས་ཚར་ནས་ཡོང་བཞག་པ་རེད་བ། ད་ཚང་མ་ལོ་མཐུན་རྐྱེན་ཕར་སྦྱར་བསྡད་པ་ཡིན་ན་དེ་ནི་མི་སོ་སོ་སོའི་རྐང་པ་སྒང་ལངས་ཡ་དེ་ག་འདྲ་འདྲ་ཆགས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་ཕྲུ་གུ་སྐྱེས་པ་ནས་ཕྱིན་ནས་ལྟ་སྐྱོང་བྱེད་དགོས་ཡ་བཟོ་འདྲ་ཅིག་བོད་མིའི་སྒྲིག་འཛུགས་དེ་སྒྲིག་འཛུགས་ཀྱི་ངོས་ནས་ད་སོ་སོ་སྒེར་གྱི་ངོས་ནས་ཏོག་ཙམ་ད་དཀའ་ལས་རྒྱག་དགོས་རེད་བ། དེ་ཚོ་ད་ཏོག་ཙམ་ཏོག་ཙམ་ཅིག་བྱས་ལ་ཁྱད་པར་ཨ་ཡོད་ན་བསམ་གྱི་འདུག་ཟླ་བ་ཁ་ཤས་ཤིག་དེ་འདྲའི་ལྷག་གི་ཡོད་པ་ཡིན་ནའི་ཁོ་ཟླ་བ་ཁ་ཤས་ཤིག་ལ་ལྟ་མ་ཐུབ་ཡ་གང་ཡང་ཡོད་མ་རེད་བ། ལས་བྱེད་ཀྱི་གླ་ཆ་ཡང་སྤར་བཞག་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ཕྲན་ཁ་འདི་ད་ལྟ་ལམ་སང་ཅིག་ལྟ་ཐུབ་ཡ་དང་ཨ་ནི་ཅིག་གི་དཀའ་ངལ་འཕྲད་ཀྱི་འདུག་གསུང་མཁན་དེ་འདྲའི་གང་ཡང་བྱུང་མ་སོང་། ཨ་ནི་སློབ་གྲྭའི་གི་སློབ་དུས་ཡུན་དེ་ཚོ་ནི་ང་ཚོ་མང་ཆེ་བ་གཅིག་པ་རེད། ད་TCVབྱང་ཕྱོགས་དང་ལྷོ་ཕྱོགས་ཀྱི་བར་ལ་གུང་སེང་གི་འགྲོ་སྟངས་དེ་ཁ་ཁ་ཡོད་རེད་མ་གཏོགས་ཅིག་གི་དེ་འདྲའི་བར་ལ་ལྷག་མ་དགོས་ཡ་རྒྱུ་མཚན་འདྲ་བོ་ཅིག་རེད་བ། ད་འཛིན་གྲྭ་12་ཐོན་བྱས་མཐོ་སློབ་འགྲོ་དེའི་བར་དུ་བ་ལྷག་གི་ཡོད་པ་ཡིན་ན་ནི་ཡང་སོ་སོ་སོའི་གི་ལོ་གཅིག་སྟོང་པ་ལེན་བྱས་སློབ་སྦྱོང་བྱེད་ཡ་ཡིན་པ་ནི་དེ་ལས་སློབ་སྦྱོང་བྱེད་ཡ་གི་སློབ་ཡོན་སྤྲད་ཀྱི་ཡོད་རེད། ད་ད་ལྟ་བོད་མིའི་སྒྲིག་འཛུགས་ཞེ་པོ་ཅིག་སྦྱར་བསྡད་ཀྱི་ཡོད་རེད་ད། རྒྱ་གར་གྱི་ཡུལ་མི་ཚོ་ལས་དེ་འདྲ་ཅིག་རག་གི་ཡོད་མེད་མི་ཤེས་ད། བཀའ་འདྲི་གནང་བ་ཡིན་ན། ཨ་ནི་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་གསུམ་དགོས་ཀྱི་འདུག་ཟེར་ཙམ་པ་ལ་ད་ད་ལྟ་ཡང་ཁ་ཤས་ཅིག་གི་གསུང་བབ་དེ་འགྲོ་སོང་བཏང་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་མ་རེད། ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། སྔོན་རྩིས་མ་དངུལ་ནས་ད་ལྟ་དེ་ལ་ཡ་འཛུགས་སྐྲུན་ལ་བཏང་ཡ་དེ་ག་དེ་ཁོ་འཛུགས་སྐྲུན་གྱི་ལས་གཞི་ལ་རོགས་པ་རག་མེད་རོགས་སྐྱོར་རག་གི་མེད་པའི་སོང་ཙང་ཨ་ནི་དེ་ནས་བཏང་དགོས་ཐུག་གི་ཡོད་རེད་ཞེས་ཞུ་གི་ཡོད་རེད་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་དངུལ་མང་དྲགས་བྱས་འགྲོ་སོང་བཏང་ས་མེད་པ་དེ་འདྲའི་དཀའ་ངལ་དེ་འདྲའི་ཡང་གྲོས་ཚོགས་ནང་ལ་ཡང་བཀའ་མོལ་གསུང་སྟངས་ཅིག་གི་ཐོག་ནས་དེ་འདྲའི་ཅིག་གསུངས་ཡོང་གི་འདུག་ཨ། དེ་མ་རེད། འགྲོ་སོང་བཏང་ས་མང་པོ་ཡོད་རེད། ཚང་མ་ལོ་ད་ལྟ་འདང་གི་ཡོད་མ་རེད། ད་ཁོ་ཁྲིམས་དང་སྒྲིག་གཞི་རྒྱ་གར་གྱི་ཡུལ་ཁྲིམས་ནང་ལ་ག་རེ་གསལ་བསྡད་ཡོད་པ་ནང་བཞིན་བྱས་ནས་ག་ཚོད་ག་ཚོད་བཏང་དགོས་ཀྱི་ཡོད་པ་དེ་ང་ཚོ་བཏང་དགོས་ཀྱི་ཡོད་རེད། དེ་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཅིག་འབོད་དྲགས་བྱས་ཞེ་པོ་ཅིག་འདུག་བ་ཅིག་ལྷག་བསྡད་བྱས་ཨ་ནི་ཅིག་འགྲོ་སོང་བཏང་ས་མེད་པའི་བཟོ་འདྲ་གནས་སྟངས་དེ་འདྲ་གང་ཡང་མ་རེད། ད་ལྟའི་བཏང་ས་མང་པོ་ཡོད་རེད་ཞེས་དེ་ཞུ་ཡ་ཡིན། ཞུ་དེ་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་ཤེས་རིག་ལས་ཁུངས་ཀྱི་ལས་སྟངས་ཀྱི་ཐོག་ལ་དྲི་བ་མ་གཏོང་སྔོན་དུ་དཔལ་ལྡན་ཚོགས་གཙོ་ལ་རེ་བ་ཅིག་ཞུ་གི་ཡིན། གང་ཡིན་ཟེར་ན་དཔལ་ལྡན་སྲིད་སྐྱོང་ང་གཉིས་བར་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་དེ་དཀའ་ངལ་དེ་སེལ་ཐབས་ཆེད་དུ་དེ་ནི་ང་ལ་གྲོས་ཚོགས་འཐུས་མི་གཞན་མ་དང་མ་འདྲ་སྐར་མ་ཁ་ཤས་ཤིག་ཐེབས་པ་གནང་རོགས་གནང་ཞུ་ཡ་ཡིན། དེ་ཕལ་ཆེར་ཚོགས་མི་ངེས་ལེགས་ཡོང་གི་རེད། དཔལ་ལྡན་སྲིད་སྐྱོང་ལ་དཀའ་ངལ་གཉིས་འཕྲད་ཀྱི་འདུག་ང་ལ་དཀའ་ངལ་གཅིག་འཕྲད་ཀྱི་འདུག་དཔལ་ལྡན་སྲིད་སྐྱོང་གི་དཀའ་ངལ་གཅིག་དེ་ང་ཁ་མཇུག་དྲགས་ནས་དེ་ནི་ཟིན་བྲིས་རྒྱག་མ་ཐུབ་པའི་དཀའ་ངལ་གཅིག་བྱས། ངའི་ཏྲེ་ཧོར་ཁོམ་པའི་ཏྲེ་སྐད་རྒྱག་ནས་དེ་ནི་སྐད་མ་གོ་བ་དཀའ་ངལ་གཉིས་བྱས། ང་ལ་དུས་ཚོད་མ་འདང་གི་དཀའ་ངལ་བྱས་ནས་དཀའ་ངལ་གསུམ་ཡོད་པ་ཡིན་དུས་དུས་ཚོད་ཏོག་ཙམ་འཕར་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནི་ངེད་ཀྱི་སྐད་ཆ་བཤད་པའི་སྐབས་ལ་མཇུག་དྲགས་པ་དང་སྐད་ཤུགས་མཐོ་བ་ཡིན་ན་དཔལ་ལྡན་སྲིད་སྐྱོང་ཚོགས་གཙོ་རང་གིས་ང་ལ་སྟངས་འཛིན་ཏོག་ཙམ་ཏོག་ཙམ་བྱེད་ཐུབ་ན་ཡག་པོ་འདུག་ང་རང་གིས་ཚོར་བ་ཆེ་གི་ཡོད་དོ་སྐད་ཆེ་གི་ཡོད་རྩ་ནས་ཧ་གོ་གི་མི་འདུག་ང་རང་ནི་རང་བཞིན་བཤད་གི་ཡོད་དྲན་འདུག་དེ་དུས་ངེས་པར་དུ་དཔལ་ལྡན་ཚོགས་གཙོ་ང་སྟངས་འཛིན་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་གལ་ཆེ་དོན་ཆེན་སྒོ་ནས་བཤད་འདོད་པ་གཅིག་ལ། དེ་ནས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ན་རེད། དེ་ནས་གཞིས་ཆགས་ཁག་གི་ནང་ལོགས་ལ་དབང་པོ་སྐྱོན་ཅན་གྱི་རིགས། རིག་པ་མ་གསལ་བ་རིགས། དེ་ནས་དེ་ཚོ་རིགས་མང་རུ་མང་རུ་འགྲོ་གི་ཡོད་ས་རེད། དེ་ནས་གཞིས་ཆགས་ཁག་ནང་ལོགས་ལ་སྤུ་གུ་གཉིས་གསུམ་ཡོད་ན་གཅིག་ཧ་ལམ་དེ་ནས་རིག་པ་མ་གསལ་བ། དེ་ནས་རང་མགོ་མ་ཐོན་པ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་ཞིག་གོ་ཐོས་འདུག་ལ། གོ་ཐོས་ཡོད་པ་མ་ཚད་དཔལ་ལྡན་སྲིད་སྐྱོང་ཡང་དེ་འདྲའི་ཡོད་པ་གྲངས་ཀ་ཡང་200་ཞིག་རག་སོང་ཟེར་དེ་ནས་དྲ་ལམ་ཁག་ནང་འགྲོ་བ་ཡིན་དུས་ཧ་ལམ་གྲངས་ཀ་200་འདུག་ཚད་ཀ་ཡོད་ས་མ་རེད། དེ་ཡིན་དུས་དེ་ཚོ་ལ་མ་འོངས་པ་སྤུ་གུ་དེ་གི་མི་ཚེ་དོན་སྙིང་ལྡན་པ་ཡོང་བ་ལ་བྱ་བའི་ཆེད་དུ་ངེས་པར་དུ་སློབ་གྲྭ་ཟུར་འཛུགས་བྱེད་ཐུབ་ན་དཔེ་མི་སྲིད་པ་དགེ་མཚན་ཆེན་པོ་ཞིག་ངས་མཐོང་སོང་། དེ་ཡིན་དུས་ད་ཟུར་འཛུགས་བྱ་དངུལ་ནི་ད་ང་ཚོ་དངུལ་དེ་ཡར་ལ་ཁྲལ་རྒྱག་བསྡད་པ་ལས་དེ་ཚོ་ལ་སློབ་གྲྭ་ཞིག་ཟུར་འཛུགས་བྱས་ན་བརྒྱ་ཆ་100་ཕན་ས་རེད་བསམ་སོང་འདྲ་བའི་རེ་བ་རྒྱག་མཁན་བྱུང་ལ། དེ་ནི་དཔལ་ལྡན་སྲིད་སྐྱོང་ལ་རེ་བ་རྒྱག་མཁན་བྱུང་ཡོད་ས་རེད། གལ་སྲིད་དེ་འདྲའི་གི་སློབ་གྲྭ་ཟུར་འཛུགས་སུ་བྱེད་མ་ཐུབ་པ་ཡིན་ན་ཡང་ས་གནས་ཁག་གཞིས་ཆགས་ནང་ལོགས་ལ་སློབ་གྲྭ་ཡོད་བསྡད་པ་དེའི་ནང་ལོགས་ལ་འཛིན་གྲྭ་གཅིག་ཟུར་བཅད་བྱས་ནས་དེ་ནི་དབང་པོ་སྐྱོན་ཅན་དབང་པོ་རིག་པ་མ་གསལ་བ་དེ་ཚོ་ལ་ཁོ་རང་གི་བློ་རིག་ལ་དཔག་པའི་དེ་ནི་མི་ཚེ་འགྲོ་སྟངས་དོན་སྙིང་ལྡན་པ་བྱེད་ཐུབ་ན་ད་ཁ་ཡེ་ལག་ཡེ་གི་ཕན་ས་རེད་སོ་སོ་ཡིན་དུས་ཚོར་བ་ཆེན་པོ་དང་དེ་ནི་གལ་ཆེ་དོན་ཆེན་སྒོ་ནས་དེ་ནི་ཐོག་མར་དྲི་བ་དེ་དྲི་གི་ཡོད་ཞུ་ཡ་ཡིན། རེ་བ་བྱེད་ཀྱི་ཡོད། དེ་དང་མཉམ་དུ་ད་དཔལ་ལྡན་སྲིད་སྐྱོང་རེད། དེ་ནི་ཤེས་རིག་བཀའ་བློན་རེད། དེ་ཤག་འོག་གི་ལས་བྱེད་རེད། དེ་ནི་ས་གནས་དེ་རེད། དེ་ཚོ་ཚང་མས་ཀྱི་ད་དགའ་དགོས་པ་དང་གཏམ་བཟང་རེད། དེ་ཚོ་ཚང་མ་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་དགོས་ཡ་གཅིག་དེ། ད་ཞང་གི་དོན་གྱི་བདག་པོའི་གི་མཚན་བྱིན་གྱིས་བརླབས་པའི་དེ་ནི་གནའ་དེང་ཤེས་ཡོན་གྱི་བསྟི་གནས་ཁང་ཟེར་བའི་ད་ཨ་རིའི་མི་ནི་སོ་ཊ་ཕྱོགས་ལ་དེ་འདྲའི་གི་གཏམ་བཟང་པོ་ཞིག་གྲགས་སོང་། དེ་ང་རའི་ངོས་ནས་ཧ་ཅང་གི་དགའ་བོ་ཡོད། རྒྱུ་མཚན་ཆེ་ས་ང་རང་སྤྱིར་བཏང་ཀ་ཁ་ག་ང་གི་ཐད་ལ་ཏོག་ཙམ་དགའ་བོ་ཡོད་མཁན་གྲས་ཤིག་ཡིན་པ་ཡིན་དུས། དེའི་ཐད་ལ་ད་མ་འོངས་པ་སྤུ་གུ་དེ་ཚོ་ཡང་དོན་སྙིང་ལྡན་པ་ཞིག་འདུག་མ་འོངས་པའི་གི་སོན་རྩ་ར་ཞེས་པ་དེ་ངས་ཁ་ཞེ་གཉིས་མེད་ཆགས་ས་རེད་བསམ་སོང་ཚོར་བ་བྱུང་། དེ་ཡིན་དུས་ད་མགོ་ལོག་ཡོངས་རྫོགས་དཀའ་ལས་རྒྱག་ཡོད་ཕྱིར་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཅེས་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ་ཞུ་འདོད་པ་གཅིག་དེ་ད་དཔལ་ལྡན་སྲིད་སྐྱོང་ཡིན་ནི་རེད། ཤེས་རིག་བཀའ་བློན་རེད། དེ་ནས་ཤག་འོག་ཤེས་རིག་ལས་བྱེད་ཀྱི་གཅིག་བྱས་ནས་མཁྱེན་རྟོགས་ཡོང་གི་རེད། སྤྱིར་བཏང་མཁྱེན་དགོས་ངེས་ཤིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེང་སང་ད་གཞིས་ཆགས་ཁག་ལས་ཀྱང་དྲ་ཐོག་སློབ་གྲྭ་ཡོངས་གྲགས་ཀྱི་སློབ་གྲྭ་གཉིས་འགྲོ་གི་ཡོད་རེད། དེ་ཚོ་ལ་ཁ་ཞེ་གཉིས་མེད་ཀྱི་ཕན་ཐོགས་ཆེན་པོ་བྱུང་གོ་གོ་ཐོས་མང་པོ་བྱུང་། གཅིག་དེ་སེ་ར་ཞིག་དྲ་ཐོག་སློབ་གྲྭ་རེད། གཅིག་དེ་དཔལ་ས་སྐྱ་པའི་རྩེ་ཆེན་སློབ་གྲྭ་རྣམ་པ་གཉིས་ཀ་རེད། དེ་ཡིན་དུས་ང་རང་རྒྱུས་མངའ་ཆེ་ཤོས་དེ་དཔལ་ས་སྐྱ་པའི་རྩེ་ཆེན་སློབ་གྲྭ་ཐད་ལ་བཤད་པ་ཡིན་ན། སློབ་གྲྭ་དྲ་ཐོག་ལ་མཉམ་ཞུགས་བྱེད་མཁན་དེ་སློབ་མ་1000་ལྷག་ཟིན་འདུག་དེ་ཡང་ཉི་མ་གཅིག་གཉིས་གཅིག་པོ་མ་ཡིན་པ། ཉི་མ་ཆ་ཅན་ཡོད་བསྡད་པ། ཉི་མ་རེ་རེ་ལ་ཚོགས་ཐེངས་བཞི་བཞི་ཡོད་པ། དེ་ཡང་ད་རྒྱ་གར་གྱི་དུས་ཚོད་དགེ་རྒན་མང་ཆེ་ཤོས་དྭང་བླངས་རིགས་གཅིག་དང་གླ་ཆ་སྤྲད་ལ་རིགས་གཉིས་འདུག་གཉིས་ཡོད་པ་ནང་ལོགས་ནས་དགེ་རྒན་མང་ཆེ་ཤོས་རྒྱ་གར་ཡིན་དུས། རྒྱ་ རྒྱ་གར་གྱི་དུས་ཚོད་ཞོགས་ཀའི་ཆུ་ཚོད་3་པ་4་པ་ནས་ཡར་ལངས་ནས་སློབ་ཁྲིད་བྲིས་བསྡད་པ་ད་དུས་དང་རྣམ་པ་ཀུན་ཏུ་རེད་མ་གཏོགས། གཟའ་ཟླ་བ་ནས་གཟའ་སྤེན་པ་བར་ཆ་ཅན་རེད་མ་གཏོགས། དེ་ནི་ཉི་མ་གཅིག་ཡོད་པ་ཡང་ཉི་མ་གཅིག་གུང་སེང་ཐོབ་པ་དེ་ནི་རྩ་བ་རང་ནས་རེད་མི་འདུག་དེ་ཡིན་དུས་ཧ་ཅང་གི་དཀའ་ལས་རྒྱག་གི་འདུག་དེ་ནི་ཁ་ཡོད་ལག་ཡོད་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ཕན་ཐོགས་འདུག་ཟེར་དེ་ནི་ལབ་གི་འདུག་རྩེད་ཆས་སློབ་གྲྭ་ནང་སློབ་མ་ཡིན་པ་ལ་དེ་སེར་བྱེས་དྲ་ཐོག་སློབ་ཁྲིད་ཀྱི་སློབ་མ་འཛིན་གྲྭ་ནང་ལ་ཡོད་དེ་འཇོག་སེར་བྱེས་དྲ་ཐོག་སློབ་གྲྭ་གི་སློབ་མ་ཡིན་པ་ལ་རྩེད་ཆས་སློབ་ཁྲིད་ཀྱི་སློབ་གྲྭ་ཡིན་པ་ཡང་དེ་ནི་ཡིན་འདུག་དེ་ཡིན་དུས་དེ་འདྲའི་གི་སློབ་གྲྭ་དེ་ཁ་ཡོད་ལག་ཡོད་ཤང་གི་བསྟན་གྱི་ལྟ་བུའི་བཀའ་དགོངས་སྤྱི་ཚོགས་སྒྲིག་དེ་ཉིད་དེ་ཚོ་རེད་ལ། དེ་ནི་མ་འོངས་པའི་གི་སོ་རྩ་གང་སྲུང་སྐྱོབ་བྱེད་མཁན་དེ་ཚོ་རེད་འདུག་ལ། ཁ་ཡོད་ལག་ཡོད་ཀྱི་སྤུ་གུ་དེ་ཚོ་གི་བོད་ཀྱི་ག་རེ་ཟེར་དེ་བྲོ་བ་འདྲ་བོ་དེ་མྱོང་བྱེད་མྱོང་དེ་ཚོ་སློབ་གྲྭ་ཡིན་དུས་དེ་ཤེས་རིག་བཀའ་བློན་ཡིན་རེད། ཤག་འོག་ལས་བྱེད་ཀྱིས་ངེས་པར་དུ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་ཚོ་ལ་དེ་ནི་ད་བློ་ང་ཚོ་ཤེས་རིག་པར་ཁང་ནས་པར་སྐྲུན་བྱེད་འདོད་པའི་གི་དེབ་དེ་ཚོ་མཁོ་སྤྲོད་བྱེད་དགོས་ཡ། དེ་ཚོ་ལ་མིག་དཔེ་ཡར་དར་བྱེད་ཡ་ལ་གསོལ་རས་འདྲ་བོ་གི་ད་དུས་ངན་ཆེ་མ་རེད་མཁྱེན་རྟོགས་བྱེད་ད་དེ་ཚོ་དྲ་ཐོག་སློབ་གྲྭ་རྣམ་པ་གཉིས་ཆ་ལ་བྱ་དགའ་གི་རྣམ་པ་སྤྲད་ཐུབ་ན་མ་འོངས་པ་ཡང་ཡར་ཡར་འགྲོ་རེད་བསམ་གྱི་འདུག་གཞན་རྡ་ས་གི་སློབ་གྲྭ་གི་རིགས་གཅིག་ནང་ད་རེས་གང་ལ་ཚུད་ཞུ་ཟིན་པ་དང་ད་ང་མཇུག་དྲངས་མ་སོང་ཨ། མཇུག་དྲངས་ནས་བཏང་ཚེ་བྱེད་རོགས་བྱེད་ཨ། དེ་ཡིན་དུས་ད་རེས་གོང་ལ་ཕྱི་རྒྱལ་ནས་ཁག་པའི་བློ་གྲོས་ཀྱིས་ལ་ཉེ་ཞུ་ཕྱི་དོན་ངས་ཞིབ་ཕྲ་བ་ཞུ་གི་མེད་དེ། གལ་ཆེ་ཤོས་ཅིག་ག་རེ་ཞུ་གི་ཡོད་ན་ཕྱི་རྒྱལ་ཁག་ནས་བློ་གྲོས་ཀྱིས་སློབ་གྲྭ་ནང་ལོགས་ལ་སློབ་སྦྱོང་གུང་སེང་སྐབས་སླེབས་པའི་སྐབས་ལ་སྤུ་གུ་ལྔ་དྲུག་བདུན་ཙམ་ཁྲིད་ཡོད་ས་རེད། ཁྲིད་པའི་སྐབས་ལ་སྤུ་གུ་གཅིག་དེ་དེ་རིང་དགོང་དག་སློབ་གྲྭ་ནང་བཞག་ནས་ཁོ་སྤུ་གུ་དང་མ་གཉིས་ཁ་བྲལ་བའི་སྐབས་ལ་སྤུ་གུ་བརླག་མ་གར་མཚན་གང་ཚ་ངུ་ཅོ་རྒྱག་ནས་སློབ་གྲྭ་ལ་དཀའ་ངལ་ཆེན་པོ་འཕྲད་ཡོད་ས་རེད། དེའི་སང་ཉིན་ད་ཕ་མ་གིས་བཞག་མ་ཐུབ་ང་མར་འཐེན་ཡིན་ཟེར་ཉི་མ་དགོང་དག་གཅིག་ལ་ཌོ་ལར་500་ལེན་ཤག་ད་དེ་ཚོ་ཤོད་སྟངས་ཛ་དྲག་རེད། ཉི་མ་གཅིག་སྐྱིད་པོ་བསྡད་ཡ་ལ་ཌོ་ལར་500་ལེན་དགོས་ཡོད་ན་བྱས་ན་ཚ་བོ་རེད། དེ་ཚོ་ཤུགས་བརྩིས་ན་ནི་དཔལ་འབྱོར་འབེལ་པོ་ཡོད་བསྡད་པའི་བཟོ་འདྲ། ཤུགས་བརྩིས་ན་ཕན་ཆུང་བའི་ལས་བསྡད་པའི་རྣམ་པ་ཡོད་ན་ཡག་པོ་རྩ་བ་རང་ནས་མི་འདུག་དེ་ཚོ་ངའི་གནས་ཚུལ་ཡིན་མིན་ཇི་ལྟར་མི་ཤེས་ཏེ་དེ་ཚོ་ཡོད་ན་ཡག་པོ་མི་འདུག་ཞུ་ཞིག་ཅེས་ཡིན། དེ་དང་མཉམ་དུ། དུས་ཚོད་རྫོགས་སོང་། སྐར་མ་2་དེ་ཐེབས་པ་སྤྲད་ཡོད་པས། རྗེས་ལ་གོ་སྐབས་ཞུ་རོགས་གནང་། འོ་ལགས། རྗེས་ལ་གོ་སྐབས་ཞུ་རོགས་གནང་། ད་གཅིག་གྱུར་འགྲོ་ན་མ་གཏོགས་དེ་འདྲའི་བྱུང་བསྡད་ན་ཚང་མ་ལ་སྤྲོད་དགོས་ཡ་ཆགས་ཀྱི་འདུག་དེ་གོ་སྐབས་རྙིང་པ་ཞུ་དགོས་ན་ནི་ཕུལ་ཡ་ཡིན། ལགས། ཤེས་དེ་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ལས་བསྡོམས་སྒང་ལ་ཆ་ཤས་ལེན་པའི་ཐོག་ནས། དང་པོ་དེ་ལ། ད་ལྟ་དེ་ནས་མར་ལས་བསྡོམས་ནང་གི་ཤོག་གྲངས་གཉིས་ནང་ལ་གཉིས་པ་ནང་ལ་ད་ལྟ་འདི་འདུག་བ་ལ། ད་ལྟའི་ཆ་ལ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བ་ལ་སམ་བྷོ་ཊ་དང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་བཅས་བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་དེ་བ་ལ་ཨ་ནི་ཁྱོན་བསྡོམས་སློབ་གྲྭ་62་ནང་ལ་དགེ་ལས་2023་དང་སློབ་ཕྲུག་1400038་ལ་འབྱོར་བ་ལ། འདིའི་ཐད་ནས་ད་ལྟ་ངེད་ཀྱི་དྲི་བ་ཞུ་ཡས་འདི། སྔོན་མ་ཡིན་ན་ང་ཚོ་དེ་ད་ལྟ་གྲོས་ཚོགས་ནང་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱི་སྲིད་སྐྱོང་གི་ཕྱོགས་ནས་ཕལ་ཆེར་དེ་ནས་མར་ད་ང་ཚོ་ཟླ་སྒྲིལ་གནང་ཡག་གི་འཆར་གཞི་སྐོར་ལ་ཁ་ཤས་ཅིག་གསུངས་གནང་ཡོད་རེད། རེད་བ། དེ་ཡིན་དུས་ད་ལྟ་ངས་དྲི་བ་ཞུ་ཡས་འདི་ད་ཟླ་སྒྲིལ་གྱི་ལས་གཞི་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་གི་དུས་ད་ལྟ་དུས་ཚོད་ད་ལྟ་ལོ་2་ད་ལྟ་ཡོད་པའི་གི་དུས་བཀག་ནང་ལ་འདི་འདྲའི་གི་འཆར་གཞི་འདི་འདྲ་ག་ཡོད་ན། འདི་དང་ཆབས་ཅིག་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་རྒྱུན་ལས་ཀྱི་དྲི་བ་ནང་ལ་ད་ལྟ་ཌལ་ཧོ་སི་སམ་བྷོ་ཊ་གི་སློབ་གྲྭ་འདི་ནང་ལ་རྒྱུན་ལས་ཀྱི་ཚོགས་ཆུང་གི་སློབ་ཕྲུག་བརྒྱད་འདུག་གསུངས་ཤག་རེད་བ། ཨ་ནི་འདི་ནས་མར་གསལ་བཤད་ནང་ལ་སློབ་མ་དྲུག་ཡོད་གསུངས་ཤག་དེ་ཡིན་དུས་སློབ་གྲྭ་འདི་འདྲ་བོ་བྱས་ན་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་ད་ཅོག་ཅིག་སྲིད་སྐྱོང་དང་མཉམ་དུ་བཀའ་མོལ་གནང་གི་ཡོད་དུས། འདིའི་སྒང་ལ་ད་མུ་མཐུད་ནས་འདི་གནས་ཡ་རེད་པས། འདི་གི་གཟིགས་ག་འདྲས་འདི་ག་འདྲས་གཟིགས་ཀྱི་ཡོད་ན། འདི་གནས་ཐུབ་ཡ་རང་གཟིགས་ཀྱི་ཡོད་ན། ད་འདི་སྒོ་རྒྱག་ཡ་ཡིན་ན། འདི་མིན་པ་འདི་འདྲས་འདྲ་བོ་གི་སློབ་གྲྭ་གཞན་པ་ཡོད་རེད་པས། ད་འདི་ཚོ་ག་འདྲས་གནང་ཡ་རེད། ད་འཆར་གཞི་འདི་ག་དུས་གནང་ཡ་རེད། ཨ་ནི་ག་འདྲས་གནང་ཡ་རེད་ལབ་དྲི་བ་གཅིག་དང་། གཉིས་པ་འདི། ད་ལྟ་འདི་སྔོན་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་དམིགས་བསལ་ཤེས་ཡོན་ལས་གཞིའི་འོག་ལ་ང་ཚོའི་གི་ད་བར་ལམ་ནས་ཕྲུ་གུ་ད་སྐྱེ་དུས་མང་པོ་ཅིག་དཀའ་ངལ་གྱི་ཐོག་ནས་སློབ་གྲྭ་ཁག་ནང་ལ་ད་ལྟ་དམིགས་བསལ་གྱི་སྐར་མ་གཅིག་ཞུ་རོགས་གནང་། ལས་བསྡོམས་ནང་ལ་ད་ལྟ་འདི་འདྲ་ཅིག་འཁོད་འདུག་བ་ལ། ཨིན་ཇི་ཚིག་ཅིག་ཞུས་ན། ཨོ་ཊི་ཛམ་དང་ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་གི་བཀའ་འཁྲོལ་ཐོག་ནས་learning disability་དང་དེ་འདྲ་མང་པོ་ཅིག་ཡོད་དུས། ང་རང་ཚོའི་གི་དམིགས་བསལ་ཤེས་ཡོན་ལས་གཞི་ཐོག་ནས་ཨ་ནི་ཁོར་ཡུག་ཨ་ནི་ལེགས་བཅོས་དང་ད་ག་ནང་བཞིན་སློབ་ཕྲུག་རྣམ་པ་ཡོངས་སུ་ཚུད་པའི་ལབ་དུས་ད་ཨིན་ཇི་ནང་ལ་inclusive་འདྲ་བོ་གསུང་གི་རེད་པ། ད་ལྟ་དེ་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་སྤུ་གུ་དེ་ཚོ་ལོགས་སུ་ཕར་ཚུར་ལོགས་ཀ་བཞག་ནས་སློབ་སྦྱོང་སྤྲད་དགོས་འདུག་ཅིག་གསུང་གི་རེད་པ། ཨ་ནི་ཡང་དེ་ད་དཔལ་ལྡན་ཤེས་རིག་བཀའ་བློན་དང་བཀའ་ཤག་གི་ཐོག་ནས་འདི་ག་འདྲ་རེ་ཅིག་དགོངས་པ་བཞེས་ཀྱི་ཡོད་ན། འདི་ལོགས་སུ་བཞག་དགོས་རེད། གི་མཉམ་དུ་ཡང་སློབ་ཕྲུག་རྣམ་པ་ཡོངས་སུ་ཚུད་པའི་ཐོག་ནས་སློབ་སྦྱོང་གནང་ཡ་འབྱོར་བ། འདི་དང་ཆབས་ཅིག་ད་ལྟ་དྲི་བ་གཅིག་འདི་སླེབས་ཀྱི་འདུག་དམིགས་བསལ་དགོས་མཁོ་ཅན་ཡིན་པ་འདི་ག་འདྲས་བྱས་ནས་རྣམ་པ་ཚོ་གི་ཚད་གཞི་ལབ་དགོས་རེད་པས། ད་ག་འདྲས་བྱས་ནས་བརྟག་དཔྱད་གནང་དགོས་རེད། ད་ཁ་ཤས་ཕ་མ་ཡོད་དུས་ཕ་མ་གིས་ཧ་གོ་གི་རེད་བ། ཕ་མ་མེད་མཁན་གྱི་སློབ་མ་དེ་ཚོ་ལ་ད་འདི་འདྲའི་ར་སྤྲོད་ག་འདྲས་བྱས་གནང་གི་ཡོད་པ་འདི། ཨ་ནི་ར་སྤྲོད་གནང་བའི་ཐོག་ནས་ད་འདི་ལ་ད་ལྟ་སློབ་གྲྭ་ནང་ལོགས་ལ་སློབ་གྲྭ་ཁ་ཤས་ནང་ལོགས་འདི་འདྲ་ཡོད་པ་འདྲ། ད་རྣམ་པ་ཚོ་གིས་ཨ་ནི་ག་འདྲས་བྱས་ནས་འདི་ཚོ་ལ་དགེ་རྒན་དང་རྒྱབ་སྐྱོར་གནང་ཡ་མཐུན་འགྱུར་ཐོག་ནས་ག་འདྲས་གནང་གི་ཡོད་མེད་སྐོར་ལ་དྲི་བ་ཅིག་ཡིན། འདི་ནས་གསུམ་པ་དེ་ལ། ད་དེ་ལ་ཡང་འདི་ནི་མ་འདི་མང་པོ་སྤྲད་དགོས་རེད་ལབ་ཡ་གི་སྐད་ཆ་འདི་འདྲ་གསུང་གི་འདུག་གསུང་གི་འདུག་ར། ཡིན་ནའི་ད་ནི་མི་འབོར་འཕེལ་རྒྱས་ཀྱི་ད་ལས་གཞི་འདྲ་བོ་ཅིག་སྤེལ་གནང་ཡ་གི་དུས་ཚོད་འདྲ་བོ་ཅིག་ཤར་ཡོད་རེད་བ་ལ། འདི་ཤར་ཡོད་དུས་ད་ལྟ་སྤུ་གུ་གསུམ་ཡན་གྱི་འདི་ལ་ནི་ད་ལྟ་ད་མ་མཐུན་འགྱུར་གནང་ཡ་འབྱོར་བ་འཚོ་སྣོན་ལ་ཞིག་འཛིན་གྲྭ་ལྔ་པ་མ་སླེབས་བར་དུ་འཚོ་སྣོན་གནང་ཡ་འདི་སྒོར་མོ་300་ཅིག་མ་ཞིག་མེད་དུས་འདི་ཡང་ཏོག་ཙམ་ཅིག་ད་ག་ཚོད་གནང་ནས་ཉུང་དྲགས་ཀྱི་རེད་དེ་འདི་ཏོག་ཙམ་ཅིག་སྤར་ཡ་མེད་འགྲོ། འདི་ལ་ཞེ་དྲག་ཅིག་ག་ལབ་དགོས་རེད་ད། འདི་གིས་ག་ཚོད་རེ་ཅིག་ཕན་གྱི་ཡོད་ན་བསམ་ཡ་ཅིག་འཚོ་སྣོན་ཐོག་ལ་འདི་གང་ཅིག་ཞུས་ན་བསམ་སོང་། 300་འདི་ཉུང་མཐའ་ལ་500་འདྲ་བོ་ཅིག་བཟོས་ཐུབ་ན་ཕལ་ཆེར་ཐུགས་ཕན་གསོས་ས་རེད་ཞུ་ཡ་དང་། ཨ་ནི་ང་གཅིག་འདི་ཞུ་སྙིང་བྲོ་སོང་། ལས་བསྡོམས་ནང་ལ་ད་ལྟ་ཤེས་ཡོན་དང་སྤུ་གུ་གི་རྒྱུགས་སྤྲོད་དང་དེ་འདྲས་ཀྱི་ཐོག་ནས་མང་པོ་འདུག་རེད་བ། དཔེ་ཡག་པོ་འདུག་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཕྱག་ལས་གནང་མཁན་ཚང་མ་ལོག་ལ། ཡིན་ནའི་འདི་ནང་ལ་ངེད་ཀྱིས་ག་ལབ་དགོས་རེད་ད། ལུས་རྩལ་འདྲ་མིན་དང་ད་ག་ནང་བཞིན་སྒྱུ་རྩལ་འདྲ་མིན་དང་དེ་འདྲས་སྒང་ལ་ཡང་ད་ལྟ་གསར་པ་དེ་འདྲས་སྤུ་གུ་ཚོ་ལ་ད་ངེས་པར་དུ་འདི་ཚོ་དཔེ་གལ་ཆེན་པོ་རེད་བ་ལ། ཤེས་ཡོན་ད་ཤེས་ཡོན་ནང་ལ་འདི་ཡང་ཚུད་གནང་གི་ཡོད་དུས་འདི་ཚོའི་ཐོག་ལ་ད་ལྟ་སློབ་གྲྭ་ནང་ལ་ཡང་མཐུན་འགྱུར་གསར་པ་སྦྱར་བ་དེ་འདྲས་ག་རེ་ག་རེ་བྱུང་ཡོད་ན། འདི་འདི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཕལ་ཆེར་འདི་འདྲ་བོ་ཅིག་ད་ཕལ་ཆེར་ད་ལྟ་དེ་ད་ག་ཞུས་ན་འགྲིག་གི་ཡོད་ས་རེད། གཅིག་འདི་ང་ད་ལྟ་ཐུགས་རྗེ་གནང་ཞུ་ཡ་གཅིག་འདི་ད་ལྟ་འདི་ཆགས་ཀྱི་འདུག་ད་ལྟ་མེ་ཌི་ཀལ་སིཊ་ཡོད་རེད་བ་ལ། ཞབས་སྟེགས་འདི་དངོས་གནས་དཔེ་བཀའ་དྲིན་ཆེན་པོ་རེད་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ལྟ་ད་གནས་ཚུལ་ཡག་པོ་ཅིག་མི་ནི་སོ་ཊ་གི་ད་ལྟ་སློབ་གྲྭ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ད་ཕྱི་རྒྱལ་ཁག་ཏུ་བ་ལ་ཡང་མིག་དཔེ་ཡག་པོ་ཅིག་ཡོད་དུས་འདི་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་ནོ། འདི་སྒང་ལ་འབད་བརྩོན་སྐྱོན་རོགས་གནང་། འདི་ག་དུས་ད་འདི་ག་དུས་འགོ་ཚུགས་རེད། སློབ་གྲྭ་འདི་མི་ནི་སོ་ཊ་གི་སློབ་གྲྭ་འདི་ཅར་ཊར་སི་ཀུལ་འདི་ནང་ཐུགས་རྗེ་གནང་། ཞུ་དེ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ནས་བགྲོ་གླེང་ཕེབས་པའི་དུས་ད་འདིའི་ཐོག་ལ་སྤྱི་བཏང་ཨ་ནི་སོ་སོ་གི་འདི་གི་ལས་བསྡོམས་བྱས་པ་ཨ་ནི་གང་ལ་གང་འཚམ་གྱི་ཐོག་ལ་ཡང་ཞིབ་འཇུག་བྱེད་རྒྱུ་བྱུང་སོང་། དེ་ཡིན་དུས་ད་ལྟ་དེ་ལ་ད་ཐད་ཀར་ཞུས་པ་ཡིན་ན། འདིའི་གི་ད་ལྟ་རྒྱུན་ལས་ཀྱི་དྲི་བ་དང་པོ་དང་གཉིས་པ་གཉིས་ཀྱི་ཨ་ནི་ལན་གྱི་ཐོག་ནས་དེ་དང་ཡང་འཁྲུལ་པའི་ཐོག་ནས་ངས་ཡང་བསྐྱར་དྲི་བ་གཉིས་ཞུ་དགོས་ཆགས་ཀྱི་འདུག་དང་པོ་དེ་ལ་ད་ལྟ་ང་ཚོ་ད་དགེ་རྒན་གྱི་དཔེར་ན་བོད་ཡིག་གི་དགེ་རྒན་གྱི་འོས་སྦྱོང་ཨ་ནི་ལོ་གཅིག་དང་ཕྱེད་ཀ་རིང་ལ་ཡ་འོས་སྦྱོང་དེ་འདྲ་གནང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་དེའི་གི་ནང་ལོགས་ལ་ད་དཔེར་ན་ཚིག་གི་ངོ་གདོང་ལ་བལྟས་པ་ཡིན་ན། བོད་ཡིག་གི་དགེ་རྒན་དུས་ཐོག་ཏུ་ཡ་བསྐོ་གཏོང་ཐུབ་ཡ་ཆེད་དུ་ཟེར་དུས་ད་ཅིག་ཕལ་ཆེར་དུས་ཐོག་ཏུ་ཡ་བསྐོ་གཏོང་གི་དཀའ་ངལ་འཕྲད་བསྡད་པ་གི་དེ་འདྲའི་གི་བཟོ་ཅིག་མཐོང་བསྡད་ཀྱི་འདུག་ཇི་ལྟར་བསྟན་དུས། གང་ལྟར་འདིའི་ནང་ལོགས་ལ་ད་ཅིག་ལོ་གཅིག་གི་ཕྱེད་ཀ་གི་རིང་ལ་ཡ་འོས་སྦྱོང་གནང་གི་ཡོད་དུས་དེའི་ནང་ལ་ཞུགས་མཁན་ཕལ་ཆེར་གྲངས་ཀ་འདྲ་བོ་བརྩིས་པ་ཡིན་ན་མི་13་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས། ད་འདི་དཔེར་ན་འདི་འདྲའི་སྤྱི་བཏང་ཁོ་འོས་སྦྱོང་ཟེར་དུས་ཁོ་སློབ་སྦྱོང་ཆགས་བསྡད་དུས་ཡག་པོ་ཞེ་དྲག་རེད། ཡིན་ན་འོས་སྦྱོང་གཅིག་ལ་ཨ་ནི་འདི་འདྲའི་གི་ལོ་གཅིག་དང་ཕྱེད་ཀའི་རིང་ལ་གནང་དགོས་ཡག་གི་གནས་སྟངས་འདྲ་བོ་ག་འདྲ་ཆགས་ཀྱི་ཡོད་ན་བསམ་གྱི་འདུག་ང་ཚོ་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ནས་མི་ལོ་60་ལྷག་ཙམ་ཕེབས་ཀྱི་ཡོད་རེད། བྱས་ཙང་དེ་ནས་ཕེབས་མ་ཐག་པ་ནས་ཤེས་ཡོན་ང་ཚོ་སློབ་ཁྲིད་ཀྱི་ཐོག་ནས་བོད་ཀྱི་ཅིག་ད་བོད་ཡིག་གི་གང་ལྟར་དེ་འདྲའི་ཐོག་ནས་སྐུ་ལས་མང་པོ་ཅིག་བསྐྱངས་ནས་ད་ལྟ་བར་དུ་ད་ཅིག་མི་གཅིག་གི་ཚེ་ཚད་ལ་བསམ་བློ་འཁོར་བ་ཡིན་ན་ཅིག་མི་རབས་གཅིག་གི་ཕལ་ཆེར་དུས་ཚོད་སླེབས་བསྡད་ཡ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་གི་དུས་ཚོད་འདི་འདྲའི་ཅིག་སླེབས་ཚར་བའི་དེ་སྟེང་ཅིག་ང་ཚོ་བོད་ཡིག་གི་དགེ་རྒན་གྱི་ཐོག་ལ་ཅིག་དཀའ་ངལ་འདྲ་བོ་འཕྲད་བསྡད་ཡ་གི་འདི་འདྲའི་གནས་སྟངས་ཆགས་བསྡད་ཡ་དེ་ཏོག་ཙམ་ཐབས་སྐྱོ་པོ་འདྲ་བོ་མཐོང་སོང་། བྱས་ཙང་འདི་ཡིན་དུས་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ད་འདི་ལ་ཅིག་བོད་ཡིག་དགེ་རྒན་གྱི་ཅིག་སློབ་གྲྭ་ནང་ལོགས་ལ་བོད་ཡིག་དགེ་རྒན་གཏོང་ཡག་ཐོག་ལ་ཕལ་ཆེར་ཆ་རྐྱེན་འདྲ་བོ་དེ་འདྲའི་མང་པོ་བཞག་ཡོད་མདོག་ཁ་པོ་རེད། དེ་འདྲའི་དངོས་གནས་ཡིན་པ་ཡིན་ན་ང་ཚོ་ཅིག་བོད་ཡིག་དགེ་རྒན་གྱི་ཐོག་ལ་ཡིན་ན། དགོན་སྡེ་གྲྭ་ཚང་ཁག་གི་ནང་ལ་བོད་ཡིག་གི་ཐོག་ལ་ མི་ལོ་20་ཡས་མས་ཀྱི་བོད་ཡིག་ཕལ་ཆེར་ཁོ་ནའི་ཐོག་ནས་སློབ་སྦྱོང་བྱས་བསྡད་མཁན། དེ་མ་ཡིན་པ་ཡིན་ན་ཅིག་ད་ལྟ་བར་དུ་ད་ཅིག་སྤོབས་པ་ཆེན་པོའི་ཐོག་ལ་ཞུས་པ་ཡིན་ན་ཅིག་ཆོས་ཟེར་ཡ་དང་ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་ཐོག་ལ་དགོན་སྡེ་གྲྭ་ཚང་གི་ཐོག་ལ་ཡིན་ན་དངོས་གནས་སྲོག་རྩ་འདྲ་བོ་འཛིན་བསྡད་མཁན་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོའི་གི་ཐོག་ནས་དངོས་གནས་ཆ་རྐྱེན་འདྲ་བོ་ཡིན་ན་ཅིག་དེ་ཚོ་ཡར་འཛུལ་ས་ཡོད་ཅོག་ཁོར་ཡུག་ཡོད་ཅོག་ཅིག་བསྐྲུན་བྱས་ནས་བོད་ཡིག་གི་དགེ་རྒན་ཐོག་ལ་དེ་ཚོ་ཏན་ཏན་གྱི་བྱེད་ས་ཡོད་ཅོག་ཁོར་ཡུག་ཅིག་བསྐྲུན་པ་ཡིན་ན་ངས་མ་རག་པ་དཀའ་ངལ་རྩ་བ་རང་ནས་ཡོད་རེད་བསམ་གྱི་མི་འདུག་ད་འདིའི་གི་ང་ཚོའི་གི་གནས་སྟངས་བསམ་བློ་བསྐོར་བ་ཡིན་ན་ད་སྔོན་མ་འདྲ་བོ་ཡིན་ན་ཅིག་དགོན་སྡེ་གྲྭ་ཚང་ཁག་ནས་དགེ་བཤེས་ཐོན་མཁན་དང་མཁན་པོ་སློབ་དཔོན་ག་འདྲ་ཅིག་ཐོན་པ་ཡིན་ན་ཁོ་བོད་ལ་མང་པོ་ཅིག་ཕེབས་ཐུབ་ཀྱི་རེད། ཕེབས་དགོས་ཡོད་རེད། ད་འདིའི་གི་གནས་སྟངས་ཐོག་ལ་ཡིན་ན་ཁོ་ང་ཚོ་གནས་སྟངས་ག་འདྲ་ཆགས་མིན་དེ་ཚང་མས་མཁྱེན་གྱི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཡིན་ན་ཅིག་ཁོར་ཡུག་འདྲ་བོ་དེ་འདྲ་ཅིག་བསྐྲུན་པ་ཡིན་ན་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ཅིག་ཡང་ཆ་རྐྱེན་འདྲ་བོ་ཅིག་ང་ཚོ་རིག་གནས་རབ་འབྱམས་པ་ཅིག་ལག་འཁྱེར་དགོས་ཟེར་ཡ་དང་ཅིག་ད་BA་MA་མང་པོ་ཅིག་བཤད་ཡ་ཡོད་ར། ད་ག་ནང་བཞིན་འབུམ་རམས་པ་ཟེར་དེ་འདྲའི་ཆ་རྐྱེན་མང་པོ་ཅིག་བཞག་ཡང་ན་འཛིན་གྲྭ་12་ལག་འཁྱེར་དགོས་ཟེར་ཡ་དེ་འདྲའི་མང་པོ་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་གི་མི་འདུག་ང་ཚོ་ཅིག་བོད་ཡིག་ཟེར་ཡ་དེ་ཅིག་གལ་ཆེན་པོ་རྩ་ཆེན་པོ་ཚང་མས་བཤད་དགོས་རེད། དེ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ངོས་ནས་ལག་ལེན་བསྟར་འོང་དུས་ང་ཚོ་ཚང་མས་གལ་ཅིག་བསམ་བློ་ག་ཚོད་ཅིག་བསྐོར་འོང་ན་བསམ་གི་འདུག་བྱས་ཙང་དེ་ཚོ་གི་ཁོར་ཡུག་བསྐྲུན་དགོས་ཡ་དེ་གནད་འགག་ཆེན་པོ་མཐོང་གི་འདུག་དེ་བསྐྲུན་པ་ཡིན་ན་ང་ཚོ་ད་ལྟའི་གི་དཀའ་ངལ་དེ་ཚོ་འཕྲད་བསྡད་ཡ་དེ་ཚོ་དཀའ་ངལ་ཏན་ཏན་སོང་གི་རེད་བསམ་གི་འདུག་དེ་འདྲའི་གི་ཁོར་ཡུག་དེ་ནམ་རྒྱུན་དུ་ཞུ་བསྡད་གི་ཡོད། ང་ཚོ་སྤྱི་བཏང་ཁ་ཤས་ཅིག་ལ་ཡང་ཅིག་དབྱིན་ཇི་དང་ཆ་རྐྱེན་མང་པོ་ཅིག་ལ་ཁོ་ཅིག་ལག་འཁྱེར་དང་དེ་འདྲའི་མང་པོ་ཅིག་ལ་ལྟོས་དགོས་ཀྱི་རེད། དེ་ཡིན་ན་ད་ལྟ་བོད་ཡིག་དགེ་རྒན་བྱེད་ཡ་ལ་ག་རེ་ཅིག་ཆ་རྐྱེན་གཏོང་དགོས། དེ་ང་རང་ཚོ་ཅིག་སྔོན་མ་གི་ཆ་རྐྱེན་དེ་འདྲའི་བཞག་ཡོང་ན་ད་ལྟའི་གི་དུས་ཚོད་ལ་དཔག་པའི་གི་དེ་ཚོ་ཁོ་བསྐྱར་བཅོས་ཅིག་ཆོག་གི་རེད། དེ་ཡིན་དུས་དེ་ཚོ་གི་ད་མ་འོངས་པ་ངེས་པར་དུ་ཐུགས་བསམ་བཞེས་རོགས་གྱིས། ད་ལྟ་དེའི་དཀའ་ངལ་ཟེར་ཡ་དེ་དེ་འདྲའི་གི་ཏན་ཏན་ཐུག་པའི་བཟོ་གི་རེད་བསམ་གི་འདུག་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་དྲི་བ་གཉིས་པ་དེ་དང་འབྲེལ་བའི་གི་ལན་དང་འབྲེལ་བའི་ཐོག་ད་ལྟ་ཤེས་རིག་སྣ་ཁ་གི་ང་ཚོ་བོད་ཡིག་གི་དགེ་རྒན་ཐོག་ལ་དཀའ་ངལ་འཕྲད་བསྡད་པ་དེ་རེད། སོ་སོ་ཡིན་ན་སྔོན་མ་ས་གནས་ས་ཐོག་སྐོར་སྐྱོད་ཅིག་གི་ཐོག་ནས་འགྲོ་ཡ་བྱུང་། ཁོ་རང་ཚོ་ཚང་མ་ཐུག་སོང་། སློབ་གྲྭ་ནང་ལ་འགྲོ་ཡ་བྱུང་སོང་། དཀའ་ངལ་བཤད་ཀྱི་འདུག་དེ་དུས་དེའི་ནང་ལ་དེ་བོད་རིགས་ཁ་ཤས་གང་ལ་གང་འཚམ་གྱི་སློབ་གྲྭ་ནང་ལ་འདུག་སྔོན་མ་ཡིན་ན་བོད་ཡིག་དགེ་རྒན་ཡོད་པ་དེ་ཚོ་ད་འདིའི་ནང་གསལ་བསྡད་འདུག་དེ་ཡང་བསྐྱར་ཞུ་དགོས་ཡ་གལ་མི་འདུག་འོ་དེ་ཡིན་དུས་འདིའི་ཐོག་ལ་ད་ལྟ་འདིའི་གི་ལན་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་བར་ལམ་གྱི་བོད་ཡིག་དགེ་རྒན་ཅིག་ཡོད་པ་དེ་དགོངས་ཞུ་གནང་རྗེས་སློབ་གྲྭའི་འཛིན་སྐྱོང་ནས་བོད་ཡིག་དགེ་རྒན་གོ་ཆོད་དོ་ཆོད་ཅིག་ཐབས་འཚོལ་ཞུ་མུས་ཡིན་ཞེས་སོང་ཡང་ད་བར་དུ་ཐབས་འཚོལ་བྱུང་མི་འདུག་གསུངས་འདུག་གལ་ཏེ་བོད་དགེ་ཞིག་བསྐོ་བཞག་བྱུང་ཚེ་དེའི་གསོལ་ཕོགས་འདི་ལས་ནས་ཨ་ནི་མུ་མཐུད་ཞུ་འཆར་ཡོད་ཟེར་ཡ་དེ་རེད་ད། གང་ལྟར་དེ་འདྲའི་གི་ང་ཚོ་ད་འདིའི་གི་ཐོག་ལ་བོད་ཡིག་དགེ་རྒན་ཅིག་གི་གསོལ་ཕོགས་དེ་འདྲའི་ཅིག་ཨ་ནི་བོད་མིའི་སྒྲིག་འཛུགས་ཐོག་ལ་ཕུལ་དགོས་ཡོད་པ་ཡིན་ན། དེ་བོད་ཡིག་དགེ་རྒན་ཅིག་ག་རེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ག་རེ་ཅིག་གཏོང་ཐུབ་དགོས་མ་རེད། ད་ཅིག་གཏོང་མ་ཆོག་པ་རེད་པས། ཡང་ན་དེའི་གི་གནས་སྟངས་ག་འདྲས་ཅིག་ཆགས་ཡོད་རེད། དེ་འདྲའི་གི་བོད་ཡིག་དགེ་རྒན་ཅིག་ད་ལྟ་བར་དུ་ད་ཕལ་ཆེར་ལོ་ང་ཡ་ཡ་དེ་ཤེས་རིག་སྣ་ཁ་དེ་འདྲའི་འགྲོ་བ་དེ་དུས་ཕལ་ཆེར་དེ་མཚམས་ད་ཕལ་ཆེར་ལོ་གཅིག་ལྷག་ཙམ་འགྲོ་གི་རེད། བྱས་ཙང་དེའི་གི་བར་དུ་ད་ལྟ་བར་དུ་བོད་ཡིག་དགེ་རྒན་ཅིག་ག་འདྲས་ཅིག་མ་རག་རེད། དེ་ཧ་ཅང་གི་ཐབས་སྐྱོ་པོ་རེད་ང་ཚོ། ང་ཚོ་ད་ལྟ་བར་དུ་གཙོ་བོ་གི་ང་ཚོ་ཅིག་དམིགས་ཡུལ་དང་ཅིག་སྦྱོང་བྱ་དང་དེ་ཚོ་ཚང་མ་ང་ཚོ་བོད་མི་རིགས་འདིའི་གི་ཅིག་སྐད་ཡིག་རིག་གཞུང་འདི་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དེ་འདྲའི་ཅིག་ལ་ཅིག་དཀའ་ངལ་སོང་མ་ཐུབ་པ་དང་དེའི་གི་ཅིག་ང་ཚོ་དེ་འདྲའི་ཅིག་ལ་བསྐོ་གཏོང་མ་ཐུབ་པ་གནས་སྟངས་ཅིག་ག་འདྲ་ཆགས་བསྡད་ཀྱི་ཡོད་རེད། ད་གཅིག་བྱས་ན་དེ་བསྐོ་ང་ཚོ་འདི་ནས་བསྐོ་གཏོང་མ་ཆོག་པ་དེ་འདྲའི་ཡོང་སྲིད་པ་རེད། ཡིན་ན་མ་ཆོག་པ་ཡིན་ན། དེའི་ཐོག་ལ་ཅིག་མཐུན་རྐྱེན་གྱི་རོགས་རམ་གྱི་ཐོག་ནས་ཅིག་བྱེད་ཡ་ཡོད་ར། ཁོ་མི་གི་ཅིག་ངོ་སྤྲོད་བྱེད་ཡ་ཡིན་ན་འདྲ། གང་ལྟར་ཅིག་ལམ་སྟོན་བྱེད་ཡ་ཡིན་ན་འདྲ། གང་ལྟར་དེ་འདྲའི་ཅིག་ལ་དཀའ་ངལ་འཕྲད་དགོས་ཡ་གི་གནས་སྟངས་རྩ་བ་རང་ནས་ཆགས་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ དུས་ཚོད་རྫོགས་སོང་། དེའི་ཐོག་ནས་ངེས་པར་དུ་ཨ་ནི་བཀའ་ཤག་ཡིན་ན་འདྲ། གང་ལྟར་ཤེས་རིག་ལས་ཁུངས་ཐོག་ལ་ཡིན་ན་ཨ་ནི་དགོངས་པ་ཆེ་བཞེས་གནང་བྱས་ནས་དེ་བོད་ཡིག་དགེ་རྒན་དེ་ཨ་ནི་གང་ཐུབ་ཐུབ་ཅིག་བསྐོང་ཐུབ་ཡ་ཐབས་ཤེས་བྱེད་རོགས་གྱིས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་གོང་གི་སྤྱི་འཐུས་གཅིག་གིས་འབུམ་རམས་པ་ཉི་ཤུ་རྩ་གྲངས་ཤིག་འདུག་དེ་ཡག་པོ་ཞེ་དྲག་རེད། དེ་ཚོ་སུ་སུ་རེད་གསུང་ཡ་དེའི་ནང་ལ་ཐོ་གཞུང་འདི་ཤེས་རབ་ཆོས་འཕེལ་བོད་ཀྱི་རིག་གནས་སྒང་ལ་རེད་ཤག Banaras Hindu University། ཀུན་བཟང་སྒྲོལ་མ་བོད་ཀྱི་རིག་གནས་སྒང་ལ་Banaras Hindu University། ངག་དབང་རྒྱ་མཚོ་བྱུང་རབས་སྒང་ལ་Christ Deemed University། བྲེ་སང་དངོས་གྲུབ་བོད་པའི་རིག་གནས་སྒང་ལ་རེད་ཤག་Vishwa Bharati University། བདེ་ཆེན་སྤེན་པ་Physics རེད་ཤག་ཕྱི་དངོས་པོའི་སྒང་ལ་ཡ་North Eastern Hill University། རྡོ་རྗེ་ཚེ་བརྟན་ས་ཁམས་སྒང་ལ་རེད་ཤག་Lovely Professional University Jalandhar། བྱམས་པ་ཆོས་འབྱོར་ནང་ཆོས་དང་ རིག་གནས་སྒང་རེད་ཤག་Vishwa Bharati University། བསོད་ནམས་སྒྲོལ་མ་Paramedical སྨན་དང་འབྲེལ་བ་ཡོད་པ་རེད་ཤག PhD གནང་གི་འདུག Birla Institute Hyderabad། བསྟན་འཛིན་ཨ་སྒྲོན་སྨན་གྱི་སྒང་རེད་ཤག་Pharmaceutical JSS Academy། བསྟན་འཛིན་སྐལ་བཟང་བྱུང་རབས་སྒང་Delhi University། བསྟན་འཛིན་སྨིན་སྐྱིད་ནང་ཆོས་དང་བོད་ཀྱི་གནད་དོན་སྒང་ལ་ཞིབ་འཇུག་Varanasi རེད་ཤག་བསྟན་འཛིན་ཚེ་འཕེལ་Life Science ཚེ་སྲོག་དང་འབྲེལ་བ་ཡོད་པ། ཚེ་རིང་ཨ་ཀློ་བོད་པའི་གི་རིག་གནས་སྒང་རེད་ཤག Tibetan Literature། རིག་འཛིན་ཚེ་རིང་རྡོ་རྗེ་Geography སྒང་ལ། བསྟན་འཛིན་སྒྲོལ་མ་ཤེས་ཡོན་སྒང་ལ། དེ་ནས་ལྷུན་གྲུབ་རྡོ་རྗེ་ལགས་དང་འོད་ཟེར་གྱིས། བསྟན་འཛིན་དར་བརྟན། གྲགས་པ་དར་ཡེ། ངག་དབང་ཚུལ་ཁྲིམས། བསྟན་འཛིན་རྒྱ་མཚོ། བློ་བཟང་བདེ་ཆེན། བསོད་ནམས་རྒྱ་མཚོ། འདི་ག་ཚང་མ་ལོ་Tibetan Studies སྒང་ལ་ཡ་མང་ཆེ་ཞིག་དེའི་འོག་དེ་ཡོད་དེ་ངས་17་ནས་23་ཚང་མ་ལོ་ཨ་ནི་སྦེང་ལོར་ནས་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ལ་ཡོད་པའི་སྒྲིག་འཛུགས་ཀྱི་དེ་ནང་སློབ་སྦྱོང་བྱེད་ཁྱོན་བསྡོམས་པའི་23་འདུག་ཟེར་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ད་ང་ཚོ་དབང་པོ་སྐྱོན་ཅན་དང་རིག་པ་མ་གསལ་བ་དེ་གསུངས་པ་རེད། དེ་ཐོ་གཞུང་འདི་ཁ་སང་གྲོས་ཚོགས་ལ་ཞུས་ཡིན་མེད། ད་ང་ཚོ་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་ཡ་ཉམ་ཐག་ཞིབ་འཇུག་བྱེད་པའི་ཞོར་ལ་ཨ་ནི་ཉམ་ཐག་ཞིབ་འཇུག་གི་ཚོགས་ཆུང་དེ་ག་རང་གི་སྐྱོད་ས་གི་ས་གནས་ཚང་མ་ལོགས་ལ་ཡ་ཨ་ནི་ལུས་དང་སེམས་མི་བདེ་བ་ག་ཚོད་ཡོད་པ་ཡིན་ནའི་ནང་རེ་རེ་རེ་ལ་ལྟ་ག་ཕྱིན་ནས་ཨ་ནི་ཞིབ་འཇུག་བྱེད་རོགས་བྱེད་ཟེར། ད་ལྟ་ཡར་ཐོ་སླེབས་བསྡད་པ་འདི་300་ལྷག་ཞིག་སླེབས་བསྡད་ཡོད་རེད། དེ་200་ཞུས་མེད། 300་ལྷག་ཞིག་སླེབས་བསྡད་ཡོད་རེད། ཨ་ནི་ད་ལྟ་སྒྲིག་འཛུགས་ནང་ལོགས་ལ་ཡ་ད་ལྟ་ལྟ་བཞིན་པ་ད་རྡ་རམ་ས་ལ་ཁུལ་ལ་ཡིན་ནའི་རེད། མངོན་དགའ་སློབ་གྲྭ་ཡིན་ནའི་རེད། མ་གི་ལྷོ་ཕྱོགས་ལ་ཡ་ཀ་རུ་ན་ཡིན་ནའི་རེད། དེ་ཚོ་ནང་ལ་ཡོད་བསྡད་པ་དེ་ཚོ་ཡོད་བསྡད་པ་རེད། ད་གསུང་ཡས་འདི་གང་ལྟར་ཁོང་ཚོའི་ཆེད་དུ་སློབ་གྲྭ་ཅིག་ཟུར་འཛུགས་བྱེད་ཐུབ་ན་ཡག་པོ་འདུག་གསུང་ཡས་དེ་རེད། ད་དེ་གལ་སྲིད་དེ་འདྲ་ཞིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ས་གནས་སོ་སོའི་སློབ་གྲྭ་ནང་ལོགས་ལ་ཡ་སློབ་འཇུག་བྱེད་རོགས་བྱེད་ཟེར་ནས་དེ་གསུང་གི་ཡོད་རེད། ད་སློབ་གྲྭ་འདི་འདྲ་ཅིག་ཟུར་དུ་ཕྱེ་བ་ལ་ཁོ་ཁྱད་མཁས་མི་སྣ་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་ཁ་སང་སྔས་མ་ནས་ངས་ཞུས་པ་ཡིན། ད་ཁྱད་མཁས་མི་སྣ་འདི་གའི་འདི་གི་ང་ཚོ་མཐུན་རྐྱེན་སྦྱོར་ཐུབ་ཀྱི་ཡོད་པ་ཡིན་ན། ད་ཁོ་ཕྱིའི་དངོས་པོ་ཁང་པ་དང་དེ་ཚོ་བཟོ་ཡས་ད་ག་རེ་ཡིན་ནའི་ཐབས་ཤེས་ཅིག་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་ཆེད་མཁས་མི་སྣ་གི་སློབ་སྦྱོང་ཡོད་མཁན་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀོན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་དུས། ད་འདི་མ་འོངས་པ་དཔེར་ན་ང་ཚོ་སྤྱི་ཚོགས་ལ་དགོས་མཁོ་དེ་འདྲ་ཅིག་ཆགས་ཀྱི་ཡོད་ན། མ་འོངས་པ་སློབ་སྦྱོང་བྱེད་མཁན་ཚོ་ཡིན་ནའི་ཅིག་རིག་གསོ་མ་ཟིན་པ་དང་གཟུགས་པོ་བདེ་བོ་མེད་མཁན་ཚོ་ལ་ལྟ་སྐྱོང་བྱེད་ཡག་གི་special needs ལ་ལྟ་སྐྱོང་བྱེད་ཡག་གི་སློབ་སྦྱོང་དེ་བྱས་པ་ཡིན་ན། གཞུག་མ་ང་ཚོ་སྒྲིག་འཛུགས་བཙལ་དུས་བཙུགས་པའི་སྐབས་དེ་བ་ལ་ཁོང་ཚོ་ཕེབས་ཆོག་ཆོག་ཡོད་རེད་པ། དེ་ང་ཚོ་སྤྱི་ཚོགས་དགོས་མཁོ་ལ་དཔག་པའི་གི་ཡང་ཅིག་སྨན་ཞབས་ཡིན་ནའི་རེད། སྨན་པ་ཡིན་ནའི་རེད། དེ་ཚོ་ཕྱག་ལས་གནང་མཁན་ཚོ་དམིགས་བསལ་དགོས་མཁོ་ཅན་དེ་ཚོ་ལ་ཡང་ལྟ་རྟོག་གི་དམིགས་བསལ་སློབ་སྦྱོང་དེ་འདྲ་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། གཞུག་མ་ང་ཚོ་དེ་འདྲའི་སྒྲིག་འཛུགས་ཅིག་བཙུགས་དགོས་བྱུང་བ་ཡིན་ནའི་ཨ་ནི་རྒྱུ་ཆ་འདྲ་བོ་དེ་བསྐྲུན་ཐུབ་ཡག་གི་ད་མཐུན་རྐྱེན་སྦྱོར་ཐུབ་ཡག་གི་རེ་བ་ཞིག་ཡོད་རེད། ད་ལྟའི་དུས་ཚོད་ལ་དེ་འདྲའི་ཟུར་དུ་བཙུགས་ཐུབ་ཡག་གི་གནས་སྟངས་ཅིག་མི་འདུག་ཞེས་འདི་ཞུ་ཡ་ཡིན། ད་ཨེམ་ཆི་མང་རུ་འགྲོ་གི་ཡོད་པ་ད་འདི་ཚང་མ་ལོ་ཡང་special needs གི་ཨེམ་ཆི་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཨེམ་ཆི་མང་རུ་འགྲོ་ཡ་དེ་གི་ད་གིན་ངས་ཞུ་ཡ་དེ་ཡང་གནད་དོན་ཁ་ཁ་རེད། ད་ང་ཚོ་མ་འོངས་པ་ཡང་བསམ་བློ་བཏང་ཡ་གི་གོ་སྐབས་ཅིག་འདུག་ཨེམ་ཆི་མང་རུ་འགྲོ་བ་ཡིན་ན་ཨ་ནི་ཅིག་ནད་རིགས་འདྲ་མི་འདྲ་ལྟ་ཐུབ་ཡ་གི་multi speciality hospital འདྲ་བོ་དེ་འདྲ་ཡང་གཞིས་ཆགས་ཆེ་ཁག་ནང་བཙུགས་ཐུབ་ཡ་རེད་འདོད་མི་འདོད། ད་དེ་ཚོ་ཡང་གཞུག་མ་དེ་འདྲའི་འཆར་གཞི་དེ་འདྲའི་ད་ང་མེད་པའི་སྐབས་ལ་བྱུང་ན་གནས་ཚུལ་ཁ་ཁ་རེད་མ་གཏོགས། ཡང་ང་ཡོད་པའི་སྐབས་ལ་ཡིན་ན་ཡང་སྦེལ་ཀོབ་རྐྱང་རྐྱང་འགྲོ་དགོས་འདུག་ལབ་ཡ་ཉེན་ཁ་རེད། ད་གཞིས་ཆགས་གཞན་པ་ཆེ་ཡ་ག་པར་ཅིག་ལ་འགྲོ་དགོས་ཡིན་ན་གང་ལྟར་དེ་འདྲའི་ཅིག་བསམ་བློ་བཏང་ཡག་གི་གཞི་རྩ་ཞིག་འདུག་ད་ལྟ་དེ་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ད་ལྟ་ལམ་སང་སློབ་གྲྭ་བཙུགས་ཐུབ་ཡ་གཞི་རྩ་མི་འདུག་དེ་ཡིན་ནའི་ད་ལྟ་སློབ་གྲྭ་འགྲིམ་བཞིན་པའི་ཕྲུ་གུ་ཚོ་ལ་ཡིན་ནའི་ང་ཚོ་སློབ་སྟོན་བྱེད་པའི་སྐབས་ལ་ག་རེ་ཟེར་དགོས་རེད། ཀའུན་སི་ལར་མདུན་ལམ་སློབ་སྟོན་པ་ཚོས་ཀྱིས་ཨ་ནི་དེ་འདྲའི་མ་འོངས་པ་གོ་སྐབས་ཡོད་རེད། ད་དེ་ཚོ་སྒང་སློབ་སྦྱོང་བྱེད་གར་འགྲོ་ཐུབ་ན་ཡག་པོ་ཡོད་རེད་ཞེས་ལབ་པ་ཡིན་ན་ང་ཚོ་རྒྱུ་ཆ་དེ་རག་འགྲོ་གི་རེད། ད་དེ་འདྲའི་ཅིག་མ་རག་བར་དུ་ད་ལྟ་ཤེས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་ལ་ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་གནང་བསྡད་ཡ་དེ་ད་གིན་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་བཀའ་འདྲི་གནང་སོང་། ད་འདི་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། རིག་གསོ་མ་ཟིན་པ་དང་ལུས་ཁམས་མ་བདེ་བ་ཚོ་ཁོ་རང་ཚོ་ཟུར་དུ་གསོ་སྐྱོང་བྱེད་དགོས་ཀྱི་རེད་པས། ཨ་ནི་ཁོང་ཚོ་དེ་གའི་དེ་སློབ་ཕྲུག་བྱིངས་མཉམ་དུ་བཏང་དགོས་ཀྱི་རེད་ཟེར་ཡ་ད་འདི་བསམ་ཚུལ་མི་འདྲ་གཉིས་ཡོང་བསྡད་ཀྱི་འདུག་ཁ་སང་དེ་སྔ་ད་ཁོང་ཚོ་དེ་གའི་དེ་སློབ་ཕྲུག་བྱིངས་བཏང་པ་ཡིན་ན་ཨ་ནི་རྗེས་ནས་ཟིན་གྱི་ཡོད་མ་རེད། ད་ཁོང་ཚོ་མཉམ་དུ་བཏང་བ་ཡིན་ན་ཨ་ནི་ངོ་ཚ་མེད་པོ་སྤུ་གུ་གཞན་པ་ཚོའི་མཐོང་ཆུང་བྱེད་ཡ་དང་དེ་འདྲ་བྱས་བྱས་ཨ་ནི་མཉམ་དུ་བཏང་རྒྱུ་ཡོད་མ་རེད་ཟེར་ནས་ད་ཟུར་དུ་གསོ་སྐྱོང་བྱས་བྱས་རྡ་རམ་ས་ལ་ཁུལ་ལ་ཡིན་ན་སྒེར་པ་ སྒྲིག་འཛུགས་ཡོད་རེད། ཨ་ནི་མངོན་དགའ་སློབ་གྲྭ་བོད་མིའི་སྒྲིག་འཛུགས་ཡོད་བསྡད་པ་དེ་རེད། ཀ་རུ་ན་ཡིན་པ་ཡིན་ན་ཀ་རུ་ན་གིས་དེང་སང་ཕྱིས་སུ་ཨ་ནི་ད་ཕྱི་རྒྱལ་གྱི་ཉམས་ཞིབ་པ་ཚོས་ཀྱིས་དེ་འདྲ་གསུང་གི་འདུག་སློབ་ཕྲུག་དེ་གས་དེ་ཁོ་རང་ཚོ་གཅིག་པུ་ཟུར་དུ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་སློབ་ཕྲུག་ག་ས་སློབ་མ་རྒྱུན་ལྡན་དེ་འདྲས་ཀྱིས་ད་ནང་ག་རེ་ཟེར་དགོས་རེད། ན་ཚ་མེད་མཁན་ཚོས་མཉམ་དུ་བཞག་དགོས་རེད་ཟེར་ལབ་ནས། ད་ཀ་རུ་ན་གི་ཟུར་ལ་ཡང་ཕ་མ་དཀའ་ངལ་ཡོད་མཁན་དང་སྤུ་གུ་ཆུང་བ་དེ་འདྲས་ད་གསོ་སྐྱོང་བྱས་བྱས་ཡང་ཀ་རུ་ན་གི་ཟུར་ལ་སྤུ་གུ་བསྡད་ས་ཟུར་དུ་བཙུགས་ཡོད་རེད། ད་སྤུ་གུ་རྒྱུན་ལྡན་དེ་འདྲས་ཁོང་ཚོ་མཉམ་དུ་གཤིབ་ཡག་གི་ཆེད་དུ་དེ་འདྲས་བྱས་ཡོད་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་སོ་སོ་ཕྱིན་པ་ཡིན་ན་ཡིན་ནའི་ལ་དྭགས་ནས་བྱས་བྱས་ད་མཐུན་རྐྱེན་ཚོ་བཟང་རུ་བཟང་རུ་བཏང་གི་ཡོད་རེད། ག་རེ་ཟེར་ན་དབང་པོ་མ་ཐང་བ་དང་དེ་འདྲ་ཡིན་པ་ཡིན་ན་ཡང་མཐུན་རྐྱེན་མང་པོ་ཞིག་དགོས་རེད། ཕར་ཚུར་འགྲོ་ཡ་ལ་ཡིན་པ་ཡིན་ནའི་མཐུན་རྐྱེན་དགོས་རེད། ཨ་ནི་ལུས་སྦྱོར་བྱེད་ཡ་ཡིན་པ་ཡིན་ནའི་མཐུན་རྐྱེན་མང་པོ་ཞིག་དགོས་རེད། ལ་དྭགས་སོ་སོ་ཕྱིན་པ་ཡིན་ན་གནམ་གཤིས་གྲང་མོ་ཡིན་དུས་དགུན་ཁ་ལ་ཡ་གནམ་གཤིས་གྲང་མོ་ཡིན་དུས་ཨ་ནི་དེ་གང་དེ་ནས་ཚུར་ད་སྐབས་རེ་དེ་ནས་ཚུར་ཅོང་ད་ར་ཚུར་སྤོ་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་ཟེར་དགུན་ཁ་དུས་ཡུན་ལ། ད་དེ་འདྲའི་མིན་པ་ཡིན་ན་ཡ་གི་རང་ལ་བསྡད་དགོས་ཀྱི་ཡོད་ན་ཚ་གློག་མེད་ན་ནི་དཔེ་མི་སྲིད་དཀའ་ངལ་རེད་ཤག་སློབ་མ་ཚོ་ལ། ད་ལ་དྭགས་TCV་ལ་ཡ་དེ་ཚོ་མཐུན་རྐྱེན་ཚང་མ་སྦྱར་བྱས་ད་ལྟ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཚུར་ངོས་ནས་སྦིར་ཁུལ་ལ་ཡིན་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་ད་ད་ལྟ་སློབ་ཕྲུག་དཀའ་ངལ་ཡོད་མཁན་དེ་གས་དེ་སློབ་འཇུག་ད་འདི་གི་ཚད་ཅིག་དགོས་རེད་པ། འདི་ཚད་འདི་ད་ཁོ་pathology་གི་ཊེསི་བྱས་བྱས་ཨ་ནི་ཁོའི་གནས་ཚད་ག་འདྲས་ཅིག་རན་པ་རེད་འདུག་མི་འདུག་ད་སོ་སོ་སོ་ལྟ་སྐྱོང་རྩ་བ་ཉིད་ནས་བྱེད་མ་ཐུབ་མཁན་ཚོ་ང་ཚོ་སློབ་གྲྭ་ལ་བཏང་ཐུབ་ཡ་ཁོ་རང་ཁག་པོ་ཆགས་ཀྱི་འདུག་པ། ད་འགའ་ཤས་ཡང་འཁོར་ལོ་ནང་ལ་འགྲོ་ཐུབ་མཁན་ཡོད་ནའི་ཡང་གཅིག་རེད་པ། སྟོད་ཚོ་འགྲིག་གི་ཡོད་པ་བྱས་ཀླད་པ་དང་ཚང་མ་ཨོ་ཙི་ཡོད་པ་བྱས་ཡང་གཟུགས་པོ་མ་བདེ་བ་ཡིན་ན་ད་གང་ལྟར་ལུས་སེམས་གཉིས་ཀ་དཀའ་ངལ་མི་འདྲ་མི་འདྲ་མི་འདྲ་གནས་སྟངས་འོག་ནས་གདམ་ཡ་མཛོད་ཀྱི་ད་ཁོ་མངོན་གསལ་དོད་པོ་གི་འདི་ཡོད་བསྡད་པ་དེ་གི་དེ་རེད། དེ་མིན་པ་ཡིན་ན་ཨེམ་ཆི་དང་ཚོ་སྐད་བཏང་བྱས་དེ་ན་ནད་གཞི་ག་རེ་ཡིན་པ་དེ་ཚོ་ཚང་མ་ལ་རྩད་གཅོད་བྱས་བྱས་ཨ་ནི་ཡང་བཅུག་ཡ་མཛོད་འདུག་བྱས་ནས་བཅུག་བསྡད་ཀྱི་ཡོད་རེད་བྱས་ནས། དེ་ཅིག་ཞུ་ཡ་ཡིན། ཨ་ནི་ཁ་གསལ་ཅིག་ཞུས་པ་ཡིན། ད་ལྟ་ང་ཚོ་མངོན་དགའ་སློབ་གྲྭ་ཡོད་བསྡད་པ་དེ་ནང་ལོགས་ལ་ད་50་རྩ་གྲངས་ཅིག་ཡོད་རེད། ཕ་གིར་བཞུགས་མཁན། ད་དེའི་ནང་ལོགས་ནས་ལོ་18་ཡན་འདབ་ཡན་བསྡད་པ་33་རེ་ཅིག་ཆགས་འགྲོ་གི་འདུག་ཨ་ནི་ད་ནིང་ཡི་གེ་བསླབ་ན་སང་ཉིན་བརྗེད་འགྲོ་གི་འདུག་ཨ་ནི་ལག་ཤེས་འདྲ་པོ་དཔེར་ན་ཡང་ལག་བཟོ་ཡ་དང་ཚེམ་བུ་རྒྱག་ཡ་དང་དེ་འདྲའི་བསླབ་པ་རེད་དེ་དེ་ཚོའི་ཁུངས་འདྲ་པོ་གས་ཆོད་ཀྱི་མི་འདུག་དེ་ཡིན་དུས་ཚང་མ་ད་ལོ་18་ཡན་འདབ་འདི་གའི་དེ་ལ་ང་ཚོ་མཐུན་རྐྱེན་གཞན་པ་ཅིག་སྦྱར་ཐུབ་ན་ཞེས་ཐོག་མ་ཟླ་ཉིན་ནས་བསམ་བློ་བཏང་བསྡད་པ་རེད། ད་ད་ལྟ་མངོན་དགའ་སློབ་གྲྭ་ཡོད་ས་དེ་གི་འཁྲིས་དེ་ལ་ས་ཆ་ཆུང་ཆུང་ཞིག་ཡོད་རེད། ཨེ་ཀར་ཕྱེད་ཀ་མེད་ཕྱེད་ཀ་ཡས་མས་ཞིག་ཡོད་རེད། ད་འདིའི་ནང་ལ་བརྒྱབ་ན་ཟེར་ད་ནི་ད་རི་མོ་དང་ཚང་མ་བཟོས་བྱས་ང་ཚོ་དེ་འབུམ་700 800་ཞིག་འགྲོ་གི་འདུག་ཨ་ནི་དེ་གཅིག་བང་འདྲ་བོ་ཞིག་བསྒྲིགས་པ་ཡིན་ཏེ་ད་བསམ་བློ་ག་ཚོད་བཏང་བ་ཡིན་ནའི་ཁོ་ཚོ་ལུས་སེམས་མ་བདེ་མཁན་དེ་གའི་དེ་ལ་ས་ཆ་ཆུང་ཆུང་ཞིག་ནང་བཞག་བཞག་པ་ཡིན་ན་བཙོན་ཁང་ནང་བཞག་པ་བཟོ་འདྲ་ཅིག་ད་ཕྱི་ལོགས་ལ་ཕར་ཚུར་ཁྲིད་ཡ་མང་པོ་ཅིག་གི་ལས་རིམ་མེད་ན་དེ་ལས་མ་གཞིས་ཆགས་ཆེ་ཁག་ཞིག་ནང་ལ་བྱུང་ཐུབ་ན་ཟིན། ད་ལྟ་ང་ཚོ་ཧུན་སུར་ལ་མི་མགོ་འདྲ་ཞིག་ཟིན་བྱས་ཨེ་ཀར་9་ཅིག་མི་མགོ་ཟིན། ས་ཆ་ཏོག་ཙམ་ཆེ་ཙམ་བྱས་ལྕགས་རི་སྐོར་ཚང་མ་བྱས་ནས་ཁོ་རང་བསྡད་ས་དང་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་ཅིག་མེ་ཏོག་བཏབ་ཡ་ཡིན་ན་རེད། ཚལ་བཏབ་ཡ་ཡིན་ན་རེད། ཁོ་རང་ཚོ་མགོ་འཁོར་ས་འདྲ་པོ་ཅིག་དེ་འདྲ་ཅིག་གི་ཁོར་ཡུག་འདྲ་པོ་ཅིག་བཟོ་ཐུབ་ཡ་གི་རེ་བ་ཅིག་ད་ལྟ་ཞུ་བསྡད་ཀྱི་ཡོད། དེ་ཚོ་ང་ཚོ་ལས་གཞི་ཚོ་ཏོག་ཙམ་ཅིག་གཏན་འཁེལ་བ་དང་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་གི་ཞུ་གི་བྱས་བྱས་ཨ་ནི་ས་གནས་ནས་དོན་རྐྱེན་སྦྱར་དགོས་ཡ་ཚོ་འདུག་བྱས་ནས་སྦྱར་ཡ་ཡིན། ད་འདི་ནས་ཁོང་ཚོ་33་མར་སྤོས་ཐུབ་པ་ཡིན་ན་ཨ་ནི་ད་ལྟ་མངོན་དགའ་སློབ་གྲྭ་ནང་ལོགས་ལ་ཡང་ལོ་ཆུང་བ་འདི་འདྲ་ཡར་བཅུག་ཐུབ་ཡ་དང་ཨ་ནི་ཁོང་ཚོ་ལ་ཡང་ཚད་ལྡན་གྱི་སློབ་གྲྭ་ད་ཁོ་རང་ཚོའི་གནས་ཚད་ལ་དཔག་པའི་སློབ་སྦྱོང་ག་རེ་སྤྲད་ཐུབ་ཐུབ་ས་རེད། དེ་གས་དེ་ང་ཚོ་ལྟ་ཡ་གི་བང་ཅིག་སྒྲིག་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ཅར་ཊར་སི་ཀུལ་འདི་རེད། སྤྱི་བཏང་ཁ་སང་ཁ་ཉིན་ད་གནས་ཚུལ་ཐོན་ཚར་ས་རེད། དེ་ཡིན་དུས་ཁོ་རང་ཚོ་དཀའ་ལས་རྒྱག་མཁན་གྱིས་ལོ་ཁ་ཤས་ཤིག་དཀའ་ལས་བརྒྱབ་ཡོད་རེད། ང་ཚོའི་བཀའ་མོལ་མང་པོ་བྱུང་བ་རེད། ད་བཀའ་མོལ་བྱུང་དགོས་ཡ་དེ་བོད་རིགས་སྤྱི་མཐུན་དང་པོ་བྱུང་ན་བོད་རིགས་སྤྱི་མཐུན་ཚོགས་པ་རང་གིས་བྱེད་ཐུབ་ན་དེ་ཁོ་སྤྱི་པའི་སྒྲིག་འཛུགས་ཅིག་རེད། དེ་ནང་བཞིན་བྱས་ནས་ད་ལྟ་ཁོ་རང་ཚོ་ཕ་གིའི་བོད་པ་རང་གི་བསྡད་ས་གི་ས་ཆ་གི་ལས་གཞི་དེ་ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པས་འགན་འཁྱེར་ནས་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ཅར་ཊར་སི་ཀུལ་དེ་ཁྲིམས་དང་སྒྲིག་གཞི་མང་པོ་ཅིག་གི་འོག་ནས་འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པའི་གནས་སྟངས་ཅིག་འགྲེལ་བཤད་བརྒྱབ་ནས་ད་ལྟ་ད་ཟླ་གྲགས་ལགས་དང་ཚོགས་གཙོ་ཟུར་པ་ངག་དབང་ལགས་ཁོང་ཚོས་འགན་འདྲ་པོ་ཅིག་འཁྱེར་བྱས་ད་ཁོང་ཚོ་ཚོགས་ཆུང་ཅིག་ཡོད་རེད། དེ་འགན་འཁྱེར་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཁོ་སྒེར་རང་གི་ཨི་ནི་ཤེ་ཊིབ་རེད་མ་གཏོགས་དེ་ཡང་བོད་མི་སྒྲིག་འཛུགས་ཀྱིས་ཅིག་རྒྱབ་སྐྱོར་བྱེད་དགོས་ཡ་དང་ཅིག་སེམས་ཤུགས་སྤར་དགོས་ཡ་དང་འདི་བྱས་རེད་མ་གཏོགས་ཅིག་ད་ལས་ཀ་འགན་འདི་ཁོ་རང་ཚོ་རེད་མ་གཏོགས་ཁོ་ཚོའི་ལས་ཀ་གི་འགན་འདི་ང་ཚོ་ལ་ཡོད་མ་རེད་ཞེས་ཞུ་ཡ་ཡིན། གྲོས་ཚོགས་ནང་ལོགས་ལ་ད་འདི་གནས་སྟངས་ག་པར་སླེབས་བསྡད་ཡོད་རེད། གཞུང་མང་ག་རེ་ཆགས་བསྡད་ཡོད་རེད་ཞེས་ནས་བོད་མིའི་སྒྲིག་འཛུགས་ཀྱི་འདི་སྒང་ལ་སྟངས་འཛིན་གང་ཡང་ཡོད་མ་རེད། འདི་གསལ་པོ་ཞུས་ན་མ་གཏོགས་ཨ་ནི་གཞུང་མང་ཡང་ཅར་ཊར་སི་ཀུལ་འདི་གི་དྲི་བ་དྲིས་ལན་ཚང་མ་ལོ་ཤེས་རིག་བཀའ་བློན་འགན་འཁྱེར་དགོས་ཡ་རེད། སྤྱི་བཏང་འབྲེལ་བ་ད་ཆགས་ཀྱི་རེད་བ། འབྲེལ་བ་ཆགས་ཀྱི་རེད། ང་ཚོ་ཕར་ཚུར་འབྲེལ་བ་བྱེད་བསྡད་ཀྱི་རེད། དེ་འདྲའི་འབྲས་བུ་ཡག་པོ་བྱུང་བ་ཡིན་ན་ད་དུང་ད་ས་གནས་གཞན་པ་ལ་གང་མང་མང་བཙུགས་ཐུབ་ན་ང་ཚོ་མ་འོངས་པ་ལ་ཡ་ད་རྒྱ་གར་དང་བལ་ཡུལ་ནང་བཞིན་གྱི་ ཅིག་རུབ་སྡོད་ཀྱི་གཞིས་ཆགས་ཚོ་ད་ཡོང་ཡ་ཁག་པོ་རེད་དེ། ཡིན་ནའི་གྲོང་ཁྱེར་གཅིག་ནང་ལོགས་ལ་ཁ་ཐོར་བསྡད་ཡོད་པ་ཡིན་ནའི་སྤུ་གུ་ཚོ་ཚང་མ་ལོ་སློབ་སྦྱོང་བྱེད་ས་གཅིག་བྱུང་། ད་ད་འདོད་བྱུང་བ་འདྲ་བོ་བྱས་ན་མི་ནི་སོ་ཊ་ལ་ཨ་ནི་མི་ཚང་250 300 གི་ས་ཆ་ད་ག་རང་ནང་ལོགས་ལ་ཅར་ཊར་སི་ཀུལ་ད་ག་རང་བྱུང་བ་ཡིན་ན། ཨ་ནི་ཁོ་སྤྱི་ཚོགས་ད་ག་རང་ནང་སྤུ་གུ་ཆུང་ཆུང་ཚང་མ་ལ་སློབ་གྲྭ་ད་ག་རང་འགྲོ་ས་ཡོད་པ། ད་འདུག་བཞིན་ཡོང་གི་རེད་པ། ད་འདི་ལས་གཞི་གཉིས་འདི་ཁོ་ཡང་ཏོག་ཙམ་ཅིག་དུས་ཚོད་མི་འདྲ་མི་འདྲ་འགྲོ་བསྡད་ཡོད་རེད། ཨ་ནི་དེ་ཚོ་ལས་ཡང་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་དགོས་ཡ་དེ་ཚོ་ཕྱི་ལོགས་ནས་ག་རེ་ལབ་ཀྱི་ཡོད་མེད་དེ་མ་གསན་རོགས་གནང་། ང་ཚོས་ཞུ་ཡ་དེ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་ཚོ་གི་འཆར་གཞི་ཡག་པོ་ཡོད་ན་དོན་གཅོད་ཀྱི་བརྒྱུད་ནས་བཀའ་ཤག་ལ་ཞུས། ཨ་ནི་བཀའ་ཤག་གིས་སྤྱི་འཐུས་ལ་བཀའ་འཁྲོལ་ཞུས་ནས་ཆོག་མཆན་ཐོབ་ཀྱི་རེད་མ་གཏོགས། ཅིག་གིས་ཡང་བཀའ་ཤག་གཅིག་པོ་གིས་འདི་ལབ་པའི་གི་ཁྱོད་རང་ཚོ་ཡིན་ཤག་བྱས་ནས་འགྲོ་ན་འདི་འགྲིག་གི་མ་རེད་ད་ཟེར། ང་ཚོ་དེ་འགྲོ་སྟངས་ཡོད་རེད་ད་ཟེར་ནས་དེ་ང་ཚོ་གསལ་པོ་བྱས་ནས་ཞུ་བསྡད་ཀྱི་ཡོད། འོ་དེ་འདྲས་གཅིག་རེད། ཨ་ནི་དྲ་ཐོག་གི་སློབ་གྲྭ་དེའི་སྐོར་དེ་གསུངས་པ་རེད། དེ་ཡིན་དུས་ཨ་ལས་ད་གིན་ད་ཅར་ཊར་སི་ཀུལ་དེ་ལ་ད་ད་ལྟ་དེབ་སྐྱེལ་སློབ་གྲྭ་བཙུགས་ཆོག་གི་རེད་ཟེར་ཡ་དེ་ཆོག་མཆན་རག་རེད་མ་གཏོགས། ཅིག་གི་གཞན་པ་ད་ལྟ་ཚང་མ་འགྲུབ་རྒྱུ་རེད། ད་ངས་གོང་དུ་ཞུས་པ་ནང་བཞིན་དཔལ་འབྱོར་འདུ་འགོད་བྱེད་དགོས་ཡ་ཡོད་རེད། འགོ་ཚུགས་ཡ་ལ་ཌོ་ལར་འབུམ་གཉིས་བྱས་ན་ཁོང་ཚོ་སྒུག་གི་འདུག་ཟེར་གི་འདུག་ཁོ་རང་ཚོ་ཨམ་བ་ནི་བཏོན་ཡ་ཡོད་མ་རེད། ད་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་པ། དེ་ནང་བཞིན་ད་གལ་ཆེ་ཤོས་དེ་སློབ་མ་ཚོ་སློབ་གྲྭ་དེ་ནང་སློབ་འཇུག་བྱེད་དགོས་ཀྱི་རེད། སློབ་འཇུག་མ་བྱས་པ་ཡིན་ན་ཨ་ནི་བཙུགས་ནས་ཡོང་ཡ་ཡོད་མ་རེད་པ། དེ་བྱེད་དུས་ཙམ་པ་སློབ་མ་ཉུང་མཐའ་རྒྱག་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཁོ་རང་ཚོ་བོད་རིགས་ཚོགས་པ་མཉམ་དུ་འབྲེལ་བ་བྱེད་དགོས་དང་འབྲེལ་ཡོད་སྤྱི་འཐུས་མཉམ་དུ་ང་ཚོ་དེ་སྐབས་དེ་བཀའ་མོལ་བྱུང་སོང་། དེ་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱས་ནས། སྤྱི་པ་དང་མི་མང་དང་འབྲེལ་བ་ཡོད་དུས་ཙམ་པ་ལས་ཀ་ཚང་མ་ལོ་ཕྱི་གསལ་ནང་གསལ་བྱེད། མི་མང་མཉམ་དུ་ཚོགས་འདུ་ཚོགས། ཨ་ནི་ཕར་ཚུར་ཅིག་བོད་རིགས་ཚོགས་པའི་མཐུན་འགྱུར་ལེན་དགོས་ཡིན་ཚུལ་ལེན། སྐད་ཆ་བཤད་དགོས་ཡིན་ཚུལ་བཤད་བྱས། ཚང་མ་ལོ་ཧ་གོ་བ་བྱས། ཡིད་ཆེས་རྙེད་པ་བྱས་ནས་བྱེད་ཐུབ་པ་ཡིན་ན། ཨ་ནི་ལས་ཀ་ག་རེ་ཡིན་ནའི་ང་ཚོ་མ་འོངས་པ་ཕུགས་བརྟན་པ་ཡོང་གི་རེད། དེ་མིན་པ་བྱས་ཡང་སྒེར་གྱི་ཅིག་འགོ་ཁྲིད་པ་ཡིན་པ་ཡིན་ནའི་དེ་བ་ཅིག་ལ་ཡང་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་ཡིན་ན་སྤྱི་ཚོགས་ནང་ལོགས་གླེང་མ་དགོས་ཡ་ག་ཚོད་ད་གླེང་སློང་མ་དགོས་ཡ་དེ་འདྲའི་ཆགས་མི་སྲིད་པ་མིན་པ་སོང་ཙང་དེ་ཚོ་གཟབ་གཟབ་བྱེད་རོགས་བྱེད་ཟེར་ནས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། དེ་ནས་དྲ་ཐོག་སློབ་གྲྭ་སྐོར་དེ་ལ་ཡང་ད་ལྟ་སེ་ར་བྱེས་ཀྱི་དྲ་ཐོག་གི་འཛིན་གྲྭ་ཁྲིད་ཡ་དང་། ཨ་ནི་དཔལ་ས་སྐྱ་བརྩེ་ཆེན་གླིང་གི་འདུག་སེ་ཁྲིད་ཡ་ཚོ་ཤེས་ཀྱི་ཡོད་པས་ཟེར་ན་ཤེས་ཀྱི་ཡོད། འདི་ངོས་འཛིན་གྱི་ཡོད། དེ་ཡིན་དུས་ད་ལྟ་ད་འདི་ཡག་ཤོས་འདི་ག་བ་ལ་ཆགས་ཀྱི་འདུག་ཟེར་ན། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བོད་པ་ཉུང་བ་ཡོད་ས་འདི་ཚོ། དཔེར་ན་ཁ་སང་ཉེ་ཆར་ཕྱིན་པའི་སྐབས་ལ་ཨིན་སི་བྷྲུག་ལ་སྔོན་མ་ཡིན་ན་བོད་པ་གཅིག་མ་གཏོགས་ཡོད་མ་རེད། 2003་ཙམ་བ་ལ། ད་དེང་སང་འདྲ་བོ་བྱས་ན་བོད་པ་65་ཙམ་སླེབས་བསྡད་ཤག་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲ་ཡོད་པ་བྱས། ད་ཡིན་ན་སྤྱི་ཚོགས་ཆུང་དྲགས་བྱས་སློབ་གྲྭ་བཙུགས་ཡ་དང་། ད་ཁོ་རང་ཚོ་མི་65་ནང་ལ་སྤུ་གུ་དེ་ཚང་མ་བརྩིས་ནས་རེད་བ། ཨ་ནི་དགེ་རྒན་ཐོན་དགོས་ཀྱི་ཡོད་རེད། ཚང་མ་བྱེད་དེ་ཡོང་གི་མེད་དུས་ཙམ་པ་ནི་དྲ་ཐོག་དེ་ཕན་ཐོགས་ཞེ་པོ་ཞིག་འདུག་དུས་ཚོད་ཀྱི་ཁོ་ཡག་པོ་ཡོད་པ་བྱས་བྱས་གང་ལྟར་ད་ལྟ་དེ་ནས་མཚན་འབོད་པ་རེད། ད་དེ་ནང་བཞིན་ཡང་མི་ད་སློབ་སྦྱོང་བྱེད་མཁན་ཚོ་སོ་སོ་ཕ་མའི་གི་འདོད་པ་རེད་བ། ཕ་མ་སོ་སོ་སོ་གི་ཡང་ཅིག་ངོ་ཤེས་པ་དེ་འདྲའི་བརྒྱུད་ནས་ཅིག་དངུལ་སྤྲད་དགོས་ཀྱི་ཡོད་པ་ཡིན་ནའི་དེ་དགེ་རྒན་བསྟེན་པ་ཡིན་ན་དེ་བསྟེན་ཆོག་གི་རེད་བ། ད་དེ་སོ་སོ་འདོད་པ་རེད། དེ་སུ་གཅིག་བཀག་ཡ་གང་ཡོད་མ་རེད། ད་ངས་དེ་ཡག་ག་སྡུག་ག་གང་བཤད་མེད། རིན་མེད་ཀྱི་ཐོག་ནས་གནང་གི་ཡོད་པ་དང་ད་ལྟ་སྤྱི་ཚོགས་ལ་ཕན་གྱི་ཡོད་པ་ཡིན་ན་དེ་ནི་ལྷག་པར་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ད། གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཡོད་པ་རྟགས་རེད། རིན་པ་ལེན་གྱི་ཡོད་པ་ཡིན་ནའི་ཁོ་མི་དེ་དུས་ཚོད་ཅིག་བཏང་ཡང་ཁོ་ལ་དཀའ་ངལ་ཅིག་ཡོད་ཀྱི་རེད་བ། དེ་མ་གཏོགས་ཅིག་གིས་རིན་པ་ལེན་དགོས། ད་གང་ལྟར་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རིན་པ་ལེན་གྱི་ཡོད་ན་འདྲ་མེད་ན་འདྲ་ཚང་མ་ལོག་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་པ་དེ་ང་ཚོས་ཀྱིས་བརྩི་གི་ཡོད་ཟེར་ནས། ཨ་ནི་རིན་པ་སྤྲད་མཁན་ཚོ་ཡིན་པ་ཡིན་ནའི་ཁོ་ཕ་མ་ཚོས་ཀྱིས་ཐག་གཅོད་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ལས་འགུལ་སྤེལ་མཁན་ཚོ་ལ་ཡ་ད་ཆེ་མཐོང་དེ་དགོས་ཀྱི་འདུག་ཞེས་གསུངས་པ་རེད། དེ་ཚོ་ཡང་ང་ཚོ་རིམ་པས་རིམ་པས་ག་འདྲ་བྱེད་དགོས་ཀྱི་འདུག་ག་ཟེར་ན་ད་སུས་སུས་ག་རེ་བྱེད་དགོས། སྤྱི་ཚོགས་ཁྱོན་ཡོངས་ལ་བལྟས་བྱས་ཨ་ནི་ཐག་གཅོད་བྱེད་དགོས་ཀྱི་འདུག་མ་གཏོགས་ཡང་གནས་ཚུལ་གཅིག་གཉིས་ལ་བལྟས་བྱས་ང་ཚོ་ཐག་གཅོད་བྱས་བཞག་པ་ཡིན་ན་མ་འོངས་པ་ཡང་དཀའ་ངལ་འཕྲད་ཡ་ཆགས་ཀྱི་འདུག་ཁྱོན་ཡོངས་ལ་ལྟ་ཆོག་པ་བྱས་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་ད་སློབ་གྲྭའི་གི་གྲངས་ཀ་སློབ་ཕྲུག་གི་ད་ལྟའི་གི་ད་གྲངས་ཀའི་གནས་སྟངས་ཚོ་རེད། དེ་བྱེད་དུས་ཁོ་ཇེ་ཉུང་ཇེ་ཉུང་འགྲོ་གི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་གྲངས་ཐོ་ཚོ་ལ་བལྟས་བྱས་ཤེས་རིག་ལས་ཁུངས་ངོས་ནས་འགན་འཁྱེར་བྱས་ད་ད་ལྟ་ཤེས་རིག་གི་ད་ཐད་ཀར་སྟངས་འཛིན་ཞུ་ནས་མི་འདུག་སམ་བྷོ་ཊ་ད་ཤེས་རིག་གི་ཁྱབ་ཁོངས་སམ་བྷོ་ཊ་ནང་ལོགས་ལ་ད་བྱང་ཤར་ཁུལ་ལ་སམ་བྷོ་ཊ་སློབ་གྲྭ་གཅིག་པོ་ཡིན་དུས་ཙམ་པ་ལ་ཐུགས་ཐག་ཏོག་ཙམ་བཅད་བསྡད་པ་ཡོད་སོང་ཙང་ངས་ཁ་སང་ཞུས་པ་ཡིན། སློབ་གྲྭ་རང་ཟླ་སྒྲིལ་བྱས་ཡོད་མ་རེད། སློབ་གྲྭ་རང་ཟླ་སྒྲིལ་བྱས་པ་ཡིན་ན་ཚང་མ་དཔེར་ན་ད་མེའོ་ལ་ཕྲུ་གུ་མང་བ་འདུག་ཕྲུ་གུ་197་ཞིག་འདུག་ཨ་ནི་ཏེ་ཛུ་ཚང་མ་ལོག་ཚུར་སྤོ་གི་ཡིན་ཟེར་ན་ཡང་ཕྲུ་གུ་ཚོ་ཏེ་ཛུ་ཕ་མ་དང་མཉམ་དུ་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཤེས་ཡོན་སྲིད་བྱུས་གཞིར་བཟུང་གིས་ད་འཛིན་གྲྭ་ལྔ་པ་བར་དུ་གཅིག་གི་ས་གནས་ག་བ་ཡིན་པ་ཡིན་ནའི་སློབ་ཕྲུག་གྲངས་ངེས་ཅན་ཞིག་ཡོད་པ་ཡིན་ན་བཞག་ཡ་བྱེད། ཨ་ནི་ད་ཕྲུ་གུ་གྲངས་15་གི་བར་ལ་ཟ་གི་འདུག་ན་ཨ་ནི་ང་ཚོ་སྦྱར་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད་ཤག་ཨ་ནི་འགྲོ་སོང་དང་ཚང་མ་ལོ་ཨར་བསྟན་ཡ་རེད་མི་འདུག་དེ་འདྲས་ཀྱི་ད་ལྟ་ཤེས་རིག་གི་སྲིད་བྱུས་ཀྱི་ཟིན་ནས་ ཨ་ནི་བྱང་ཤར་ཁུལ་འདྲ་བོ་བྱས་པ་ཡིན་ན་སམ་བྷོ་ཊ་ཁྱབ་ཁོངས་ལ་ཡང་ཁ་གསལ་ཞུས་པ་ཡིན། ཨ་ནི་ཏེ་ཛུ་གི་འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་དུ་དེ་མེའོ་ལ་འགྲོ་ཡ་བྱས། འདུག་བྱས་ནས་ད་ལྟ་འགྱུར་བ་ཞིག་བཏང་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་སོ་ན་ཊ་ང་ཚོ་ད་འཛིན་གྲྭ་10་པ་བར་དུ་ཡོད་རེད་དེ། ཡིན་ནའི་སློབ་ཕྲུག་མང་ཆེ་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། བོད་པ་རང་20་རྩ་གྲངས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་སྤུ་གུ་ཚོ་སྟུག་པོ་རྡོ་རྗེ་གླིང་ཀ་ལིམ་པོང་འགྲོ་བ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད་བ། སོ་ན་ཊ་འགྲོ་བ་ཡིན་ནའི། དེ་ཡིན་དུས་ཁོང་ཚོ་མང་ང་དེ་རྡོ་རྗེ་གླིང་སོ་ན་ཊ་ཕར་འདི་བྱས་བྱས་འཛིན་གྲྭ་ལྔ་པ་བར་དུ་ཕ་གིའི་གནས་སྟངས་དང་མཐུན་པ་ཅིག་བཟོ་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ཨོ་རི་ས་ཡིན་པ་ཡིན་ན་ཨོ་རི་ས་གི་གཞི་རིམ་སློབ་གྲྭ་ཚོ་ཡང་གཉིས་མ་དགོས་བྱས་གཅིག་ཚུར་ཟླ་སྒྲིལ་བྱས་བྱས་དེ་འདྲས་བྱུང་ཡོད་རེད། ད་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་དང་མ་སུ་རི་བོད་ཕྲུག་གི་ཁྱབ་ཁོངས་ལ་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་ལ་ད་ཟླ་སྒྲིལ་བྱེད་ཡ་མང་པོ་ཞིག་གང་ཡང་ཡོད་མ་རེད། ད་ད་ལྟ་ཡོད་བསྡད་པ་དེ་མ་གི་ཧ་རི་དི་ཝར་ལ་ཡོད་བསྡད་པའི་གོ་རི་མ་ཕི་གི་སློབ་གྲྭ་དེ་རེད། ད་གོ་རི་མ་ཕི་གི་སློབ་གྲྭ་དེ་ཨ་ནི་ས་ཆ་སློབ་ཕྲུག་གྲངས་ཉུང་ཕྱིན། ཨ་ནི་འདུག་བྱས་བྱས་བཀའ་ཤག་སྐབས་16་མ་སླེབས་སྔོན་ནས་འགན་འཛིན་ལྷན་ཚོགས་ཀྱིས་ས་ཆ་དེ་བཙོང་ཡ་འདྲ་བོ་ཅིག་ཐག་གཅོད་ཟིན་ཤག་དེ་ཟིན་ཡོད་དུས་ཙམ་པ་ད་ད་ལྟ་བར་དུ་ད་ལྟ་མུ་མཐུད་ནས་འགན་འཛིན་ལྷན་ཚོགས་འགྲོ་བསྡད་པ་དེ་ཚོའི་ད་ག་རང་ཐག་གཅོད་ད་ག་རང་སྒང་ལ་གནས་ནས་འགྲོ་བསྡད་ཡོད་རེད། ཡིན་ནའི་ཤེས་ཡོན་བསྟི་གནས་གཅིག་གི་མིང་སྒང་ལ་ཉོ་བཞག་པའི་ས་ཆ་གཅིག་ཕར་ཚུར་ཚོང་སྒྱུར་བྱེད་དགོས་ན་དཔེ་མི་སྲིད་ཁག་པོ་རེད་ཤག་ག་རེ་ཟེར་ན་ཕར་བཙོང་ས་དེ་ཤེས་ཡོན་བསྟི་གནས་གཅིག་གིས་ཉོ་ན་མ་གཏོགས་གཅིག་གིས་ཉོ་ཆོག་གི་མི་འདུག་ཨ་ནི་ཉོ་མཁན་དང་བཙོང་མཁན་གཉིས་ཀ་གིས་ཨ་ནི་མངའ་སྡེ་གཞུང་ནས་ཡང་བཀའ་འཁྲོལ་དགོས་ཀྱི་འདུག་འདུག་བྱས་བྱས་ད་ཟླ་ཉིན་ང་ཚོ་ག་ལ་གང་འཚམ་ཅིག་འགྲིག་འགྲོ་འདྲ་བོ་བྱས་པ་རེད། ང་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ་འགྲིག་འགྲོ་འདྲ་བོ་བྱས་པ་རེད། ཡང་དེ་ནས་ཨ་ནི་འགྲིག་ཡོད་མ་རེད། ཌ་བར་མཉམ་དུ་ཌ་བར་ཀམ་པ་ནི་མཉམ་དུ་ཨ་ནི་ས་ཆ་གི་ཚོང་ལབ་དུས་ཙམ་པ་རྙོག་དྲ་ཚ་པོ་ཞེ་པོ་འདུག་བ། ཁོ་དངུལ་དཀར་པོ་དཀར་རྐྱང་དང་ནག་པོ་ནག་རྐྱང་ཚང་མ་ཕྱེད་ཀ་དགོས་ཡོད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཕྱེད་ཀ་མ་གཏོགས་སྤྲད་ཀྱི་མེད་ཟེར་ཡ་བཟོ། ང་ཚོ་བོད་མིའི་སྒྲིག་འཛུགས་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་ཁྲིམས་མཐུན་དང་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་དཀའ་ངལ་ཞིག་ཡོད་རེད། དེ་ཡིན་དུས་བོད་ཕྲུག་ད་དཔེར་ན་TCV་ལ་ཁ་ཤས་དགོངས་སྲིད་པ་རེད། སློབ་གྲྭ་མང་པོ་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ག་རེ་བཙོང་བཙོང་རེད་བ་ཟེར། ད་ག་བཙོང་ཆོག་ཆོག་ཡོད་མ་རེད། རེད་བ། དང་པོ་ཉོ་དུས་ཙམ་པ་ནས་ཤེས་ཡོན་གྱི་བསྟི་གནས་ཀྱི་ཆེད་དུ་ཡིན་ན་ཕར་བཙོང་ས་དེ་ཤེས་ཡོན་བསྟི་གནས་ཤིག་སྒང་བཙོང་དགོས་ཀྱི་ཡོད་རེད། དེ་གི་ད་ཉོ་མཁན་དེ་དཔེ་ཉུང་ཉུང་ཆགས་ཕྱིན་པ་རེད་བ། སྤྱི་ཚོགས་ནང་ལོགས་ལ། དེ་ས་ཆ་ཆེན་པོ་ཡིན་པ་ཡིན་ན་དཀའ་ངལ་ཡོད་རེད། དེ་མ་གཏོགས་ད་རཱཇ་པུར་དང་བདེ་སྐྱིད་གླིང་སློབ་གྲྭ་དེ་ནི་མ་ཤག་རང་ཤག་རེད། རྩིས་ལེན་ལོ་བཞི་ལྔ་ཞིག་མ་གཏོགས་འགྲོ་གི་ཡོད་མ་རེད། རཱཇ་པུར་དེ་ནི་བཞག་དགོས་ཀྱི་ཡོད་རེད། ད་ད་ལྟ་མ་སུ་རི་བོད་ཁྱིམ་དེ་ཨ་མ་རེད་འདུག་སེ་རེད། ད་དེ་ནས་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་TCV་གི་བོད་ཕྲུག་ཁྱིམ་སྡེ་གི་འོག་ལ་ད་ད་ལྟ་ག་རེ་གནང་དགོས་ཡོད་མེད་ཁོ་རང་ཚོ་གནང་བཞུགས་ཡོད་རེད། ད་རིམ་པས་རིམ་པས་གསུམ་ཀ་ཚུར་འཛོམས་བྱས་སྤྱི་ཡོངས་ཀྱི་གནས་སྟངས་བལྟས་བྱས་ནི་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་འདི་གོ་བསྡུར་བྱེད་དགོས་ཀྱི་རེད་བྱས་ནས་ཞུས་བཞག་ཡོད། ང་ཚོའི་མ་འོངས་པ་རོཌ་མེབ་ཅིག་ད་ད་ལྟ་ལམ་སང་འདི་བྱེད་དགོས་རེད་ཟེར་ཡོང་ཡ་ཡོད་མ་རེད་པ། ཡིན་ནའི་ལོ་ལྔ་10 15་གི་རྗེས་ལ་ཡ་སློབ་ཕྲུག་གྲངས་ཀའི་གནས་སྟངས་ག་འདྲ་ཆགས་ས་རེད། དེ་ལ་དཔག་པའི་གི་ད་བོད་ཕྲུག་ཁྱིམ་སྡེ་TCV་ཡིན་ན་TCV་གི་སློབ་གྲྭ་ག་ཚོད་ཉར་དགོས་ཀྱི་འདུག་དེ་མེད་པ་བཟོ་དགོས་ཀྱི་འདུག་ཟེར་གྱི་ཡོད་མ་རེད། ཨ་ནི་མ་སུ་རི་བོད་ཁྱིམ་ག་ཚོད་ཉར་དགོས་ཀྱི་འདུག་སམ་བྷོ་ཊ་ག་ཚོད་ཉར་དགོས་ཀྱི་འདུག་ཨ་ནི་འགྲོ་སོང་འཛིན་སྐྱོང་གི་འགྲོ་སོང་ཏོག་ཙམ་ཉུང་རུ་བཏང་། དགེ་རྒན་གྱི་མཐུན་རྐྱེན་དང་སློབ་ཕྲུག་གི་མཐུན་རྐྱེན་དེ་ཡར་བཏང་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་ད་ཅིག་སྤྱི་ཚོགས་ཀྱི་ཤེས་ཡོན་གྱི་གནས་ཚད་མཐོ་རུ་འགྲོ་ཡ་ཡིན་པ་ཅིག་ལ་ད་བསམ་བློ་བཏང་གི་ཡོད་རེད། ཡིན་ནའི་ཚང་མ་ང་ཚོའི་བསམ་པ་ནང་བཞིན་ཅིག་ཡོང་གི་མི་འདུག་ག་ས་དངོས་སུ་ལས་ཀ་བྱེད་དགོས་དུས་སློབ་གྲྭ་ཟླ་སྒྲིལ་བྱེད་ཟེར་དུས་ཙམ་པ་སློབ་གྲྭ་ཟླ་སྒྲིལ་བྱེད་དུས་ལས་སླ་པོ་མི་འདུག་དགེ་རྒན་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་སློབ་ཕྲུག་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་ཁང་པ་བསམ་བློ་བཏང་དགོས་ཀྱི་འདུག་དེ་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་བསམ་པ་སློབ་གྲྭའི་གི་འཛིན་སྐྱོང་བྱེད་མཁན་ཚོ་ཡིན་ནའི་ལམ་སང་ཅིག་ཁོ་ཐབས་ལམ་འདི་རེད་ཤག་ཟེར་ནས་སྟོན་ཡ་འདྲ་བོ་དེ་ནས་ཡོང་གི་མི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ཚོ་ཁོ་རིམ་པས་རིམ་པས་བྱས་ནས་འགྲོ་ཡ་རེད་ཤག་དེ་ནས་ཌལ་ཧོ་སི་གི་སྐོར་དེ་གསུངས་པ་རེད། ཌལ་ཧོ་སི་གི་སློབ་ཕྲུག་སྔོན་མ་བརྒྱད་ཡོད་པ་ད་ལྟ་དྲུག་ཆགས་བསྡད་པ་འདི་དེ་སྔོན་འགྲོ་གི་དེ་རེད། དེ་གའི་དེ་ད་ལྟ་ང་ཚོ་ཌལ་ཧོ་སི་གི་སྔོན་མ་སློབ་གྲྭ་གི་ཁང་པ་ས་ཆ་ནང་ཚོགས་ཀྱི་ཡོད་མ་རེད། ཁོང་ཚོ་དེ་གའི་དེ་ད་ལྟ་བཟོ་གྲྭ་གི་ཁང་པ་ཞིག་ནང་ཚོགས་ཀྱི་ཡོད་རེད། དེ་ཡིན་དུས་ད་སྔོན་མ་སློབ་གྲྭ་གི་ས་ཆ་ཡོད་བསྡད་པ་དེ་ད་ལྟ་སྟོང་པ་རེད། ད་བར་ལམ་ཅིག་ནས་གང་ལྟར་རྒྱ་གར་གཞུང་གིས་ལབ་ཡ་དེ་དེ་ཤེས་ཡོན་བསྟི་གནས་ཅིག་ལ་བེད་སྤྱོད་གཏང་དགོས་རེད་ཟེར་གྱི་ཡོད་རེད། སྔོན་མ་ནས་དེ་སྤྲད། ད་དེ་ས་ཆ་དེ་གནད་འགག་ཡོད་དུས་ཙམ་པ་མང་པོ་ཅིག་གིས་དོ་སྣང་ཞེ་པོ་བྱས་བསྡད་ཡོད། ཚང་མ་ལོ་མིག་ཟུག་བསྡད་ཡོད་རེད་བ། ཡིན་ནའི་ད་ང་ཚོའི་གི་སློབ་གྲྭ་ད་ལྟ་ཡོད་བསྡད་པ་གཏན་འཇགས་སློབ་གྲྭ་དེ་ནས་ནི་ཕ་གི་ལ་ཕར་བཙུགས་ཐུབ་ཡ་གནས་སྟངས་དེ་ནས་ནི་མི་འདུག་དེ་ཡིན་དུས་ཤེས་རིག་ལས་ཁུངས་ངོས་ནས་ཕར་ཚུར་ཐབས་ཤེས་བྱས་བྱས་མི་ངའི་གཏོང་ལེན་ལས་སྐད་ཆ་བཤད་པ་རེད། གཏོང་ལེན་དེ་ད་ཅིག་མི་མང་སྐྱོ་པོ་ལ་རོགས་པ་བྱས་ཡ་ཡིན་དུས་ཙམ་པ་ཁོང་ཚོ་ཡང་དེ་ཚང་མ་ལོ་སྐྱོ་པོ་དེ་ཚོ་དེ་བ་ལ་བསྟན་ཡོན་ལས་ཀ་བྱས་དེ་སྤུ་གུ་ཌལ་ཧོ་སི་འགྲོ་བ་ཡིན་ན་ཡང་ཐག་རིང་པོ་ཆགས་ནས་གུང་སེང་འགྲོ་ཡ་དང་ཕ་མ་ཐུག་ཡ་དཀའ་ངལ་འདུག་ཟེར་ཡ་བཟོ་འདྲ་དེ་འདྲའི་གནས་སྟངས་བ་ནས་ང་ཚོ་འགྲིག་ཡོད་མ་རེད། དེ་སྔོན་ལ་ས་རཱ་ལ་སྐད་ཆ་ཞིག་བཤད་པ་རེད། ག་རེ་ཟེར་ན་ས་རཱ་གི་ད་ཟབ་སྦྱོང་དེ་འདྲ་མང་པོ་སྤྲད་བྱེད་ཀྱི་ཡོད་དུས་ཡང་ཁོ་བསྟི་གནས་ཕྱེད་ཀ་འདྲ་པོ་ཅིག་ཕ་གིར་ཌལ་ཧོ་སི་ལ་ཟླ་བ་གསུམ་དྲུག་སྤྲད་དགོས་ཡ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་དེ་ཤོང་གི་མེད་པ་ཡིན་ན་ཕན་ཆེན། ད་ད་ལྟ་འདི་ང་ཚོ་ཐག་ཆོད་པ་ཅིག་ གལ་བྱུང་མ་སོང་། ཡང་དེ་ང་ཚོའི་བསམ་ཚུལ་ཙམ་ཅིག་རེད། དེ་ཡང་ཤེས་རིག་ལས་ཁུངས་ཀྱིས་ད་དེ་འདྲས་ཅིག་བྱས་ན་དེ་འདྲས་ཅིག་བྱས་ན་ཟེར་ཡ་བསམ་ཚུལ་ཅིག་རེད་མ་གཏོགས། དངོས་སུ་ཡང་འདི་ཡོང་གི་ཡོད་དང་མེད་ཟེར་ཡ་དེ་ཚོ་རྒྱ་གར་གཞུང་ནས་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་ཅིག་གིས་ང་ཚོས་འཆར་འབུལ་བྱེད་ཡ་འགྲོ་ཕྱིར་བ། ད་དཔེར་ན་ས་ཆ་འདིར་འདུག་བེད་སྤྱོད་བཏང་ན་ཟེར་ན། ད་ཡིན་ནའི་ང་ཚོ་ས་ཆ་གཅིག་པུ་ལ་ཡང་ཞེན་ཆགས་ནས་བསྡད་ཡ་ད་རྩ་བ་ཉིད་ནས་མི་འདུག་བསམ་གི་འདུག་ད་ས་ཆ་གནད་འགག་ཆེན་པོ་རེད། གཅིག་བྱེད་ཡ་དེ་ཚད་ལྡན་པ་ཅིག་དགོས་རེད་མ་གཏོགས་ཅིག་གིས་ཡང་འདི་ལ་ཡ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་ཅིག་འགོ་ཚུགས། ཨ་ནི་གཞུག་མ་ཡང་སྟོན་ཡ་མེད་ཅོག་ཆགས་པ་ཡིན་ན་ཡང་ས་ཆ་དགོས་ཡ་མེད། ཁོ་འདི་ནང་ལ་མ་རྩ་བླུགས་བཞིན་ཡོད། འཛུགས་སྐྲུན་གྱི་དེ་མེད་པ་ཆགས་འགྲོ་ཡ་ཉེན་ཁ་ཆེ་དུས། ད་ལྟ་གནས་སྟངས་དེ་འདྲ་ཞིག་སྒང་ལྷག་བསྡད་ཡོད། དུས་ཚོད་འོས་ཆོས་ནོར་ན། ད་ལྟ་དེ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་འཐུས་31་མཚན་ཐོ་ཞུས་ཟིན་པ་ཡིན། ད་ལྟ་ད་རུང་སྤྱི་འཐུས་19་ལྷག་བསྡད་ཤག་བསྐྱར་དུ་གོ་སྐབས་ཞུ་མཁན་གཉིས་དེ་ནང་ཚུད་བསྡད་ཡོད། ད་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།